ལས་རིམ་འགོ་འཛུགས་ཞུ་ཡ་ཡིན། ད་ལྟ་ལས་རིམ་འགྲོ་བཞིན་པ་འདི་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་སྔོན་རྩིས་གསུང་བཤད་དང་། སྔོན་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་གི་སྙན་ཐོའི་ཐོག་ལ་སྤྱི་ཡོངས་ཀྱི་བགྲོ་གླེང་ཕེབས་བསྡད་ཡོད། སྤྱི་འཐུས་དབུ་དཀར་ཚོ་གཡུ་སྒྲོན་ལགས། དཔལ་ལྡན་ཚོགས་གཙོ་མཆོག་བོད་མིའི་སྒྲིག་འཛུགས་ཀྱི་སྔོན་རྩིས་ཀྱི་བགྲོ་གླེང་ཐོག་ལ་ཆ་ཤས་ལེན་པའི་ཐོག་ནས་ད་ལྟ་འདི་ཅིག་ཞུ་ན་བསམ་སོང་། ད་ད་རིང་གི་གྲོས་ཚོགས་འདི་བཀའ་ཤག་སྐབས་16པ་དང་སྤྱི་འཐུས་སྐབས་17པ་གི་གྲོས་ཚོགས་མཐའ་མ་འདི་ཆགས་བསྡད་ཡོད་རེད། ད་ག་ནང་བཞིན་སྔོན་རྩིས་འདི་ད་གྲུབ་མཚམས་ཀྱི་སྔོན་རྩིས་མཐའ་མ་འདི་ཆགས་བསྡད་ཀྱི་ཡོད་དུས། འདིའི་ནང་ལ་དངོས་གནས་བྱས་ན། ནམ་རྒྱུན་རྒྱལ་སྤྱིའི་ག་བ་ཡིན་ནའི་འགྲོ་སྟངས་བྱས་ན། འདི་ནང་ལ་དམིགས་བསལ་ལས་གཞི་གསར་པ་འདི་འདྲ་ཕེབས་ཀྱི་ཡོད་མ་རེད། ཕེབས་ནས་འགྲིག་གི་ཡོད་མ་རེད། རེད་བ། འདི་ཡིན་དུས་འདི་ནང་ལ་འདི་འདྲ་མེད་པ་རང་ཅིག་ད་ལྟ་འདི་ནི་མ་ང་ནི་ལྟ་ཡ་རག་མ་སོང་། རེད་བ། འདི་འདྲ་རང་ཅིག་ང་རང་གི་ཡིད་ཆེས་འདྲ་བོ་ཅིག་བྱེད་ཀྱི་ཡོད། འདི་དང་གཅིག་འདི་དང་མཉམ་དུ་ལ། ད་ལྟ་འདི་ནང་མུ་མཐུད་ནས་ལས་གཞི་ད་མང་པོ་ཅིག་ད་འཛུགས་སྐྲུན་གྱི་ལས་གཞི་ད་འདི་ཚོ་ད་མུ་མཐུད་ཡག་གི་ལས་གཞི་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། ད་འདི་ཚོ་འདི་ནང་ཡོད་པ་འདི་ཁ་གསལ་ཕལ་ཆེར་འདི་ནི་མ་ཡོད་ཀྱི་རེད་བསམ་གྱི་འདུག་འདི་དང་ཆབས་ཅིག་ངེད་ཀྱིས་ད་ལྟ་ད་ཞུ་ཡག་འདི་ལག་པ་བརྐྱངས་དུས་ཚང་མ་ཏིས་འདྲ་བོ་འདྲ་བོ་ཆགས་འགྲོ་འདྲ་བོ་བྱེད་ཀྱི་འདུག་ད་འདི་ནི་མ་སྐུ་ངོ་དཔལ་འབྱོར་བཀའ་བློན་གྱིས་གཏམ་བཤད་གནང་བ་དང་། ད་ག་ནང་བཞིན་གྲོས་ཚོགས་ནང་ལ་བགྲོ་གླེང་ནང་ལ་ད་ཆ་ཤས་ལེན་པའི་ཐོག་ནས་བགྲོ་གླེང་ནང་ལ་ད་ལྟ་ཨ་རིའི་གྲོས་ཚོགས་ཀྱིས་ད་ལྟ་ང་ཚོ་ད་ཨ་རིའི་རོགས་དངུལ་འདི་སྐོར་ལ་བཀའ་མོལ་མང་པོ་ཞིག་བྱུང་སོང་བ་ལ། ད་དེ་ངས་ག་རེ་ཞུ་སྙིང་བྲོ་སོང་ལབ་ན། འདི་ནང་ལ་ཤོག་ལྷེ་བཞི་པ་གི་ཉ་པ་འདི་ནང་ལ་ད་ལྟ་ག་རེ་གསལ་བཞག་ལབ་ན། ང་ཚོའི་རོགས་དངུལ་ཕྱེད་ཀ་ཙམ་བསྐྱར་གསོ་ཐུབ་པ་བྱུང་ཡོད་ལ། རོགས་དངུལ་ལྷག་མ་རྣམས་ཀྱང་རང་ཐབས་འབད་བརྩོན་ཞུ་བཞིན་ཡོད་ལབ་འབྱོར་བ་ལ། ད་ད་ལྟ་མང་པོ་ཅིག་གིས་དཔལ་ལྡན་སྲིད་སྐྱོང་གིས་ཉི་མ་གསལ་བསྒྲགས་གནང་ཚར་སོང་། དེ་འདྲ་བྱས་ནས་ས་ཡ་མང་པོ་ཅིག་རག་ཚར་བ་དང་ཅིག་ཡོད་རེད་པ། དེ་ལ་ནི་ཡང་གསལ་པོ་མི་འདུག་ལབ་འབྱོར་བ། འདི་ཡིན་དུས་དེ་རིང་ད་སྡིངས་ཆ་འདིའི་བརྒྱུད་ནས་ཁ་གསལ་པོ་ཅིག་མར་གསུངས་བཞག་ན། ཨ་ནི་ཡག་པོ་མེད་འགྲོ། ད་ལྟ་ཕྱེད་ཀ་འདི་ག་ཚོད་རག་རེད། ལས་གཞི་ག་གི་ཆེད་དུ་རག་རེད། རེད་བ། ད་ལྟ་རག་དགོས་ཡ་འདི་ག་ཚོད་ལྷག་བསྡད་ཡོད་རེད། ད་ལྟ་འདི་ནང་གཅིག་བ་ལ་འདི་གསུངས་འདུག་བ། ལྟ་བ་འདི་ནང་ལ་རོགས་དངུལ་མུ་མཐུད་བཀའ་འཁྲོལ་ཐོན་ཡོད་ན་ཡང་ལབ་དུས་རེད་བ། ད་བཀའ་འཁྲོལ་ཐོན་ཡ་འདི་ད་ལྟ་ཕྱེད་ཀ་འདི་འདི་ནང་ཚུད་ཀྱི་ཡོད་རེད་ཀྱི་ཕྱེད་ཀ་འདི་ཡང་ལོགས་ཀ་རེད། འདི་ཡིན་དུས་འདི་ཅེས་ད་གསལ་པོ་ཅིག་ང་ཚོ་དེ་གསལ་པོ་ཅིག་བྱུང་ན་ཕལ་ཆེར་ཚང་མ་ལ་ཐུགས་ཕན་གསོས་ཀྱི་ཡོད་ས་རེད། བཀའ་མོལ་མང་པོ་མེད་པའི་ཐོག་ནས་རེད་བ། ཚང་མས་ཀྱི་ཐུགས་ཕན་ཆེད་དུ་འདི་ཡག་པོ་འདུག་བསམ་གྱི་འདུག་འདི་དང་ཆབས་ཅིག་མཐའ་པ་ཅིག་ཡོད་རེད་བ་ལ། མཐའ་འདི་ན་ད་ཨ་རི་གཞུང་གིས་ད་ལོ་ད་ཨ་རི་སྔོན་རྩིས་ཀྱི་གཏོང་ལེན་ཁྲིམས་ཡིག་གི་ད་ཚོགས་ཆུང་ཅིག་ཡོད་རེད་བ། ཨིན་ཇི་ནང་ཞུས་ན་Appropriation Committee གིས་འདི་ན་ད་ལོ་ང་ཚོ་བཙན་བྱོལ་བོད་གཞུང་ལ་ངོས་འཛིན་བྱས་པའི་ཐོག་ནས་ལབ་ཡ་འདི་ལ་དངོས་གནས་ཁོ་རང་བསྔགས་བརྗོད་ཞུ་ཡ་དང་ཐུགས་རྗེ་ཆེ་ཞུ་ཡ་བཀའ་དྲིན་ཆེ་ཞུ་ཡ་བྱས། འདི་མ་འོངས་པ་ལ་ང་ཚོ་ལ་ཐད་ཀར་རོགས་དངུལ་རག་ཡ་གི་ལམ་ཁ་ཞིག་ཆགས་སྲིད་སྟབས་ལབ་དུས་ང་ཚོས་འདི་ནས་ཨ་ནི་འདིའི་ཐོག་ནས་ཨ་ནི་ད་བང་སྒྲིག་གི་ཡིན་གསུང་ཡ་འདི་ཨ་ནི་ག་འདྲས་ར་ཅིག་བང་སྒྲིག་ཡ་ཡིན་ན་འདི་སྐོར་ལ་ཡང་ཏོག་ཙམ་ཅིག་གསུང་ཐུབ་ན་ཡག་པོ་འདུག་ཞུ་ཡ་དང་། འདི་ནས་ད་ལྟ་ཤོག་གྲངས་ཨང་བརྒྱད་པ་འདི་ཆགས་ཀྱི་ཡོད་ས་རེད། ད་ལྟ་འདི་སྔོན་ལ་སྤྱི་འཐུས་གཉིས་ཀྱིས་འདི་སྒང་ལ་བཀའ་མོལ་ཅིག་གནང་སོང་། དམིགས་བསལ་འདི་བ་ལ་འོས་བསྡུ་ལྷན་ཁང་གིས་ད་བོད་མིའི་སྒྲིག་འཛུགས་ཀྱི་ད་ད་ལྟ་འོས་བསྡུ་འདི་ད་འོས་བསྡུ་དངོས་གཞི་འདི་ད་ལྟ་ད་ཚར་རྒྱུ་རེད་བ། འདིའི་ཆེད་དུ་ས་ཡ་17དང་ཨ་ནི་ཁྲི་9འདྲ་བོ་ཅིག་ད་འདོད་འཆར་འབུལ་བྱས་ཡོད་དུས་ད་འདི་བསྐྱར་ཞིབ་གནང་ཡ་ཅིག་གཟིགས་ཀྱི་ཡོད་ན་ལབ་ཡ་ཅིག་འདི་དང་ད་ལྟ་ངས་སྔོན་ལ་དང་པོ་ཞུས་པ་ནང་བཞིན་མཐའ་མ་དེ་ལ་ད་ལྟ་དེ་འདྲ་ཞིག་འདུག་བ་ལ། སྤྱི་ཚོགས་ཧྲིལ་པོ་དམིགས་པའི་ཟབ་སྦྱོང་དང་སྦྱོང་བརྡར་རིགས་ལབ་ཡ་ཅིག་ཡོད་རེད། འདི་ནང་ཚུད་མེད་ལབ་ཡ་ཅིག་ཡོད་རེད་བ། དེ་ཚོ་འདི་ནང་ལ་ག་རེ་ར་ཅིག་ཡོད་ན་དེ་གསལ་ཁ་ཅིག་གནང་ཐུབ་ན་ཡག་པོ་འདུག་ཞུ་ཡ་ཡིན། ཐུགས་རྗེ་གནང་། སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས། དཔལ་ཚོགས་མཆོག་མ་འདས་དཔལ་འབྱོར་བཀའ་བློན་གྱི་སྔོན་རྩིས་གཏམ་བཤད་ཀྱི་ཐོག་ནས། བྱ་བ་དེ་ལ་ང་རང་ཚོ་སྔོན་རྩིས་ཀྱི་ད་བརྒྱ་ཆ་90ལྷག་དེ་རོགས་དངུལ་ལ་བརྟེན་བསྡད་ཀྱི་ཡོད་རེད། ཨ་ནི་སྐབས་རེ་རོགས་དངུལ་ཆད་པ་ལ་སོགས་པ་དཀའ་ངལ་འཕྲད་དུས་ད་གནས་སྟངས་ཡོང་གི་ཡོད་རེད། བྱས་ཙང་ཨ་ནི་འདི་ཐོག་ལ་འབད་བརྩོན་ཞུས་དང་ཞུ་མུས་རེད། ངས་དྲི་བ་ཞུ་ཡ་དེ། ད་ཨ་རིའི་རོགས་དངུལ་སྐོར་ལ་གླེང་སློང་མང་པོ་བྱུང་རེད། ད་ལྟ་ཡང་ང་ཚོ་གྲོས་བསྡུར་བྱེད་ཀྱི་ཡོད་རེད། ཡིན་ན་དེ་ ཨ་རིའི་རོགས་དངུལ་དེ་ང་ཚོ་རག་བྱས་ད་ལོ་རོགས་དངུལ་མང་ང་དེ་རག་བྱས་ལོ་ཕལ་ཆེར་10་15་ནས་འགོ་བཙུགས་པ་འདྲ་བོ་ཆགས་ཀྱི་ཡོད་རེད། དེ་གོང་ལ་ཡང་ང་རང་ཚོའི་ངོས་ནས་ལས་ཀ་བྱེད་ཀྱི་ཡོད་རེད། དེ་ནང་བཞིན་ང་རང་ཚོ་ལ་རྒྱབ་སྐྱོར་བྱེད་མཁན་མང་པོ་ཡོད་རེད། ངས་གོ་ཐོས་ལ་བར་ལམ་གཅིག་ནས་ཨ་རིའི་རོགས་དངུལ་རག་བྱས་ཨ་ནི་དངུལ་དེ་ཡང་ཕོན་ཆེན་པོ་ཅིག་རག་ཨ་ནི་དེ་སྔ་རོགས་དངུལ་དངུལ་ཉུང་ཉུང་སྤྲད་མཁན་ལབ་ན་རེད། རྒྱབ་སྐྱོར་མུ་མཐུད་ནས་བྱེད་མཁན་ཚོ་ལ་ད་དོ་སྣང་ཡང་དེ་ཙམ་བྱེད་མ་ཐུབ། འདིའི་རྐྱེན་པའི་ཐོག་ནས་ཅིག་རོགས་དངུལ་ཆད་པ་ལ་སོགས་པ་དང་ཡང་རོགས་ཚོགས་ཆད་པ་ལ་སོགས་པ་དང་དེ་འདྲའི་བྱུང་ཡོད་རེད་ཟེར་ནས་གོ་ཐོས་ཡོང་གི་འདུག་ད་ངས་གཙོ་བོ་བཀའ་འདྲི་ཞུ་ཡས་དེ་ད་ལན་ང་ཚོ་སྔོན་རྩིས་འཆར་འབུལ་ནང་ལོགས་ལ་ད་ཅི་གོང་དུ་ཕྱག་སྦྲེལ་སྤྱི་འཐུས་གཅིག་གིས་ཞུས་སོང་། ཨ་ནི་ཨ་རིའི་རོགས་དངུལ་ད་ལྟ་ད་རག་ཡོང་ཡས་དེ་བརྒྱ་ཆ་སྐོར་བ་ཡིན་ན་ག་ཚོད་ཆགས་ཀྱི་ཡོད་རེད། དེ་མ་ཡིན་པ་ཨ་ནི་རོགས་དངུལ་གྱི་གནས་སྟངས་ག་འདྲས་ཆགས་ཀྱི་ཡོད་རེད། ད་ལོ་གཅིག་རིང་ག་ལ་གནས་སྟངས་དེ་བྱུང་ནས་བཟུང་བྱས་རོགས་དངུལ་གསར་བ་རོགས་ཚོགས་གསར་བ་འཚོལ་ཡ། དེ་སྔ་རོགས་ཚོགས་ང་ཚོ་གིས་ཤོར་བ་ཡིན་ན་དེ་ལ་བསྐྱར་གསོ་བྱེད་ཡ། དེའི་གི་གནས་བབ་དེ་ག་རེ་ཆགས་ཡོད་རེད། ད་དེ་སྤྱི་ཡོངས་ཀྱི་ཕྱིར་བསྒྲགས་བྱེད་ཡ་དེ་བདེ་བོ་མེད་པ་ཡིན་ན་གྲོས་ཚོགས་ཀྱི་ལ་དུས་ཅིག་རོགས་ཚོགས་ཀྱི་གནས་སྟངས་དེ་ཅིག་མར་ཕུལ་ཐུབ་པ་ཡིན་ན་དེ་ཡག་པོ་འདུག་དེ་ང་རང་ཚོ་ཡིན་ན་ཅིག་སྦྱང་བཤད་བྱེད་ཡ་གལ་ཆེན་པོ་རེད་ཤག་སྤྱིར་བཏང་ང་རང་ཚོ་གཞན་དབང་སྟབས་བསྟུན་ཆགས་ཀྱི་ཡོད་རེད། ཡིན་ན་ཡང་རོགས་ཚོགས་རེད། རོགས་དངུལ་དེ་ཡང་སྐབས་རེ་ང་རང་ཚོ་གི་ལས་ཀ་བྱེད་སྟངས་འབྲེལ་བ་ཉར་སྟངས་ང་ཚོ་གི་ལས་དོན་འདི་བཞག་སྟངས་ལ་ཁྱད་པར་ཆེན་པོ་ཅིག་འགྲོ་གི་ཡོད་ཙང་ཏན་ཏན་འདི་ལ་གལ་ཆེན་པོ་རེད་ལ། འཛམ་བུ་གླིང་ཆབ་སྲིད་འགྱུར་ལྡོག་ཆེན་པོ་དུས་ཚོད་འདིའི་ནང་ལོགས་ལ་རྒྱལ་ཁབ་མང་པོ་གི་ཐོག་ནས་ད་ཨ་རི་གི་གནས་སྟངས་འདི་ད་ཞིབ་ཕྲ་ཞུ་མ་དགོས་པའི་ཐོག་ནས་དམག་དང་འབྲེལ་བའི་ཐོག་ནས་དཀའ་ངལ་མང་པོ་ཞིག་ཡོང་གི་ཡོད་རེད། བྱས་ཙང་ཨ་ནི་ཨིན་སྐད་ཐོག་ལ་དཔལ་ལྡན་ཚོགས་གཙོ་མཆོག་middle power རེད་བ། རྒྱལ་ཁབ་དེ་མ་ཡིན་པ་ཡང་དམངས་གཙོ་རང་དབང་ལ་རྒྱབ་སྐྱོར་བྱེད་མཁན་ལས་ཀ་བྱེད་མཁན་མང་པོ་ཅིག་གིས་ད་སོ་སོའི་ངོས་ནས་འགན་འཁྱེར་དགོས་ཡ། ཐུག་ས་དེ་རྒྱ་ནག་དེ་ད་ཉེན་ཁ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་ཙང་ང་ཚོ་ཡང་ལས་དོན་སྤེལ་བ་སྐབས་སུ་ལ་དེ་ནང་བཞིན་གྱི་བསམ་བློ་བཏང་བའི་ཐོག་ནས་གཅིག་རང་ལ་བརྟེན་མ་བསྡད་པའི་ཐོག་ནས་ཏན་ཏན་འབད་བརྩོན་ཞུ་གི་ཡོད་རེད་ལ། དེའི་ཏོག་ཙམ་ཅིག་མ་གསུང་ཐུབ་ན་ཕན་ཐོགས་ཆེན་པོ་འདུག་དེ་ནི་ཨ་རིའི་རོགས་ཚོགས་དང་འབྲེལ་བའི་ཐོག་ནས་བཀའ་མོལ་ག་ལ་གང་འཚམ་བྱུང་སོང་ལ། ང་རང་ཚོ་བཙན་བྱོལ་བོད་གཞུང་ཟེར་ན་རེད། བོད་མིའི་སྒྲིག་འཛུགས། བོད་མི་རིགས་ཀྱི་ཨ་ནི་རྒྱལ་ཁབ་དང་མི་རིགས་ཀྱི་དོན་དུ་ལས་ཀ་བྱེད་ཡས་ཀྱི་ཨ་ནི་ཆེད་དུ་ཡིན་ཙང་ང་ཚོའི་གི་གཙོ་བོ་ཁེ་ཕན་བསྐྲུན་ཡ་དེ་དེའི་ཆེད་དུ་ལས་ཀ་བྱེད་ཀྱི་ཡོད་རེད་བ། ང་ཚོ་ཨ་རིའི་ཁེ་ཕན་རྩོད་མཁན་མ་རེད། དེ་ནང་བཞིན་ལུང་པ་གཞན་པ་ཁེ་ཕན་རྩོད་མཁན་མ་རེད། ཡིན་ན་ང་རང་ཚོ་སོ་སོ་ཁེ་ཕན་རྩོད་པའི་སྐབས་སུ་ལ་ང་ཚོའི་གི་ཁེ་ཕན་དེ་ཁོ་རང་ཚོའི་གི་ཁེ་ཕན་དང་མཉམ་དུ་མཐུན་ཐུབ་ཀྱི་ཡོད་ན་ང་ཚོ་མཉམ་དུ་ལས་ཀ་བྱེད་ཡས་ཀྱི་ལམ་ཁ་རྙེད་ཀྱི་ཡོད་རེད་ལ་གོ་སྐབས་ཡོང་གི་ཡོད་རེད། དེ་ཁེ་ཕན་དེ་ག་འདྲས་མཐུན་གྱི་འདུག་དང་མི་འདུག་དེ་ཏན་ཏན་ང་རང་ཚོས་ཀྱི་ཞུ་དགོས་ཡ། ད་ལྟའི་སྲིད་གཞུང་གི་བསམ་བློ་བཏང་ཕྱོགས་ཀྱི་ཐོག་ནས་ཡང་ང་རང་ཚོས་ཀྱི་འགྲེལ་བརྗོད་བྱེད་དགོས་ཡ། ལྷག་པར་དུ་རྒྱ་ནག་གཞུང་དེ་ཉེན་ཁ་གཅིག་ལ་ངོས་འཛིན་ཞུ་གི་ཡོད་ན། རྒྱ་ནག་གཞུང་དམག་རེད། དཔལ་འབྱོར་གྱི་ནུས་སྟོབས་ག་ཚད་ཡོད་པ་ཡིན་ན་ཡང་། ལོ་ངོ་70་ལྷག་རིང་ག་ལ་བོད་མིའི་གི་སོ་སོའི་གི་འཐབ་རྩོད་ཀྱི་ཐོག་ནས་གཙོ་བོ་དེ་བོད་ནང་ལོགས་ཀྱི་བོད་མི་ཚོས་གི་ད་ལྟ་བར་དུ་རྒྱ་ནག་གཞུང་ལ་གདོང་ལེན་བཅག་ཡོད་རེད། ཁ་གཏད་བཅག་ཡོད་རེད། ཉེ་བའི་ཆར་ལ་ཞི་ཅིན་ཕིང་ཟླ་བ་4འི་ནང་ཁུལ་ལ་ལྷ་ས་ལ་འགྲོ་དགོས་པ་དེ་ཕྱོགས་གཅིག་ནས་བོད་འདི་གནད་འགག་ཆེན་པོ་ག་ཚད་ཡིན་པ་ཁོ་རང་ཚོས་ངོས་འཛིན་ཞུ་གི་ཡོད་རེད་ལ། ཁོ་རང་ཚོ་ལ་ཞེད་སྣང་ཅིག་ཡོང་གི་ཡོད་རེད། བྱས་ཙང་བོད་འདི་ཧ་ལས་པའི་གི་གནད་འགག་ཆེན་པོ་ཡིན་པ་འདི་ང་རང་ཚོའི་གི་འཛམ་བུ་གླིང་གི་ཨ་ནི་འབྲེལ་བ་བྱེད་པ་སྐབས་སུ་ལ་ཨ་ནི་ཁོ་རང་ཚོ་གི་ཁེ་ཕན་དེ་འདི་ནས་མར་ག་འདྲས་ཐོན་ཐུབ་ཀྱི་འདུག་དེ་ང་ཚོ་གི་ཨ་ནི་དཔུང་པ་མཉམ་གཏུག་གི་ཐོག་ནས་ལས་ཀ་བྱས་པ་ཡིན་ན་ང་ཚོ་ལ་རེ་བ་ཅིག་ཡོང་གི་ཡོད་རེད། དེ་རེད་མ་གཞི་ཧ་ལམ་ཁོ་རང་ཚོ་མེད་པ་ཡིན་ན་ང་ཚོ་བྱེད་མ་ཐུབ་པ། ཧ་ལམ་ཁོ་ཚོའི་དངུལ་མེད་ན་ང་ཚོ་ལས་ཀ་བྱེད་མ་ཐུབ་པ་དེ་འདྲ་རྩ་བ་རང་ནས་མ་རེད། ང་རང་ཚོ་སོ་སོ་རྒྱལ་ཁབ་ཤོར་བྱས་བཙན་བྱོལ་སླེབས་བྱས་ཐོག་མ་གནམ་དང་ས་མ་ཞིག་མེད་པ་སྐབས་སུ་ལ་གཙོ་བོ་སྐྱབས་མགོན་རིན་པོ་ཆེའི་དབུ་ཁྲིད་ཀྱི་ཐོག་ནས་ད་ལྟ་བར་དུ་ང་རང་ཚོ་གི་འཐབ་རྩོད་རྒྱུན་འཁྱོངས་བྱས་ཡོད་རེད། བོད་ནང་ལོགས་ལ་ལྷག་པར་དུ་བོད་མི་ཚོས་ཀྱི་འཐབ་རྩོད་བྱས་ཡོད་རེད། བྱས་ཙང་འདི་ཤེས་པའི་ཐོག་ནས་ང་རང་ཚོ་གི་ལས་ཀ་བྱེད་དགོས་པ་དེ་གལ་ཆེན་པོ་རེད། ང་ཚོ་སྐྱབས་བཅོལ་གྱི་གཞུང་ཅིག་རེད་དེ་ཁེངས་པ་བྱེད་དགོས་ཡོད་མ་རེད། ཡིན་ནའང་སོ་སོ་གི་མི་རིགས་ཀྱི་སྟོབས་ཤུགས་དང་སྙིང་སྟོབས་དེ་སོ་སོ་གི་ཧ་གོ་བའི་ཐོག་ནས་བཀའ་མོལ་ཞུ་ཐུབ་པ་དེ་གནད་འགག་ཆེན་པོ་རེད། ཉེ་བའི་ཆར་ལ་ཨ་རིའི་གྲོས་ཚོགས་ཀྱི་ད་སྔོན་རྩིས་ཐོག་ལ་ད་ལྟ་གོང་དུ་གསུང་འཕྲིན་ནང་ལ་ཕེབས་པ་ནང་བཞིན་བཙན་བྱོལ་གཞུང་ངོས་འཛིན་ཞུ་གི་ཡོད་ལ། ལབ་ཡ་དེ། ཁོ་རང་ཚོ་གི་ཁེ་ཕན་ཅིག་ལ་ཐུག་གི་ཡོད་རེད་ད། ཡིན་ཡང་འདི་ཡོང་བསྡད་ཡ་དེ་གནད་འགག་ཅིག་ཆགས་ཀྱི་ཡོད་རེད་ལ། དེ་སྒྲུབ་ཐུབ་ཡ་དེ་ལ་ཅིག་གནམ་ནས་བབས་པ་ཙམ་མ་ཡིན་པ་ངས་ངོས་འཛིན་ཞུ་ཡ་ཅིག་ལ། ད་ལྟ་བཀའ་ཤག་གི་འགན་འཁྱེར་བའི་ཐོག་ནས་རེད། ད་ག་ནང་བཞིན་འདིའི་ཐོག་ལ་ཕྱག་ལས་གནང་མཁན་མང་པོ་ཅིག་གིས་ཏན་ཏན་འདིའི་ཐོག་ལ་འགན་འཁྱེར་ཡོད་རེད། ངས་ཀྱིས་ངོས་འཛིན་ཞུ་གི་ཡོད། ད་ལྟ་བཀའ་ཤག་མ་ཡིན་པ་དེ་གོང་གི་བཀའ་ཤག་ལ་ཡང་ཁྲིམས་འཆར་འདི་རིགས་ལ་བཞག་པའི་སྐབས་སུ་ལ་ཚིག་སྦྱོར་འདི་རིགས་ཅིག་འཁོད་དགོས་ཀྱི་འདུག་ལབ་ནས་ནང་ལོགས་ལ་བགྲོ་གླེང་ཡང་རེད། ག་ལ་གང་འཚམ་བྱུང་ཡོད་རེད། ཡིན་ན་དེའི་སྐབས་སུ་ལ་ཡང་སྟོབས་ཤུགས་མ་འདྲ་མིན་གྱི་ཐོག་ནས་བཀག་གི་ཡོད་རེད། ག་ཟེར་ན་ཁོ་རང་ཚོ་ཁེ་ཕན་ལ་ཐུག་གི་ཡོད་མ་རེད་དེ་དུས། བྱས་ཙང་ང་རང་ཚོས་ཀྱི་འདི་ཤེས་པའི་ཐོག་ནས་ད་རིང་གི་བཙན་བྱོལ་བོད་གཞུང་ངོས་འཛིན་ཞུ་ཡས་དེ་ང་ཚོའི་ངོས་ནས་འཐབ་རྩོད་ཀྱི་གོམ་པ་གཅིག་ལ་ཡ་ངོས་འཛིན་ཞུ་ན་མ་འགྲིག་པ་མ་རེད། བྱས་ཙང་དེ་ནང་བཞིན་ཅིག་ཨ་ནི་རྒྱལ་ཁབ་གཞན་པ་གིས་བྱེད་ཐུབ་ཀྱི་འདུག་དང་མི་འདུག་དེའི་ཐོག་ལ་ཡང་དགོངས་པ་བཞེས་ཡ། དེ་ནས་དཔལ་ལྡན་ཚོགས་གཙོ་མཆོག་ངའི་དྲི་བ་གཅིག་དེ་ད་ལྟ་མཐའ་མ་དེ་ལ། ཨ་རིའི་གཞུང་གིས་དེ་འདྲས་ཅིག་ངོས་འཛིན་བྱས་པའི་ཐོག་ནས་དངུལ་དེ་ང་རང་ཚོ་ཁ་ཐུག་རག་ཐུབ་ཡས་ལ་ད་རེ་བ་དང་འབད་བརྩོན་ཞུ་གི་ཡོད་གསུངས་སོང་། ད་ལྟའི་ཆ་ནས་ང་རང་ཚོ་གི་ད་སྤྱི་ཚོགས་ཡར་རྒྱས་ཐེབས་རྩ་ཡིན་ན་རེད། དེ་ག་ནང་བཞིན་ཕ་གི་གཅིག་དེ་དོན་གཅོད་ཁང་ཆགས་བསྡད་ཀྱི་ཡོད་རེད། དེའི་གི་གནས་སྟངས་འོག་ལ་གལ་སྲིད་དེ་འདྲས་ཅིག་བྱུང་བ་ཡིན་ན། དེ་བསྐྲུན་དགོས་ཀྱི་ཡོད་ན་ད་ལྟའི་གནས་བབ་ག་རེ་ཆགས་བསྡད་ཀྱི་ཡོད་རེད། དེ་བསྐྲུན་པ་ལ་ཐབས་ཤེས་ཐབས་ལམ་ག་རེ་ཡོད་རེད། ངས་དྲན་པ་ལ། དེ་གོང་གི་བཀའ་ཤག་ལ་སྐབས་སུ་ལ་ཡང་དེ་འདྲའི་འདྲ་བོ་ཅིག་ཐབས་ཤེས་བྱས་སོང་། ཡིན་ན་ཡང་ད་ད་ལྟའི་ཆ་ལ་ང་ཚོ་བོད་ཀྱི་ཐེབས་རྩ་བརྒྱུད་ནས་ང་རང་ཚོ་དངུལ་རག་གི་ཡོད་རེད། དེ་རག་པའི་ཐོག་ནས་ལས་དོན་ག་ལ་གང་འཚམ་ཅིག་སྤེལ་ཐུབ་ཀྱི་ཡོད་རེད། ཁོ་རང་ཚོ་ཡིན་ན་ཕ་གི་དེ་ག་རང་གི་ལས་དོན་ཆེད་དུ་བཙུགས་ཡོད་འདུག་དེ་ག་རང་གི་མིའི་ནུས་པ་ཅིག་བཟོས་ཡོད་རེད། བྱས་ན་ད་ལྟའི་བཀའ་ཤག་གི་ད་དགོངས་པ་ལ་དེ་མེད་པའི་ཐོག་ནས་ཨ་ནི་ཐབས་ལམ་གསར་བ་ཅིག་འཚོལ་ཡ་ཐབས་ཤེས་གནང་ཡ་ཡིན་ནམ་མེད་ན་ངས་འདི་ཞུ་གི་ཡོད། སྐབས་རེ་ང་ཚོ་བཀའ་ཤག་རེ་རེ་མཇལ་བའི་སྐབས་སུ་ལ་ལས་བྱེད་མང་པོ་ཞེ་ཅིག་མཇལ་འགྲོ་གི་འདུག་ལས་གཞི་མང་པོ་ཞིག་མཇལ་འགྲོ་གི་འདུག་དེ་སྔ་གི་དཀའ་ལས་རྒྱབ་སྐྱོར་འདི་ནང་ལོགས་ལ་ཡང་མང་པོ་ཅིག་ཡོང་གི་མི་འདུག་དེ་འདྲའི་རྐྱེན་པའི་ཐོག་ནས་ང་རང་ཚོ་གཞུང་གི་གནས་བབ་ཀྱི་དཔག་པའི་ཏན་ཏན་ང་ཚོ་འབད་བརྩོན་ཞུ་དགོས་ཀྱི་རེད། ཡིན་ན་ད་ལན་གྱི་གོ་བ་འདི་འདྲ་ཅིག་ལེན་ན་འགྲིག་གི་ཨ་ཡོད་ན་བསམ་ནས་ངས་འདི་དྲི་བ་ཅིག་ཞུ་ཡས་ཀྱི་འདོད་པ་བྱུང་སོང་། དེ་ནི་ད་ལྟ་ཆབ་སྲིད་ཀྱི་ལས་དོན་ཐོག་ལ་ཨ་ནི་ང་ཚོ་གི་ནུས་པ་ཤུགས་ཆེར་གཏང་དགོས་ཀྱི་འདུག་ཞུ་ཡས་འདི་ངས་འབད་བརྩོན་ཞུ་གི་ཡོད། ཡིན་ན་ང་ཚོ་དེ་ཁག་བསྐོར་བའི་སྐབས་སུ་ལ་སྤྱི་ཚོགས་ཀྱི་ཨ་ནི་ཞབས་ཞུའི་ཐོག་ནས་ཨ་ནི་བརྒྱ་ཆ་ག་ལ་གང་འཚམ་ཅིག་འཁོད་ཡོད་རེད། ཕལ་ཆེར་འདི་ནང་ལོགས་ལ་ད་ང་ཚོ་ཞིབ་ཕྲ་འགྲོ་ཆོག་གི་རེད། ཨ་ནི་ད་ལྟ་རུབ་ཏོ་གི་ལས་གཞི་ཟེར་ན་རེད། ད་ལྟ་རྗེས་འབྱོར་བ་ལ་ཨ་ནི་རེད། ད་ནང་བཞིན་དེ་སྔ་ཁང་པ་མེད་མཁན་ཁོ་རང་ཚོ་ལ་ཁང་པ་རྒྱག་ཡག་གི་ལས་གཞི་ཐོག་ལ་ཕལ་ཆེར་གྲོས་ཚོགས་ནང་ལོགས་ནས་ཁ་གཅིག་གྲགས་ཀྱི་ཐོག་ནས་རྒྱབ་སྐྱོར་ཞུས་ཡོད་རེད། དེའི་གི་སྡེ་ཚན་ཤུགས་ཆེན་པོ་ཅིག་སླེབས་ཀྱི་ཡོད་རེད། དེ་ཚང་མ་ང་ཚོ་འཐབ་རྩོད་ཀྱི་རྒྱུན་འཁྱོངས་ཀྱི་ལས་དོན་ཅིག་ལ་ངའི་ངོས་ནས་ངོས་འཛིན་ཞུ་གི་ཡོད། མུ་མཐུད་ནས་གནང་དགོས་པའི་དུས་ཚོད་ང་ཚོ་གནང་དགོས་ཀྱི་རེད། ལྷག་པར་དུ་ང་ཚོ་ཨ་རིས་གཙོས་པའི་གཞུང་ལ་འབྲེལ་བ་བྱེད་པའི་སྐབས་སུ་ལ། ད་ལྟའི་གི་སྲིད་གཞུང་གིས་ཅིག་སྤྱི་ཚོགས་ཞབས་ཞུ་དང་། ཅིག་མིའི་གི་ཨ་ནི་ཁ་ཟེར་འགྲོ་བ་མིའི་ཐོབ་ཐང་ལ་དེ་ཙམ་གྱི་ཆེ་མཐོང་དང་དོ་སྣང་མ་སྤྲད། དམག་དང་ཨ་ནི་གནོན་ཤུགས་ག་ཚོད་སྤྲད་ཐུབ་ཀྱི་འདུག་དེའི་གི་རྒྱབ་ལྗོངས་ལ་ལྟ་ནས་དོ་སྣང་བྱེད་མཁན་གྱི་དུས་ཚོད་གཅིག་ནང་ལོགས་ལ་ང་ཚོའི་ངོས་ནས་བཙན་བྱོལ་གྱི་གཞུང་ཟེར་ན་རེད། ང་རང་ཚོ་སྒྲིག་འཛུགས་རེད། ང་ཚོའི་གི་བོད་མི་དེ་གནས་ཐུབ་པ་ཡིན་ན། བོད་ནང་ལོགས་ཀྱི་བོད་མིའི་གི་ཨ་ནི་བསམ་བློ་དེ་དེ་ནི་མ་ང་ཚོ་གི་ལེན་པའི་ཐོག་ནས་ང་ཚོ་གོམ་པ་རྒྱབ་ཐུབ་ཀྱི་ཡོད་རེད། བྱས་ཙང་འདིའི་ཨ་ནི་ཐད་ཀར་འབྲེལ་བ་དེ་གཏུགས་པའི་ཐོག་ནས་ཨ་ནི་ང་ཚོ་མུ་མཐུད་ནས་གོམ་པ་རྒྱབ་དགོས་པ་དེ་གལ་ཆེན་པོ་རེད། ད་ངས་གཙོ་བོ་བསྡོམས་ཏེ་རྒྱལ་ཁབ་གཅིག་གཅིག་པུ་ལ་ང་ཚོ་གི་མ་བརྟེན་པའི་ཐོག་ནས་དེ་ནང་བཞིན་ཨ་ནི་ཕྱོགས་ཚང་མ་ནས་ང་རང་ཚོ་རྒྱབ་སྐྱོར་འཚོལ་དགོས་ཀྱི་རེད། གལ་ཆེ་ཤོས་དེ་ང་རང་ཚོ་སོ་སོ་གི་ནུས་པ་ངོས་ཟིན་པའི་ཐོག་ནས་སོ་སོ་གི་སྤོབས་པ་དང་སྙིང་སྟོབས་ཀྱི་ཐོག་ནས་ཨ་ནི་ལས་ཀ་ཅིག་བྱས་ནས་གོམ་པ་རྒྱབ་ཐུབ་ན་ང་ཚོ་ཏན་ཏན་གོ་སྐབས་ཡོད་རེད། ལམ་ཁ་ཡོད་རེད། ཨ་ནི་ད་རེས་དེ་འདྲའི་གི་ཨ་ནི་བཙན་བྱོལ་གཞུང་ངོས་འཛིན་ཞུ་ཐུབ་པ་དེ་ཧ་ལས་པའི་གི་ཡག་པོ་རེད་ལ། མུ་མཐུད་ནས་ད་ག་རང་འབད་བརྩོན་གནང་དགོས་རེད་ཞུ་བ་ཡིན། ཐུགས་རྗེ་གནང་། སྤྱི་འཐུས་བློ་བཟང་རྒྱ་མཚོ་སྲི་ཐར་ལགས། དཔལ་ཚོགས་མཆོག་དངུལ་རྩིས་ཀྱི་དང་འབྲེལ་བ་ཡོད་པའི་གི་བསམ་ཚུལ་འདྲ་གཅིག་གཉིས་ཞུ་ཡའི་འདོད་པ་བྱུང་སོང་། གཙོ་བོ་དེ་དེ་གཅིག་ཞུ་ན་བསམ་སོང་། ཐོག་མ་དེ་ལ་ད་ད་རིང་ད་ད་ལྟའི་གི་ད་དངུལ་རྩིས་དེ་བཀའ་ཤག་གསར་རྙིང་གི་སྐབས་ཀྱི་ད་དངུལ་རྩིས་ཅིག་ཆགས་ཡོད་དུས་སྐབས་ལ། ཨ་ནི་ཁ་སང་སྐབས་སྔ་མའི་གི་གྲོས་ཚོགས་སྐབས་ལ་འཕྲལ་སེལ་དངུལ་རྩིས་དང་དེ་འདྲའི་སྒང་ལ་འབྲེལ་བ་མང་པོ་ཅིག་བྱུང་ཡོད་དུས་སྐབས་ལ། དེ་འདྲའི་སྒང་བསམ་ཚུལ་ཅིག་ཞུ་ཡ་ག་རེ་འདོད་པ་བྱུང་ཟེར་ན། ད་ད་ལྟའི་དངུལ་རྩིས་འདྲ་བོ་བྱས་ན་དེ་ལོ་གཅིག་ག་ཅིག་ཆགས་ཡོད་དུས་སྐབས་ལ། བཀའ་ཤག་གསར་པ་ད་ད་ལྟའི་དུས་ལ་ད་བཀའ་ཤག་དཔལ་ལྡན་སྲིད་སྐྱོང་མཆོག་རང་ཅག་ཡིན་ནའི་ད་ མཇུག་མ་གི་ཡང་གནས་སྟངས་དེ་ཚོ་ཏག་ཏག་ཆགས་གཅིག་པ་རང་འཇགས་ཆགས་ཀྱི་མེད་དུས་སྐབས་ལ་དེ་འདྲའི་དུས་ཚོད་ཅིག་ལ་ཟླ་བ་10་མ་ཟིན་ཅིག་དངུལ་རྩིས་རང་འཇགས་འགྲོ་ཅིག་གང་ཆགས་འགྲོ་འདུག་ད་ཡིན་ནའི་འདི་ནང་ལོགས་ལ་ད་དམིགས་བསལ་དང་ཟུར་བཀོད་དང་དེ་ཚོ་ལ་ད་ང་ཚོ་བར་བརྒལ་བཀའ་འཁྲོལ་ཞུ་ཡས་ཀྱི་ལམ་ཁ་ཅིག་ཡོད་ད་ཡོད། ཡིན་ནའི་བར་བརྒལ་བཀའ་འཁྲོལ་འདི་གྲོས་ཚོགས་ནས་ཞུ་དགོས་མ་རེད། རྒྱུན་ལས་ནས་ཞུ་དགོས་རེད། དེ་ཡིན་ནའི་ག་འདྲས་ཡིན་ན་འདི་འདྲས་འགྲོ་བྱས་འདི་དང་མཉམ་དུ་ད་ཅི་བཀུར་འོས་སྤྱི་འཐུས་གཅིག་གིས་གསུངས་པ་ནང་བཞིན་རྒྱུན་གྲོན་ལ་འགྱུར་བ་བཏང་ཆོག་མི་འདུག་འདི་འདྲས་ཡིན་ན་ག་འདྲས་ཆགས་ཡོད་ན་ཡང་མཇུག་མ་འདི་འདྲས་ཀྱི་གནས་སྟངས་སྒང་ལ་རྒྱུན་གྲོན་ལ་འགྱུར་བ་བཏང་དགོས་ཅིག་གནས་སྟངས་ཅིག་ཆགས་ཀྱི་ཡོད་ན་འདི་གི་ལམ་ཁ་བཀའ་ཤག་གསར་པ་ཕེབས་མཁན་ཅིག་ལ་འདི་འདྲས་ཀྱི་ལམ་ཁ་གང་ཡང་མི་འདུག་འདི་འདྲས་འགྲོ་ཅིག་བསམ་བློ་ཞིག་འགྲོ་ཡོད་དུས་སྒང་ལ་ད་མཇུག་མ་ད་ལྟའི་གི་ད་ང་ཚོ་གི་སྐབས་17་པའི་གི་གྲོས་ཚོགས་ཡིན་ནའི་རེད། སྐབས་18་པའི་གི་ད་གྲོས་ཚོགས་ཕེབས་མཁན་དེ་འདི་འདྲས་ཀྱི་ཡང་ལས་གཞི་འདི་འདྲས་བརྩམས་ཡས་ཅིག་ད་ཡང་བསྐྱར་བཅོས་ཡིན་ནའི་འདི་འདྲས་ཀྱི་བྱས་དེ་ངས་གལ་ཆེན་པོ་རེད་མཐོང་གི་འདུག་ར། དེ་ཅིག་ཐོག་མ་དེ་ཞུས་ན་བསམ་སོང་། ཨ་ནི། འདི་དང་མཉམ་དུ་ད་ལྟ་གནད་དོན་གཅིག་ད་ལྟ་ང་ཚོ་ད་ད་རིང་བགྲོ་གླེང་འདི་ནས་བགྲོ་གླེང་ཏོག་ཙམ་ཅིག་འདི་སྒང་ལ་སླེབས་སོང་། ཚ་ཚང་མས་ཀྱི་བསམ་ཚུལ་མང་པོ་ཅིག་སྤུངས་སོང་། དཔེར་ན་ང་ཚོ་ཆབ་སྲིད་སྒང་ལ་ཡིན་ནའི་རེད། སྤྱི་ཚོགས་སྒང་ལ་ཡིན་ནའི་རེད། ད་འདི་འདྲའི་སྒང་ལ་འགྲོ་སོང་བཏང་སྟངས་ཡིན་ནའི་རེད། བརྒྱ་ཆ་སྐོར་སྟངས་ཡིན་ནའི་རེད། འདི་འདྲའི་སྒང་ལ་བསམ་ཚུལ་མང་པོ་ཅིག་ཕེབས་སོང་ར། ཕྱོགས་གཅིག་ནས་འདི་ཕྱོགས་གཅིག་ནས་ད་ལྟ་ང་ཚོ་གི་ཆབ་སྲིད་སྒང་ལ་ང་ཚོ་དོ་སྣང་ཤུགས་ཆེ་རུ་སྤྲད་དགོས་འདུག་ད་ཆབ་སྲིད་ལ་འགྲོ་སོང་མང་བ་བཏང་དགོས་འདུག་ལབ་དེ་གལ་ཆེན་པོ་དཔེ་རེད་བསམ་གྱི་འདུག་གང་ཡིན་ཟེར་ན་ང་ཚོ་ཁ་ཤས་ཅིག་གིས་ད་ལྟ་ང་ཚོ་བཙན་བྱོལ་ལ་སླེབས་དགོས་ཡ་དེ་མུ་གེའི་ཐད་ནས་ད་འདི་སླེབས་ཡོད་མ་རེད་ལབ་དེ་གོང་ས་མཆོག་གི་བཀའ་སློབ་ནང་ལོགས་གསལ་ཡོད་རེད་བསམ་གྱི་འདུག་ར། སྤྱི་ལོ་1960་ལ་ཕེབས་དུས་སྒང་ལ་ཉེ་ཆར་ད་ལྟ་2007་རེད་8་རེད་ཅིག་བསམ་སོང་། ད་ལྟ་ས་རཱ་མཐོ་སློབ་ལ་བཀའ་སློབ་ནང་ལོགས་འདི་ཕེབས་ཡོད་རེད། ང་ཚོ་སྐྱབས་བཅོལ་བ་མེད། ང་ཚོ་བཙན་བྱོལ་བ་ཡིན། དེ་འདྲས་ཀྱི་འགྲེལ་བཤད་དེ་སྟོན་དུས་སྒང་ལ་ང་ཚོ་དེ་བཙན་བྱོལ་ལ་སྐྱབས་བཅོལ་བཙན་བྱོལ་སླེབས་དགོས་རྒྱུ་མཚན་ཁོ་རང་ཆབ་སྲིད་ཀྱི་གནས་སྟངས་ཅིག་ཆགས་ཡོད་དུས་སྒང་ལ་ཆབ་སྲིད་ལ་དོ་སྣང་ཆེ་སྤྲད་དེ་གལ་ཆེན་པོ་རེད་བསམ་གྱི་འདུག་ཡིན་ནའི་ང་ཚོ་སྤྱི་ཚོགས་ག་འདྲས་ཅིག་ཡིན་ནའི་སྤྱི་ཚོགས་སྤྱི་ཡོངས་ལྟ་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་གང་ཡིན་ཟེར་ན་ད་ངས་དཔེ་མཚོན་ཅིག་ཞུས་ན་བསམ་ཚེ་ར། ཨ་རི་འདྲ་བོ་ཅིག་ད་ད་ང་ཚོ་མང་པོ་ཅིག་ཨ་རི་དང་འབྲེལ་བ་ཆགས་ཡོད་དུས་སྒང་ལ་ཨ་རི་གི་ལུང་པའི་གི་སྔོན་རྩིས་འདྲ་བོ་ཅིག་ལྟ་ན། ཁོ་རང་ཚོ་གི་བདེ་འཇགས་ཀྱི་དམག་ག་ཅིག་སྔོན་རྩིས་འདྲ་བོ་ཅིག་བརྒྱ་ཆ་5-6་རེད། ད་ང་ཚོ་བསམ་བློ་ཞིག་བཏང་ན་བདེ་འཇགས་སྒང་ལ་བརྒྱ་ཆ་5-6་ཉུང་དྲགས་མ་རེད། ག་ན་འཛམ་བུ་གླིང་གི་སྟོབས་ཤུགས་ཆེ་ཤོས་ཅིག་ར། རྒྱ་མི་ཡིན་ནའི་བརྒྱ་ཆ་5་རེད། ཕྱི་ལོགས་ཁ་ཅིག་ད། ད་འདི་ཚོའི་འདི་ལ་ལུང་པ་གཅིག་ལྟ་དུས་ག་ལུང་པ་འདི་བརྟན་པོ་ཅིག་ཆགས། ང་ཚོ་བཙན་བྱོལ་སྒྲིག་འཛུགས་ཡིན་ནའི་རེད། བཙན་བྱོལ་གྱི་འཐབ་རྩོད་འདི་གནས་ཆེད་དུ་ཕྱོགས་ཚང་མ་ནས་ལྟ་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་གང་ཡིན་ཟེར་ན་གཞིས་ཆགས་འདྲ་བོ་ཅིག་ན་ད་ད་ལྟ་ལས་གཞི་གཞིས་སྤོས་ལས་གཞི་འདྲ་བོ་ཅིག་ན་གཞིས་སྤོས་ལས་གཞི་འདི་ནང་ལོགས་ལ་བོད་པ་མང་པོ་ཅིག་གཞིས་ཆགས་ལ་གང་མང་མང་གནས་ཐུབ་ན། ད་ལྟའི་དུས་ཚོད་ལ་ང་ཚོ་དཀའ་ངལ་ཅིག་ག་ལ་ཕྱི་རྒྱལ་ལ་བོད་པ་མང་པོ་ག་ཚོད་འགྲོ་དུས་སྐབས་ལ་ཕྱི་རྒྱལ་ད་རྒྱུ་མ་སྐྱེས་ཉར་ཚགས་བྱེད་ཐུབ་ཀྱི་འདུག་ཐུབ་ཀྱི་མི་འདུག་འདི་གི་རྒྱབ་སྐྱོར་ག་འདྲས་ཆགས་ཐུབ་ཀྱི་འདུག་མི་འདུག་ལ་དེ་འདྲས་ཀྱི་གནས་སྟངས་མང་པོ་ཆགས་ཡོད་དུས་སྐབས་ལ་ཨ་ནི་ང་ཚོ་བཙན་བྱོལ་ནང་ལོགས་འདི་དང་པོ་བརྟན་པོ་བསྡད་ཐུབ་ཀྱི་འདུག་མི་འདུག་ལྟ་དུས་སྐབས་ལ་དེ་འདྲའི་ལས་གཞི་བརྩམས་ན་བརྟན་པོ་འགྲོ་གི་རེད། ཨ་ནི་འདི་གི་ང་ཚོའི་བོད་པའི་གི་གཞི་རྩ་ཅིག་ཆགས་འགྲོ་གི་འདུག་ང་ཚོ་འཐབ་རྩོད་ཀྱི་འདི་དང་མཉམ་དུ་ད་ལྟ་བཀུར་འོས་སྤྱི་འཐུས་ཁ་ཤས་ཤིག་གསུངས་ས་ཤེས་ཡོན་ལ་ང་ཚོ་འགྲོ་སོང་མང་ཙམ་བཏང་དགོས་འདུག་ཤེས་ཡོན་འདི་སྤྱི་ཚོགས་རང་ག་སླེབས་ཡོད་དུས་སྐབས་ལ་ཤེས་ཡོན་ལ་འགྲོ་སོང་མང་བཏང་དུས་སྐབས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཙན་བྱོལ་དང་པོ་ཕེབས་དུས་སྤྱི་ལོ་1960་ནང་ལོགས་ལ་དང་ཤོས་སློབ་གྲྭ་བཙུགས་དགོས་རྒྱུ་མཚན་ཡོད་རེད། འོ་འདི་ཚོ་ཚང་མ་ཞིག་ལྟ་དུས་སྐབས་ལ་ང་ཚོ་སྤྱི་ཡོངས་ནས་ལྟ་ཡ་ཅིག་མ་གཞི་ག་དུས་ནས་ཡང་གནས་སྟངས་གཅིག་ལ་འགྲོ་སོང་བཏང་གཞན་པ་ཚང་མ་ཟུར་ལ་བཞག་ཡ་དང་འདི་ཚོ་ཉུང་རུ་བཏང་དགོས་ལབ་དུས་སྐབས་ལ་ཏག་ཏག་ག་འདྲས་བསྡད་ཡོད་ན་བསམ་གྱི་འདུག་ར། འདི་དང་མཉམ་དུ་ང་ཚོ་ས་གནས་མང་པོ་ཅིག་ལ་ད་བཀུར་འོས་སྤྱི་འཐུས་མང་པོ་ཅིག་ཚང་མས་ཀྱི་ས་གནས་ལ་སྐོར་སྐྱོད་ཕེབས་དགོས་རེད། ས་གནས་ནས་འབྲེལ་བ་ཞུ་དགོས་རེད། ཞུ་གཏུག་སླེབས་དགོས་རེད། ཞུ་གཏུག་སླེབས་དུས་སྐབས་ལ་ང་ཚོ་གྲོས་ཚོགས་ནང་སྐུ་འགོག་ར་ཚང་མས་ཀྱི་དངོས་ཡོད་གནས་ཚུལ་ར་ས་གནས་གཅིག་ལ་དཀའ་ངལ་འདི་འདི་འདུག་གནས་སྟངས་འདི་འདྲས་འདི་འདྲས་འདུག་འདི་གཅིག་པུ་རྒྱ་གར་གཅིག་པུ་མ་རེད། ཕྱི་རྒྱལ་སྡེ་བ་ཡིན་ནའི་ད་ལྟ་གཟའ་མཇུག་སློབ་གྲྭ་གཟའ་མཇུག་སློབ་གྲྭ་ལ་དེབ་འགྲིག་གི་མི་འདུག་གཅིག་གཅིག་ཡོང་གི་མི་འདུག་འདི་འགྲོ་སོང་ག་ནས་བཏང་། ད་འདི་ཚོ་ཚང་མ་སྤྱི་ཡོངས་ཀྱི་ཅིག་ལྟ་དུས་སྐབས་ལ་ང་ཚོ་གི་སྒྲིག་འཛུགས་ག་འདྲས་བྱས་ནས་བརྒྱ་ཆ་གི་སྒྲིག་འཛུགས་ཀྱི་སྔོན་རྩིས་ཀྱི་བརྒྱ་ཆ་དེ་ཆབ་སྲིད་རང་སྒང་ལ་གཅིག་པུ་བཏང་ཡ་གི་གནས་སྟངས་དེ་ཆགས་ཀྱི་མ་རེད་བ། ག་ཅིག་སྤྱི་ཚོགས་དེ་མ་གནས་ན་ཨ་ནི་ཆབ་སྲིད་རང་དེ་ལས་ཀ་སུས་བྱེད་ཀྱི་རེད། ད་ལྟ་བཀུར་འོས་སྤྱི་འཐུས་མང་པོ་ཞིག་གསུངས་སོང་། གསུམ་བཅུའི་དུས་དྲན་ལ་མཉམ་ཞུགས་བྱེད་མཁན་ཉུང་འགྲོ་གི་འདུག་ལབ་ནས་ས་གནས་ཁ་ཤས་ལ་ཕེབས་ཀྱི་མི་འདུག་ལ། མ་ཕེབས་དེ་མིན་ཏེ་ནམ་སང་ཡོང་དགོས་རེད་ལབ་ནས་ང་ཚོ་བཀའ་བཏང་ཡ་ཡོད་མ་རེད་བ། ཚུར་ག་འདྲས་འཐེན་གྱི་པས། དཔེར་ན་ད་ལྟ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་དེང་སང་ཉེ་ཆར་གྱི་གཞོན་སྐྱེས་ཀྱི་ལས་གཞི་བརྗོད་ར་ཚོགས་ཆོག་བི་ཊེག་འདི་ནང་ལ་གཞོན་སྐྱེས་མཉམ་ཞུགས་བྱེད་མཁན་ག་ཚོད་མང་པོ་འདུག་ད་ཁོ་ཚོ་ལ་ང་ཚོ་ད་རིང་གི་དངུལ་རྩིས་ནང་ལོགས་ལ་དེ་ཚོ་ནང་ལོགས་ལྟ་ཡ་གལ་བྱུང་མ་སོང་། ཡིན་ནའི་འདི་ལ་ཁོ་ཚོ་པར་ཆ་དང་ཁོ་རང་ཚོ་ཏེ་ལས་ཀ་བྱས་དང་ཁོ་ཚོ་ལ་རྒྱབ་སྐྱོར་བྱས་ཀྱི་གནས་སྟངས་དེ་ཆེ་རུ་འགྲོ་ཡོད་ན་འདི་འདྲའི་གཞོན་སྐྱེས་མང་ང་ཡོང་གི་འདུག་ད་འདི་འདྲའི་གི་ལས་གཞི་ག་འདྲས་ག་འདྲས་ཡོད་མེད་ད་དེ་འདི་གི་པ་ཡོད་ན་ང་ཚོ་གི་ཆབ་སྲིད་ཀྱི་ལས་གཞི་འདི་ཚོ་ནང་ལོགས་ལ་རྒྱབ་སྐྱོར་ག་འདྲས་བྱས་མེད་འདི་འདྲས་ལྟ་ཡ་ངས་གལ་ཆེན་པོ་རེད་བསམ་གི་འདུག་ར། དེ་གཅིག་ཞུ་ན་བསམ་སོང་། ཨ་ནི་འདི་དང་མཉམ་དུ། ད་ད་ལྟ་ང་ཚོ་རྒྱབ་སྐྱོར་ལབ་ནའི་རེད། ད་ང་ཚོ་བོད་མི་སྒྲིག་འཛུགས་ཀྱི་ད་སྔོན་རྩིས་ཀྱི་འགྲོ་སོང་ད་དེ་ཚོ་ང་སྐད་ཆ་བཤད་དུས་མང་ཆེ་ད་བརྒྱ་ཆ་90་ལྷག་ཙམ་ཅིག་ད་ཕྱིའི་རོགས་རམ་རང་གང་ད་གནས་སྟངས་དེ་ཆགས་ཀྱི་འདུག་ཨ་ནི་བཀུར་འོས་སྤྱི་འཐུས་གཅིག་གཉིས་ཀྱི་གོང་དུ་ཞུ་ཡས་ཞུས། ད་ང་ཚོ་དེ་དཔྱ་ཁྲལ་ལག་དེབ་དང་འབྲེལ་བ་ཡོད་པའི་གི་དེ་ག་འདྲས་སྤར་དགོས་མིན། ད་ཡིན་ནའི་དཔྱ་ཁྲལ་ལག་དེབ་དེ་གཅིག་ཆགས་ཀྱི་འདུག་ད་ད་ལྟ་ཁ་སང་ཐེངས་གཅིག་ལ་བཀུར་འོས་སྤྱི་འཐུས་གཅིག་གིས་ས་གནས་གཞིས་ཆགས་ནས་སླེབས་ནས་གནད་དོན་ཅིག་ཞུ་ཡས་ཞུས། ག་རེ་ཞུས་ཟེར་ན། རྒྱ་གར་ནང་ལོགས་ལ་སྒྲིག་གཞི་ཡོད་རེད་ལ། ས་གནས་དེ་བ་ལ་ཁང་པ་དང་དེ་འདྲ་བརྒྱབ་ན་ཨ་ནི་འདི་གི་བརྒྱ་ཆ་1་དེ་པན་ཆ་ཡ་ཏ་སྤྲད་ཀྱི་ལུགས་སྲོལ་ཡོད་རེད། དེ་འདྲ་མེད་པ་བྱས་ང་ཚོ་གཞིས་ཆགས་དེ་བ་ལ་ཚོང་དང་དེ་འདྲ་རྒྱག་ཡོད་ན་གཞིས་ཆགས་ཀྱི་ས་གནས་ནང་ལོགས་བྱེད་དགོས་རེད། རྒྱབ་སྐྱོར་ཚང་མ་ས་གནས་བྱེད་དགོས། ཚོང་གི་བརྒྱ་ཆ་1་དེ་ང་ཚོ་གི་ས་གནས་ཀྱི་ ས་གནས་རང་གི་སྒྲིག་འཛུགས་ལ་སྤྲད་ཡོད་ན། ས་གནས་འགོ་འཛིན་གྱི་ལས་ཁུངས་ལ་སྤྲད་ཡོད་ན། དེ་འདྲའི་གི་ལས་གཞི་དེ་འདྲ་བརྩམ་ཡས་ཀྱི་དེ་འདྲའི་བསམ་བློ་འདྲ་ཅིག་བཏང་ཡོད་ན། དེ་འདྲ་ཅིག་བཏང་ཐུབ་ན་ངེད་ཀྱིས་ཡང་མ་འོངས་པ་བསམ་བློ་བཏང་དགོས་རེད་བསམ་གྱི་འདུག་གང་ཡིན་ཟེར་ན། ག་དུས་ཡིན་ནའི་ང་ཚོ་རོགས་རམ་ལ་ཡོང་མ་རེད་བ། འདི་ཡིན་དུས་ང་ཚོ་སྤྱི་ཚོགས་རང་གི་སོ་སོའི་གི་ད་ང་ཚོ་བོད་མི་རང་གི་ང་རང་ཚོ་ས་གནས་རང་དེ་བདེ་སྡུག་ལྟ་ཐུབ་ཡ་དེ་ངས་གལ་ཆེན་པོ་རེད་བསམ་འདུག་དེ་ཅིག་ཞུ་ན་བསམ། ཐུགས་རྗེ་ཆེ། སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས། དཔལ་ལྡན་ཚོགས་གཙོ་མཆོག་བསྐྱར་དུ་གོ་སྐབས་གནང་བ་ལ་ཡ་ཐུགས་རྗེ་ཆེ་ཞུ་བ་ཡིན། ད་དེ་ནས་ད་ལྟ་ཞུ་ཡ་གཙོ་བོ་འདྲ་དེ། ད་དེ་ང་ཚོ་སྔོན་རྩིས་ཀྱི་བརྒྱ་ཆ་ཆ་བགོས་བྱེད་སྟངས་དེ་སྐོར་ནས་ཕྱག་བྲིས་མང་པོ་ཞིག་གིས་ཅིག་གསུངས་ཏེ། བྱས་ཙང་དེའི་སྐོར་ལ་ཚིག་གཅིག་གཉིས་ཅིག་བསྐྱར་དུ་བཤད་ཡག་གི་འདོད་པ་བྱུང་། འདིའི་ནང་ལ་ད་མང་ང་དེ་ང་ཚོ་སྤྱི་ཚོགས་དང་འབྲེལ་བའི་སྒང་ལ་བཏང་གི་ཡོད་པ་དང་། བརྒྱ་ཆ་30་ལྷག་ཅིག་ང་ཚོ་ཆབ་སྲིད་ཀྱི་སྐོར་ལ་བཏང་གི་ཡོད་པ་དེའི་སྐོར་གྱི་བཀའ་མོལ་དེ་མང་པོ་ཞིག་གསུངས་རེད། ཡིན་ན་ཡང་དེ་ཡང་ཞིབ་ཚགས་སུ་ལྟ་ཡིན་པ་ཡིན་ན། ང་ཚོ་བཀའ་དྲུང་ཡིག་ཚང་གི་ཆབ་སྲིད་དང་འབྲེལ་བའི་གནས་སྟངས་གཅིག་དང་། གཙོ་ཆེ་བ་དེ་ཕྱི་རྒྱལ་གྱི་དོན་གཅོད་ཁག་གི་དོན་གཅོད་རྣམ་པ་དང་ལས་བྱེད་རྣམ་པ་གི་ཕོགས་དེ་ཆགས་བསྡད་ཡོད་རེད། དེ་ནང་ནས་དེ་འདྲ་ཡིན་དུས་དོན་དངོས་པོ་ཁ་ཡོད་ལག་ཡོད་ཀྱི་ཐོག་ནས་ཆབ་སྲིད་ཀྱི་ལས་དོན་རང་གི་ཐོག་ལ་ག་ཚོད་ཅིག་བཏང་གི་ཡོད་མེད་དེ་ཡང་ང་རང་ཚོ་བསམ་བློ་གཏང་དགོས་པའི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། བྱས་ཙང་དེ་ཡིན་དུས་དེ། ད་ནི་བཀའ་ཤག་འདི་གཅིག་པོ་སྐད་ཆ་གང་ཡང་མ་རེད། སྔོན་མ་ནས་ང་ཚོའི་འགྲོ་སྟངས་དེ་རེད། བྱས་ཙང་དེ་འདྲ་ཡིན་དུས་ད་ཕྱི་རྒྱལ་དོན་གཅོད་ཁག་གི་ལས་དོན་གྱི་སྒང་ལ་བསམ་བློ་བཏང་དུས་དངོས་གནས་ཀྱི་ཆབ་སྲིད་ཀྱི་ལས་དོན་ག་ཚད་བྱེད་ཐུབ་ཀྱི་འདུག་དེ་དགོངས་པ་བཞེས་པ་གལ་ཆེན་པོ་ཞིག་རེད། གཞན། སྐབས་རེ་ང་ཚོའི་ཚོགས་པ་སྐྱིད་སྡུག་ཁག་གི་མཛད་སྒོ་ལ་འགྲོ་ཡ་དང་། དེ་མ་ཡིན་པའི་སྐབས་རེ་ཅིག་ཆོས་ཚོགས་དེ་འདྲའི་གི་སྐུ་རིམ་ཞབས་བརྟན་དེ་འདྲའི་ལ་འགྲོ་བསྡད་པ་གཅིག་པུ་ཞིག་གི་ཐོག་ནས་ཕྱི་རྒྱལ་དོན་གཅོད་ཁ་ཤས་དེ་འདྲའི་ཞིག་བསྡད་ཡིན་པ་ཡིན་ན། དེ་ནས་དངོས་གནས་ཀྱི་ད་འགྲོ་སོང་ཆེན་པོ་བཏང་བཞག་རྒྱུ་གི་ཆབ་སྲིད་ཀྱི་ལས་འགུལ་དེ་གི་དོན་དག་ཞེ་དྲག་ཐོན་གྱི་ཡོད་རེད་བསམ་གྱི་མི་འདུག་བྱས་ཙང་དེ་འདྲ་ཡིན་དུས་ང་ཚོས་བརྒྱ་ཆ་30་སོ་གྲངས་ཤིག་ཡོད་རྒྱུ་གི་གནས་སྟངས་དེ་ཡང་གསལ་བོ་གསལ་རྐྱང་བྱས་ནས་བཤད་ན་མང་ང་དེ་དེ་ལ་འགྲོ་དགོས་རེད་ཟེར་ནས་དེ་སྤྱིར་བཏང་ཚང་མ་གི་མཁྱེན་གྱི་རེད། དེ་མི་ཤེས་བྱས་ཡོད་མ་རེད། དེ་ཡིན་ན་ཡང་དེ་ང་རང་ཞིག་ཞུ་འདོད་བྱུང་། དེ་ནས་དོན་དག་གཞན་པ་ཅིག་ལ་ཨ་རིའི་གཞུང་གིས་ཕྱིའི་ལུང་པ་མང་པོ་ཞིག་ལ་རོགས་རམ་བཀག་རེད། བཀག་པའི་སྐབས་ལ་ང་རང་ཚོ་བཙན་བྱོལ་གྱི་ད་བོད་མི་སྒྲིག་འཛུགས་འདི་ལ་ཡང་དང་པོ་PRM་བརྒྱུད་ནས་གནང་བཞག་པའི་ས་ཡ་ཞིག་དེ་དང་པོ་རང་འཇགས་བཞག་རེད། ང་རང་ར་བཞིན་དེ་ལ་དགའ་ཚོར་ཆེན་པོ་ཡོད། རྒྱུ་མཚན་ག་རེ་བྱས་ནས་ལབ་ན་དེའི་གི་བརྒྱུད་ལམ་དེ་འགྲོ་བ་མིའི་ཐོབ་ཐང་དང་སྐྱབས་བཅོལ་བའི་བདེ་སྡུག་གི་གནས་སྟངས་ལྟ་མཁན་གྱི་བརྒྱུད་ལམ་ཞིག་ཆགས་ཀྱི་ཡོད་རེད། བྱས་ཙང་དེའི་སྐོར་ནས་རོགས་རམ་རག་བཞག་རྒྱུ་དེ་ཚོ་ཡང་ལས་དོན་དངོས་གནས་ཀྱི་ཁ་ཡོད་ལག་ཡོད་ལ་ཕར་བཏང་ཡ་ཡོད་རྒྱུ་གི་གནས་སྟངས་ཆགས་བསྡད་ཡོད་རེད། དེ་མ་ཡིན་པའི་བརྒྱུད་ལམ་མང་པོ་ཞིག་ད་ང་རང་ཚོ་ཤེས་བསྡད་རེད། ཅིག་ཟབ་སྦྱོང་ཟེར་ཡ་སོགས་འགྲོ་དེ་ཚོ་བྲིས་ཏེ་པ་མང་པོ་ཞིག་ཡིན་དུས་དེའི་བརྒྱུད་ལམ་དེ་གལ་ཆེན་པོ་ཞིག་རེད་བསམ་ནས་ལྷག་བསྡད་པ་དེ། རོགས་པ་ང་ཚོས་བོད་པེ་ཤག་གི་གྲངས་ཀ་གཅིག་པོ་མ་ཡིན་པའི་ཆབ་སྲིད་ཀྱི་བརྡ་ལན་ཐོག་ནས་གལ་ཆེན་པོ་ཞིག་རེད་བསམ་བསམ་འདྲ་ཞིག་དྲན་སོང་། ཡིན་ན་ཡང་དེ་རིང་པོ་མ་འགྲོ་མ་འགོར་བའི་ཐོག་ནས་PRM་གྱི་བརྒྱུད་ལམ་དུ་འགག་སོང་བ་གི་གནས་ཚུལ་དེ་བྱུང་རེད། དེ་རྗེས་ནས་པེ་ཤག་གི་གྲངས་ཀ་ཡར་འཕར་རེད་དེ། ས་ཡ་7་ལྷག་ཅིག་ཟེར་དགོས་རེད། ཡིན་ན་ཡང་དེའི་གི་ཐོག་ལ་ཆབ་སྲིད་ཀྱི་གོ་དོན་གྱི་ཐོག་ནས་སྔོན་མ་ཡིན་ན་USAID་གི་བརྒྱུད་ནས་ཡོང་རྒྱུ་དེ་ཚོ་སྤྱི་ཡོངས་ཀྱི་གནས་སྟངས་མང་པོ་ཞིག་ལ་བཏང་ཡ་ཞིག་རེད་དེ། PRM་བརྒྱུད་ནས་དེ་ང་ཚོ་གི་གནས་སྟངས་འདྲ་བོ་སྐྱབས་བཅོལ་བ་འགྲོ་བ་མིའི་ཐོབ་ཐང་དཀའ་ངལ་ཡོད་རྒྱུ་དེ་ཚོ་ལ་སྤྲད་ཡ་ཡིན་ཙང་། དེའི་གི་བརྒྱུད་ལམ་འགག་འགྲོ་ཡ་དེའི་གི་ཐོག་ནས་ང་ཚོའི་ཆབ་སྲིད་ཀྱི་ཅིག་བརྡ་ལན་གྱི་ཐོག་ལ་ཁྱད་པར་འདྲ་དེ་ཡོད་རེད་ཡོད་མ་རེད། ང་རང་ལ་དེ་འདྲའི་གི་ཅིག་སེམས་ཁྲལ་འདྲ་ཞིག་ཡོད། བྱས་ཙང་ངས་དེའི་ཐོག་ནས་དེ་དཔལ་ལྡན་སྲིད་སྐྱོང་མཆོག་ལ་བཀའ་འདྲི་ཞིག་ཞུ་ཡ་ཡིན། དོན་དག་གཞན་པ་གཅིག་ལ་ད་ང་ཚོའི་བོད་མིའི་སྒྲིག་འཛུགས་རང་གི་སྤྱི་ཡོངས་ཀྱི་ད་ང་ཚོའི་འགྲོ་སོང་གི་བརྒྱ་ཆ་90་ཅིག་རོགས་རམ་ལ་བརྟེན་དགོས་རེད། དེ་མ་གཏོགས་ང་ཚོ་ལ་ཐབས་ཤེས་ཡོད་མ་རེད། ད་ཡིན་ན་ཡང་བཀའ་ཤག་སྔ་རྗེས་ཀྱིས་ང་ཚོ་རང་ཁ་རང་གསོ་ཟེར་ཏེ་གསུང་གི་རེད། ཡིན་ན་དེ་གལ་ཆེན་པོ་ཤོས་ཅིག་རེད་དེ། ཡིན་ན་དོན་དངོས་པོའི་ཐོག་ནས་ང་ཚོའི་ལས་དོན་གྱི་ཐོག་ནས་བལྟས་ཡིན་ན། ང་ཚོ་རང་ཁ་རང་གསོ་ཟེར་ཡ་དེ་བཤད་ཐུབ་ཡ་ཙམ་ཞིག་མ་གཏོགས་པའི་གི་ཡོང་ཡ་གི་རེ་བ་དེ་ཡོད་མ་རེད་བསམ་འདུག་དེ་སུ་གཅིག་གི་འཇོན་ཐང་དང་ནུས་པ་དང་ཁྲིམས་སྒྲིག་མ་རེད་དེ། བཀའ་ཤག་གཅིག་དང་གྲོས་ཚོགས་གཅིག་དང་ལས་བྱེད་གཅིག་གི་གནས་སྟངས་མ་རེད། ཡིན་ན་སྤྱི་ཡོངས་ཀྱི་གནས་སྟངས་ཐོག་ནས་ང་ཚོ་དཀའ་ལས་ཡོད་རེད། དེ་ཚང་མས་ཤེས་རེད། དེ་འདྲ་ཡིན་དུས་ད་མ་འོངས་པ་ལ་ ད་ནི་ང་ཚོས་སྔོན་རྩིས་གསུང་བཤད་ནང་བཤད་པ་ནང་བཞིན་ག་དུས་ཡིན་པ་ཡིན་ན་ཆག་ཡང་ཆད་སྲིད་པ་འགག་སྲིད་པ་དེ་རིགས་གནས་སྟངས་ཡོད་རེད། བྱས་ཙང་དེ་རིགས་ཡིན་དུས་ད་དེའི་ཐོག་ལ་ང་རང་ཚོ་གིས་ད་ལྟ་ནས་གྲ་སྒྲིག་བྱེད་དགོས་ཡ་གི་གནས་སྟངས་དེ་འདྲས་ག་རེ་ཡོད་རེད། དེ་གི་བཀའ་ཤག་ངོས་ནས་དགོངས་གཞི་ག་རེ་ཡོད་ན་ཟེར་ནས་དེ་ཡིན། དེ་ནི་ངའི་དྲི་བ་དེ་ཚོ་དཔལ་ལྡན་སྲིད་སྐྱོང་མཆོག་ལ་ཡིན། ཡིན་ན་ད་ད་ལྟ་ཡན་ཆོད་ལ་ང་ཚོ་འདིའི་ནང་གི་བགྲོ་གླེང་མང་པོ་ཞིག་ལ་དཔལ་ལྡན་ཕྱག་སྦྲེལ་སྤྱི་འཐུས་རྣམ་པ་གིས་བཀའ་ཤག་ཚབ་འདྲ་བོ་ཞིག་བྱས་ནས་མང་པོ་གནང་སོང་། བྱས་ཙང་དེ་འདྲ་ཡིན་དུས་དེ་ལན་གནང་མཁན་དེ་ལ་ཡོད་རེད། བྱས་ཙང་དེ་འདྲའི་ཁོང་རྣམ་པ་གིས་གནང་གི་རེད་མ་གཏོགས་དེ་བར་དེ་ལ་གཅིག་གི་ང་ཚོས་ལག་མཐིལ་སྒང་ལ་ཕག་མཐིལ་འདྲ་བོ་ཞིག་བརྒྱབ་ནས་ལན་བརྒྱབ་བསྡད་དགོས་ཡོད་མ་རེད། ང་ཚོ་གིས་བཤད་ཡ་དེ་དཔལ་ལྡན་བཀའ་ཤག་དང་འབྲེལ་ཡོད་ཀྱི་བཀའ་བློན་དེ་ཚོ་དྲི་གི་ཡོད་མ་གཏོགས་པའི་ཕྱག་སྦྲེལ་སྤྱི་འཐུས་རྣམ་པ་ལ་གང་ཡང་དྲི་གི་མེད། བྱས་ཙང་དེ་འདྲའི་དེ་ལན་དེ་ཡང་ད་ག་རང་འབྲེལ་ཡོད་ནས་གནང་རོགས་གནང་། དཔལ་ལྡན་སྲིད་སྐྱོང་གིས་ཡང་ཁ་ཤས་ཀྱི་དྲི་བ་ལ་ཐོ་རྒྱག་གི་འདུག་དེ་ཁ་ཤས་བཀའ་ཤག་ཚབ་ཡིན་ཙང་ཡིན་ས་རེད། ཐོ་བཅད་སྐྱོན་གི་མི་འདུག་ང་འདི་ནས་ཡར་ལྟ་བསྡད་ཡོད་དོ། བྱས་ཙང་དེ་འདྲའི་དེ་ཅིག་གནས་སྟངས་དེ་འདྲ་ཞིག་འདུག་དེ་འདྲའི་དེ་གང་ལྟར་ངའི་བསམ་ཚུལ་ག་རེ་བཤད་པ་དེ་དཔལ་ལྡན་བཀའ་ཤག་ལ་ཡིན་མ་གཏོགས་གུ་རུ་སྤྱི་འཐུས་རྣམ་པ་ལ་དྲི་བ་གང་ཡང་མེད་ཞུ་ཡ་ཡིན་ཏེ། སྤྱི་འཐུས་ཟླ་བ་ཚེ་རིང་ལགས། དཔལ་ཚོགས་མཆོག་བོད་མིའི་སྒྲིག་འཛུགས་ཀྱི་སྔོན་རྩིས་གཏམ་བཤད་ཐོག་ལ་ཆ་ཤས་ལེན་པའི་དོན་ནས་ཚིག་འདི་གཉིས་ཞུ་བསམ་སོང་། དང་པོ་དེ་ལ་ཡང་དཔལ་འབྱོར་བཀའ་བློན་གྱི་སྔོན་རྩིས་ཀྱི་གཏམ་བཤད་དང་ནང་ལ་ཁ་སང་དཔལ་འབྱོར་ཆ་བགོས་བྱེད་སྟངས་དང་གཏམ་བཤད་སྙིང་བསྡུས་ཞུ་བ། ལྷག་དོན་དུ་ད་འདི་ནང་ལ་ཡང་བཙན་བྱོལ་གཞུང་གིས་ཨ་ནི་ཨ་རི་གཞུང་གིས་ངོས་འཛིན་གནང་བ་དེ་ཚོའི་ཐོག་ལ་འཁོད་གནང་བཞག་དེ་ཚོ་ལ་ཡང་བཀའ་ཤག་གཙོ་བོ་བྱས་པའི་འབྲེལ་ཡོད་ཚང་མ་ལ་ཡང་ཐུགས་རྗེ་ཆེ་ཞུ་ཡ་ཡིན། དོན་ཚན་གཉིས་པ་དེ་སྙན་ཐོའི་ནང་ལ་དོན་ཚན་ཉ་པ་ཏ་པ་ཐ་པ་གསུམ་ཐོག་ལ་ཡང་བསམ་ཚུལ་ཡོད་དེ་ཡིན་ན་དེ་ལན་རྒྱབ་པའི་དེ་བཀའ་ཤག་གིས་ཏན་ཏན་ཧྲ་ཏག་ཏག་ཞིག་རྒྱག་གི་རེད་བསམ་ནས་དེ་ཐོག་ལ་ཡང་བསམ་ཚུལ་གང་ཞུ་ཡ་མེད། ཨ་ནི་སྤྱི་ཡོངས་ཀྱི་འགྲོ་སོང་བཏང་སྟངས་ཐོག་ལ་ཡང་བསམ་ཚུལ་བཤད་མཁན་མང་པོ་བྱུང་སོང་། ཚང་མ་ལ་ཡང་བསྔགས་བརྗོད་ཞུ་ཡ་ལས་མི་ཤེས་གལ་མེད། ཡིན་ནའི་སོ་སོའི་གི་བསམ་ཚུལ་དེ་ཡང་དེ་མ་སྤུངས་པ་རེད་བྱས་ན་དེ་ཡང་ཏག་ཏག་རེད་བསྡད་ཀྱི་མི་འདུག་བྱས་དེ་འདྲ་སོང་ཙང་ད་ཕྱག་སྦྲེལ་སྤྱི་འཐུས་ཁག་ཅིག་གིས་ཨ་ནི་ག་རེ་གསུངས་སོང་ཟེར་ན་ཆོས་ཕྱོགས་ཀྱི་ཐོག་ལ་ཡང་འགྲོ་སོང་བཏང་དགོས་ཡོད་མ་རེད། དེ་འདྲ་གསུང་མཁན་བྱུང་སོང་། ཆོས་ཕྱོགས་ཐོག་ལ་ཡང་འགྲོ་སོང་བཏང་མ་དགོས་ན་ཆོས་རིག་ལས་ཁུངས་ཟེར་དེ་འདྲས་ཀྱི་གཙོ་བོ་ག་རེ་ཡིན་ན་ཟེར་ནས་བཀའ་ཤག་ལ་ཡང་དྲི་བ་ཡིན། གལ་སྲིད་ཕྱག་སྦྲེལ་སྤྱི་འཐུས་ཀྱིས་དེ་འདྲ་གསུང་ཡ་དེ་ནང་བཞིན་ཡིན་པ་ཡིན་ན། དེ་ནང་བཞིན་གྱི་སྤྱི་ཚོགས་བདེ་དོན་དང་ཆབ་སྲིད་བར་ལ་ཡང་འབྲེལ་བ་ཡོད་མ་རེད་ཟེར་ནས་གསུངས་སོང་། ཨ་ནི་ལྷག་དོན་དུ་སྤྱི་འཐུས་མང་པོ་ཅིག་གིས་ང་ཚོ་བཙན་བྱོལ་ལ་ཕེབས་དགོས་ཡ་དེ་ཆབ་སྲིད་ཀྱི་ཐོག་ལ་མ་གཏོགས་ཟ་ཡ་དང་མུ་གེ་ཐེབས་པ་འདི་མ་རེད་ཟེར་ནས་གསུངས་སོང་། ཨ་ནི་ང་ཚོ་ད་ལྟ་བར་ས་གོ་བསྡད་ཡ་བྱས་ན་སྐྱབས་མགོན་རིན་པོ་ཆེ་དང་པོ་དེ་ཞབས་སོར་འཁོད་མ་ཐག་ཏུ་ཅིག་ཆབ་སྲིད་ཀྱི་ཐོག་ལ་ཕྱག་ལས་གནང་ཡ་རེད། ལྷག་དོན་དུ་བཙན་བྱོལ་ལ་ཕེབས་བསྡད་པའི་མི་མང་ཚོ་གི་བདེ་སྡུག་ལྟ་ཡ་འདི་ཙམ་དུ་བཙན་བྱོལ་གཞུང་གི་ད་དམིགས་ཡུལ་ཟེར་བ་རེད། དགོས་པ་ཟེར་བ་རེད། རྒྱུ་མཚན་གཙོ་བོ་དེ་འདི་ཆགས་བསྡད་པ་རེད། ལྷག་དོན་དུ་ཆབ་སྲིད་ཀྱི་ལས་ཀ་བྱེད་མཁན་ཆབ་སྲིད་ཀྱི་དོན་དག་ཆབ་སྲིད་ཀྱི་ལས་ཀ་བྱེད་དགོས་ན་དེའི་ལས་ཀ་བྱེད་མཁན་དེ་རྒྱལ་ཁབ་དེ་གི་མི་རིགས་དེ་ཚོ་ལ་ཡང་ཤེས་ཡོན་དགོས་ཀྱི་རེད། འཕྲོད་བསྟེན་ཡག་པོ་དགོས་ཀྱི་རེད། ཟ་ཡ་འཐུང་ཡ་དགོས་ཀྱི་རེད། བདེ་སྡུག་དེ་དཀའ་ངལ་མེད་རྒྱུ་ཅིག་དགོས་ཀྱི་རེད་མ་གཏོགས། དེའི་ནང་ལ་ཡང་མི་མང་དེ་ཚོ་ཟ་ཡ་འཐུང་ཡ་མེད་རྒྱུ། དཀའ་ངལ་ནང་ཚུད་བསྡད་རྒྱུ། ཤེས་ཡོན་མེད་རྒྱུ། འཕྲོད་བསྟེན་མེད་རྒྱུ་བྱས་ན་ཨ་ནི་ཆབ་སྲིད་ཟེར་ནས་སྐད་ཆ་རྫིག་པོ་བཤད་དེ་ཨ་ནི་སུས་བྱེད་ཀྱི་རེད། སུས་ལག་ལེན་བསྟར་གྱི་རེད། ད་དེ་འདྲའི་ཐོག་ནས་ད་ལྟ་ཆ་བགོས་བྱེད་ཡ་ཚོའི་ཐོག་ལ་ཡང་ང་ཚོས་དེ་འདྲའི་རང་ད་ཨ་ཡིན་བསམ་ས་ཅིག་ང་རའི་བསམ་ཚུལ་རང་ཡིན། དེ་ལན་འདེབས་དང་བཀའ་ཤག་གི་ཚབ་བྱས་ནས་ལན་འདེབས་རྩ་བ་ཉིད་ནས་མེད། ད་དེ་སོ་སོའི་བསམ་ཚུལ་ཡོད་པ་དེ་དེ་མ་བཤད་པ་འདྲ་ན་དེ་དེ་ཉན་བསྡད་མཁན་བཟོ་འདྲ་ཅིག་ཆགས་འདུག་དེ་ཅིག་ཞུ། དེ་ནི་ཡང་ལྷག་དོན་དུ་ད་ཕྱག་སྦྲེལ་སྤྱི་འཐུས་གཅིག་གིས་ག་གསུངས་ན་ང་ཚོ་ཕྱི་རྒྱལ་རྒྱལ་ཁབ་ལ་ཡང་བསྟུན་དགོས་མ་རེད། ཕལ་ཆེར་ག་རེ་བྱེད་བཞིན་རེད་འདུག་ང་རང་ཚོ་གི་འདོད་པ་ནང་བཞིན་དང་ང་རང་ཚོ་གི་དགོས་འདུན་ནང་བཞིན་གནང་དགོས་རེད་འདུག་འདུག་གསུངས་སོང་། ད་གཅིག་གཉིས་ཤིག་གསུངས་པ་ཡོད། ངས་འདི་འདྲའི་ཨ་ཡིན་བསམ་འདུག་ད་ཉེ་ཆར་རང་རྒྱལ་ཁབ་རང་བཙན་ཡོད་སྐྱོ་གི་ཆབ་སྲིད་ཀྱི་ག་ས་སྲིད་འཛིན་འདི་ཉལ་སའི་བླངས་ཉལ་སའི་ནང་ནས་བླངས་ནས་ཀྱི་འཁྱེར་འགྲོ་གི་འདུག་ཨ་ནི་རྒྱལ་ཁབ་རང་བཙན་ཡོད་སྐྱོ་འདུག་ང་ལ་དགོས་ཁོ་ལ་དགོས་དེ་ཕར་དགོས་ཟེར་ནས་ཧབ་ཐོབ་བརྒྱབ་ནས་ག་ཚད་རྒྱལ་ཁབ་སྟོབས་ཆེན་གཉིས་གསུམ་ཅིག་གིས་ག་རེ་བྱེད་ཀྱི་རོགས་ཅིག་ཆགས་འདུག་ང་ཚོས་ད་ལྟ་བར་ས་ལོ་60 70རིང་ལ་ང་ཚོས་དེ་ཡ་དཀའ་ངལ་སེལ་མ་ཐུབ་པ་དེ་རྒྱབ་སྐྱོར་མ་རག་པ་གཅིག་པུ་མ་རེད་བསམ་འདུག་ཁོང་ཚོ་ཁ་ཤས་ཅིག་གིས་རྩེད་མོ་རྩེས་ནས་བསྡད་ནས་ཁོང་ཚོས་དབང་ཡོད་བྱས་ནས་བསྡད་ནས་དེ་འདྲའི་ཐོག་ནས་ང་ཚོས་ཐག་མ་ཆོད་རེད་བསམ་འདུག་དེ་འདྲ་སོང་ཙང་ང་ཚོ་རྒྱལ་ཁབ་རང་དབང་ཡོད་རྒྱུ་ཅིག་གིས་བསྟུན་དགོས་ན་རྒྱལ་ཁབ་གཞན་པ་ལ་བསྟུན་དགོས་ན་ང་ཚོ་སྐྱབས་བཅོལ་བ་ཅིག་གིས་རྒྱལ་ཁབ་གཞན་པ་ལ་བསྟུན་མ་དགོས་དེ་འདྲ་རྩ་བ་ཉིད་ནས་ཨ་ཡིན་བསམ་གྱི་འདུག་ཨ་ནི་ལྷག་དོན་དུ། དེ་སོང་ཆབ་སྲིད་ཀྱི་གནས་སྟངས་དེ་ད་ག་ཅིག་ཞན་པོ་ཆགས་པའི་བཟོ་འདྲ་ཅིག་ད་གཞུང་མ་ག་འདི་བཟོ་འདྲ་ཅིག་གསུངས་སོང་། དེ་འདྲ་རྩ་བ་ཉིད་མ་རེད་བསམ་འདུག་ང་རའི་བསམ་ཚུལ་ཡིན། ང་ཚོའི་གི་ཆབ་སྲིད་དེ་དངོས་གནས་ཀྱི་ཅིག་ད་ཕ་ཤི་བ་མི་སུ་མ་སུ་ ཤི་ས་ཅིག་ནས་ཡར་ལངས་ནས་ད་ལྟའི་སྐབས་ལ་ཡ་བོད་པའི་གི་ཆབ་སྲིད་དེ་འཛམ་བུ་གླིང་གི་ལག་པ་རྒྱལ་ཁབ་འཛམ་བུ་གླིང་གི་ཆབ་སྲིད་ཀྱི་གནས་སྟངས་ཆ་ནས་ཚང་མས་ཀྱི་ལག་པ་འཆང་དགོས་ས་ཅིག་དང་ཚང་མས་ཀྱི་དོ་སྣང་བྱེད་ས་དགོས་དང་ཚང་མས་དེ་ལ་ཡ་ཅིག་རྒྱབ་སྐྱོར་བྱེད་ས་ཀྱི་དེ་འདྲའི་གི་ཆབ་སྲིད་ཀྱི་གནས་སྟངས་ཆགས་ཙམ་པ་ང་ཚོའི་གི་ཆབ་སྲིད་དེ་ཨ་ནི་ག་ཚོད་རེད་མར་ཡལ་འགྲོ་ཡ་ཅིག་དང་ཅིག་དུ་བ་ཤི་བསྡད་ཡོད་སོང་ནས་རྩ་བ་ཉིད་ནས་མ་རེད་བསམ་གྱི་འདུག་འོ་དེ་འདྲ་ཅིག་ཐུགས་རྗེ་གནང་། སྤྱི་འཐུས་ཡེ་ཤེས་སྒྲོལ་མ་ལགས། དཔལ་ལྡན་ཚོགས་གཙོ་མཆོག་བོད་མིའི་སྒྲིག་འཛུགས་ཀྱི་སྔོན་རྩིས་གཏམ་བཤད་ཀྱི་ཨ་ནི་དཔལ་འབྱོར་བཀའ་བློན་མཆོག་གི་གཏམ་བཤད་ལ་ཨ་ནི་འདི་གང་ཅིག་ཞུ་འདོད་བྱུང་ར། འདི་མ་རྩིས་ཁྲ་འདི་ཚོ་འདི་མ་བྲིས་གནང་རྒྱུ་འདི་ཚོ་གསལ་པོ་ཞེ་པོ་ཞིག་འདུག་ང་ཚོ་ལྟ་བདེ་པོ་བྱས་ཡག་པོ་ཞིག་འདུག་འདི་ཐུགས་རྗེ་གནང་ཞུ་ཡ་ཡིན། དེ་ནས་གཅིག་ཞུ་ཡ་གཅིག་ལ་ད་ད་ལྟ་ང་ཚོ་གི་དངུལ་ཡོད་པའི་གི་མང་ང་ཅིག་ད་ང་ཚོ་ཆབ་སྲིད་མ་རེད། སྤྱི་ཚོགས་སྒང་ལ་བཏང་གནང་གི་འདུག་འདིའི་སྒང་ལ་ངེད་ཀྱི་བསམ་ཚུལ་གཅིག་བརྗོད་ཞུས་ན་བསམ་སོང་བསམ། ད་ད་ལྟ་ང་ཚོ་སྤྱི་ཚོགས་ངེད་ཀྱི་ད་བསམ་བློ་འདི་ག་ཚོད་བཏང་ནས་ཨེ་འདྲ་བསམ་གི་འདུག་ད་ང་ཚོ་དངུལ་མང་ང་ཅིག་སློབ་ཕྲུག་ད་ད་ལྟ་ང་ཚོ་བོད་པའི་གི་སློབ་གྲྭ་ཟླ་སྒྲིལ་བཏང་གི་ཡོད་རེད། སློབ་ཕྲུག་མང་པོ་ཅིག་ཡོང་ཐུབ་ཀྱི་ཡོད་མ་རེད། ད་འདི་ཚོ་དངུལ་འདི་ག་ལ་གང་འཚམ་ཅིག་ང་ཚོ་ཕྲུ་གུ་འདི་ཚོ་སློབ་སྦྱོང་སྒང་ལ་ཨ་ནི་བཏང་ཐུབ་པ་ཡིན་ན་དཔེ་ཡག་པོ་ཡོད་རེད་བསམ་གི་འདུག་ཨ་ནི་སློབ་གྲྭ་ལ་ཡིན་ནའི་དམིགས་བསལ་གྱི་སློབ་གྲྭ་དེ་འདྲ་བཙུགས་གནང་བྱས་རྒྱལ་སྤྱི་དང་འགྲན་ཟླ་ཐུབ་པའི་དེ་འདྲའི་སློབ་གྲྭ་དེ་འདྲ་བཙུགས། འདི་ནང་བོད་མི་བོད་པའི་གི་སློབ་གྲྭ་ཕྲུ་གུ་གཅིག་པོ་ཆེ་ཨ་ནི་ང་ཚོས་ད་ཧི་མ་ལ་ཡའི་རི་རྒྱུད་ད་ང་ཚོའི་གི་སློབ་གྲྭ་ཚང་མ་ད་ལྟ་བར་གནང་བཞུགས་རེད། ད་གནང་གི་ཡོད་རེད་དེ། བོད་ཕྲུག་དེ་ཚོ་ང་ཚོ་དམིགས་བསལ་ང་ཚོ་སྐྱབས་བཅོལ་བ་རེད་བ། ང་ཚོ་དངུལ་ཏོག་ཙམ་ཡོད་པ་དེ་བོད་ཕྲུག་རང་སྒང་ལ་ཨ་ནི་སློབ་སྦྱོང་དམིགས་བསལ་སྤྲད་ཐུབ་པ། ད་ག་ནང་བཞིན་སློབ་གྲྭ་དེ་ནས་ཐོན་མཐོ་རིམ་སློབ་གྲྭ་འགྲོ་དུས་སྒང་ལ་ཨ་ནི་བརྒྱ་ཆ་མེད་པ་བྱས་སློབ་རྦད་ཚང་མ་ཡ་སློབ་གྲྭ་ཐོན་ཐོན་བར་དུ་བརྒྱ་ཆ་100་ནས་100་ང་ཚོ་བོད་གཞུང་ནས་བཏང་བྱས་ཨ་ནི་ཕྲུ་གུ་དེ་ཚོ་གི་ག་བ་འགྲོ་དེ་ཚང་མ་ལྟ་རྟོག་གནང་བྱས་གང་ལྟར་ད་མ་འོངས་པ་ད་ཕྲུ་གུ་ང་ཚོ་སྤྱི་ཚོགས་ནང་ལ་ཕྲུ་གུ་ཞེ་དྲག་ཅིག་མེད་དུས་སྒང་ལ་སློབ་གྲྭ་ཡི་ཟླ་སྒྲིལ་བཏང་ཡས་ཀྱི་གནས་སྐབས་ཤིག་སླེབས་ཡོད་དུས་སྒང་ལ་ཨ་ནི་དམིགས་བསལ་གྱི་ད་ཕྲུ་གུ་དེ་ཚོ་མ་འོངས་པ་གི་གཞོན་སྐྱེས་དེ་ཚོ་ལ་སོན་རྩ་དེ་ཚོ་ལ་ཡ་ཨ་ནི་དམིགས་བསལ་ཞེ་པོ་བྱས་ནས་ང་ཚོ་དངུལ་འདི་ཤུགས་ཆེ་ཞིག་འདི་སྒང་བཏང་ཐུབ་ན་བསམ་གྱི་འདུག་ར། དེ་འདྲས་ཀྱི་འཆར་གཞི་ཞིག་ང་ཚོ་སྒྲིག་ཐུབ་ན་ཡག་པོ་ཡོད་རེད་བསམ་འདུག་མ་འོངས་པ་འདི་བྱས་བྱས་ནས་ད་ད་ལྟ་ང་ཚོ་བཙན་བྱོལ་ནང་ལ་གཞིས་ཆགས་ཁག་དང་འདི་ཚོ་བཏང་ཡ་འདི་ཚོ་ད་ད་ལྟ་ང་ཚོ་ལོ་ལས་ན་ལོ་ད་མང་པོ་ཞེ་པོ་ཅིག་འགྲོ་ཚར་བ་འདི་ད་ལྟ་ད་གནས་སྟངས་ང་ཚོ་དེང་སང་ང་ཚོའི་ཁ་པར་འདི་ཚོ་ནང་ལ་མང་པོ་ཞིག་གཟིགས་ཡ་ཡོད་དུས་སྒང་ལ་ཡར་རྒྱས་ག་ཚོད་ཕྱིན་ཡིན་པ་དེ་འདི་ཚོ་ང་ཚོ་ཚང་མས་གཟིགས་ཐུབ་འདུག་བ། དེ་ཡིན་དུས་སྒང་ལ་ང་ཚོ་འདི་དགའ་ཚོར་སྐྱེ་བའི་གནས་སྟངས་ཅིག་རེད་ཤག་ར་བ། འདི་ཡིན་དུས་ཨ་ནི་ང་ཚོ་གཞིས་ཆགས་ཁག་ཡིན་ནའི་བཙན་བྱོལ་ག་བ་ལ་ཡིན་ནའི་ཨ་ནི་ཉམ་ཐག་དངོས་གནས་ཉམ་ཐག་དཀའ་ངལ་ཡོད་མཁན་དང་ཨ་ནི་ནད་པ་ལྷག་བསྡད་རྒྱུ་ད་གང་ཅི་དཔེ་དཀའ་ངལ་ཡོད་མཁན་དེ་ཚོ་ལ་ང་ཚོས་མ་བྱེད་རང་བྱེད་དེ་ཚོ་ལ་དངོས་གནས་རང་ཁ་རང་གསོ་བྱེད་ཐུབ་ཡས་ཀྱི་དེ་འདྲས་ཀྱི་རྐང་པ་སྒང་ལངས་ཐུབ་ཡས་ཅིག་ང་ཚོས་བཟོས་ཐུབ་པ་བྱས། འདི་ནང་བཞིན་གྱི་ང་ཚོ་མ་འོངས་སོན་རྩ་དེ་ཚོ་ལ་དངོས་གནས་སློབ་སྦྱོང་ཚད་དང་ལྡན་པ་ཅིག་ད་སྤྲད་འདི་སྒང་ལ་ལམ་ཁ་འདི་སྒང་ལ་འགྲོ་ཐུབ་ན་ཡག་པོ་ཡོད་རེད་བསམ། ང་ཚོ་དངུལ་འདི་ཨ་ནི་མང་པོ་ཅིག་ཨ་ནི་ང་ཚོས་འདི་བཏང་བྱས་བྱས་ནས་ཨ་ནི་ག་ཚོད་སྤྲད་ནས་ང་ཚོའི་སྤྱི་ཚོགས་འདི་ག་ཚོད་སྤྲད་ནས་ག་ཚོད་འགོར་རེད། ག་ཚོད་སྤྲད་ནས་ག་ཚོད་འགོར་རེད། སོ་སོ་ལ་ཡོད་ནའི་ད་འདོད་ཡོད་ནའི་འགོར་འདུག་བ། འདི་ཡིན་དུས་སྒང་ལ་ང་ཚོས་དམིགས་བསལ་གྱི་འདི་གནང་ཐུབ་པ་ཡིན་ན་ཨ་ནི་ངས་འདི་དཔེ་གི་ད་མ་འོངས་པ་འདི་ཡག་པོ་ཅིག་ཡོང་ས་རེད་ང་ཚོ་གི་ཅིག་བསམ་གྱི་འདུག་ར་བ། འདི་འདྲས་ཅིག་གི་འབོད་སྐུལ་ཅིག་ཡིན། ད་ང་ཚོ་ཚང་མ་ཅིག་ཞུ་ཡས་ཅིག་ལ། འདི་ནས་ང་ཚོས་ཀྱི་སྔོན་རྩིས་2024-25ལོའི་གི་མ་དངུལ་གནས་སྟངས་འདི་ཅིག་མར་ཅིག་མཇལ་ཡོང་དུས་སྒང་ལ་གཏན་འཇགས་མ་དངུལ་ནང་ལ་ཡང་ས་ཡ་331དེ་འདི་རེད་དོ། འདི་ཏོག་ཙམ་ཉུང་ཉུང་འདྲ་བོ་ཅིག་འདུག་འདི་ཡིན་དུས་སྒང་ལ་ད་ང་ཚོ་མ་འོངས་པ་དངུལ་ག་ནས་རོགས་ཚོགས་རག་ཡོད་ནས་ག་རེ་ཡིན་ནས་ང་ཚོ་བསྲི་ཚགས་ཏོག་ཙམ་ཅིག་ད་ག་ས་ག་ལ་མགོ་ལ་རྩེ་ལ་མ་སྤྲད་པ་ཅིག་ག་རེ་ཡིན་ནས་བསྲི་ཚགས་ཏོག་ཙམ་གནང་བྱས་འདི་ང་ཚོ་གཏན་འཇགས་མ་དངུལ་འདི་ཏོག་ཙམ་ཡར་གསོ་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་ཨ་ནི་མ་འོངས་པ་དངུལ་དེ་འདྲས་ཨ་ནི་ག་ས། ང་ཚོ་མར་གནང་ཡ་དེ་འདྲའི་ར་ཨེ་ཙི་འདི་ཨ་ནི་སོགས་ཚོས་འོ་འདི་མ་རག་པ་ཡིན་ན་ང་ཚོ་སེམས་ཁྲལ་ཞེ་དྲག་ཞེ་དྲག་བྱེད་མ་དགོས་བྱས་སོ་སོས་འདི་ད་ལྟ་ཕ་ཚི་བར་དུ་སེམས་ཁྲལ་མེད་བསམ་ཡ་དེ་འདྲའི་གི་གནས་སྟངས་ཆགས་ཐུབ་པ་ཡིན་ན་ང་ཚོའི་ངོས་ནས་འདི་ཡག་པོ་བྱུང་ཡོད་རེད་བསམ་གྱི་འདུག་ད་ལྟ་བོད་གཞུང་གི་ངོས་འཛིན་གནང་ཡ་གི་ད་ལྟ་ཨ་རི་གཞུང་གི་གཅིག་གནང་ཡ་ཞིག་འདི་ཕན་ཉེ་བོ་བྱུང་ཤག་བསམ་གི། ག་རེ་བྱས་ནས་ཞུས་ན་ང་ཚོ་དངུལ་དེ་འདྲའི་རག་དུས་སྒང་ལ་ད་ལྟ་འདི་བར་ལམ་ལ་ཨ་ནི་འདི་འདྲའི་དངུལ་ཞུ་ས་གི་ཞུ་མཁན་དེ་ཚོ་གི་འདི་ནས་བརྒྱ་ཆ་མང་པོ་ཅིག་བཅག་འགྲོ་བ་རེད་བ། ད་ད་ལྟ་ང་ཚོ་བརྒྱ་ཆ་ད་ལྟ་ཁ་སང་མཇུག་ལ་དངུལ་འདི་ཕར་བཅད་བྱས་ཕྱིན་ད་ལྟ་དངུལ་ས་ཡ་6རེ་ཅིག་རག་གསུངས་འདུག་བ། ཨ་རི་གཞུང་ནས་ཏག་ཏག་ག་ཚོད་ཞིག་རག་ཡོད་ན་འདི་དཀྱིལ་ལ་ཡང་ཟ་མཁན་གྱི་ག་ཚོད་ཟ་ཡོད་ན་འདི་ཅིག་ང་ཅིག་ཧ་གོ་འདོད་བྱུང་ར་འདི་ཅིག་ཞུ་ཡ་ཡིན། ཨ་ནི་ད་ལྟ་ང་ཚོ་ད་གནས་སྟངས་འདི་འདྲ་འདྲ་བོ་ཆགས་སྡོད་དུས་ཨ་ནི་ང་ཚོ་བོད་རིགས་མི་མང་ཚང་མ་གི་སེམས་ཤུགས་འདི་མ་ཆག་པ་ཞིག་གནང་ཡ་འདི་དཔེ་གལ་ཆེན་པོ་ཞིག་མཐོང་གི་འདུག་ཐུགས་རྗེ་གནང་། སྤྱི་འཐུས་བློ་བཟང་ཐུབ་བསྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་བོད་མིའི་སྒྲིག་འཛུགས་ཀྱི་སྔོན་རྩིས་2026-27ལོའི་སྔོན་རྩིས་དང་འབྲེལ་བའི་ཨ་ནི་དཔལ་འབྱོར་བཀའ་བློན་མཆོག་གི་གཏམ་བཤད་དང་འབྲེལ་བའི་དོགས་འདྲི་དང་བསམ་ཚུལ་ཁ་ཤས་ཞུ་ཆོག་ཟེར་དེ་ཞུ་ཡ་ཡིན། དང་ཐོག་དེ་ལ་ད་རྩ་བའི་ང་རང་ཚོ་གྲོས་ཚོགས་འཐུས་མི་ཆ་ཚང་འདིའི་ནང་ལོགས་ལ་མི་མང་གི་འཐུས་མི་ཡིན་སོང་ཙམ་པ་ལ་སོ་སོ་གི་བསམ་ཚུལ་དེ་ཞུ་ཆོག་གི་རེད། ཡིན་པ་ཡིན་ན་ད་གིན་བཀུར་འོས་སྤྱི་འཐུས་མཆོག་གིས་ཨ་ནི་གསུང་དུས་ཙམ་པ་ལ་ད་གལ་སྲིད་གང་ཟག་བྱེ་བྲག་པ་ཞིག་གི་བསམ་ཚུལ་དེ་བཀའ་ཤག་དང་མཐུན་པ་ཡིན་ན་འགྲིག་གི་མེད་པ་འདྲ་བོ་ཅིག་ཡིན་གཅིག་མིན་གཉིས་སྤྱི་འཐུས་ལབ་དུས་ཙམ་པ་ལ་ཅིག་ང་ཚོ་དེ་གྲོས་ཚོགས་ནང་ལོགས་ལ་ཕྱོགས་འགལ་ཚོགས་པ་ཡོད་མ་རེད། ད་ཕྱོགས་འགལ་ཚོགས་པ་ངོ་བོ་ལ་ཡིན་གཅིག་མིན་གཉིས་བསྡད་དགོས་པ་འདྲ་རྣམ་པ་འདྲ་བོ་ཞིག་བསྟན་གྱི་འདུག་དེ་ཏག་ཏག་རྩ་བ་ཉིད་བསྡད་ཡོད་མ་བསམ་གྱི་འདུག་གལ་སྲིད་བཀའ་ཤག་གིས་ཕྱག་ལས་གནང་སྟངས་དེ་འགྲིག་པ་ནི་འགྲིག་འདུག་ཟེར་ནས་ཞུ་དགོས་དང་སོ་སོའི་བསམ་ཚུལ་དང་མཐུན་པ་ནི་དེ་ཡག་པོ་འདུག་ཟེར་ནས་ཞུ་དགོས་དེ་སོ་སོ་གི་ལས་འགན་འདྲ་བོ་ཆགས་བསྡད་ཡོད། དེ་འདྲ་ཡིན་པ་སོང་ཙང་མི་མང་མིའི་གི་བསམ་ཚུལ་བརྗོད་ཡ་གི་དེ་ལ་ནི་ཅིག་ཐབས་ལམ་འདྲ་བོ་ཞིག་སྟོན་ཅིག་དེ་བཀག་འགོག་བྱེད་པ་ནི་དེ་མ་གཞི་རང་བཀག་འགོག་རེད། དེ་ཏག་ཏག་རྩ་བ་ཉིད་བསྡད་དགོས་མ་རེད་ཟེར་དེ་ཞུ་ཡ་ཡིན། དེ་ནི་ད་ངས་ད་ལྟ་དེ་བཀའ་འདྲི་ཞུ་དགོས་ཡ་དེ་ད་ལྟ་གི་ང་ཚོ་གི་སྔོན་རྩིས་ཀྱི་གཏམ་བཤད་ཀྱི་དེའི་ནང་ལོགས་ལ་ཤོག་གྲངས་ལྔ་པ་ནང་ལོགས་ལ་ད་རོགས་དངུལ། སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས་ལས་རིམ་གནང་རྒྱུ་སོང་ན། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་བཀུར་འོས་སྤྱི་འཐུས་འདི་སྨྲ་བརྗོད་རང་དབང་བཀག་འགོག་རེད་ལབ། དེ་ཡིན་པ་ཡིན་ན་བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་གཞི་རིམ་གྱི་ཐོབ་ཐང་རེད། དེ་དཔང་རྟགས་ར་སྤྲོད་ཐོག་ནས་གསུང་དགོས་རེད་མ་གཏོགས་པའི་དེ་འདྲའི་གསུང་ཡ་ཡོད་མ་རེད། དེ་བཅའ་ཁྲིམས་ཀྱི་ནང་ལ་ཡོད་རྒྱུ་ཞིག་རེད། ངེད་ཀྱིས་ག་རེ་བཤད་ཡིན་ལབ་ན། ང་ཚོའི་དྲི་བ་དྲི་རྒྱུ་དེ་ཚོ་ལ་ལན་དེ་དཔལ་ལྡན་བཀའ་ཤག་གིས་གནང་དགོས་ཀྱི་ཡོད་ཟེར་དེ་བཤད་ཡིན་མ་གཏོགས་པའི་དེ་ཚབ་བྱས་ནས་བཤད་དགོས་པ་གང་ཡང་ཡོད་མ་རེད། ད་ལྟ་གསུངས་བསྡད་པ་དེ། ད་ལྟ་སྨྲ་བརྗོད་རང་དབང་བཀག་ཡ་དང་འབྲེལ་བའི་དཔལ་ལྡན་ཚོགས་གཙོ་མཆོག་ཐག་གཅོད་གནང་ནས་གནང་དགོས་རེད་མ་གཏོགས། འདི་བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་གཞི་རིམ་གྱི་ཐོབ་ཐང་དང་འབྲེལ་བ་ཡོད་རྒྱུ་རེད་ཞུ་ཡ་ཡིན། ཚིག་ཇ་བེད་སྤྱོད་གཏོང་སྟངས་འདི་བཀུར་འོས་སྤྱི་འཐུས་རྣམ་པས་དགོངས་པ་བཞེས་རོགས་གནང་། ད་འདི་ནི་དེ་གཏོང་ཆོག་གི་རེད་གཏོང་ཆོག་གི་མ་རེད་ཟེར་ཞུ་ཐུབ་ཡ་མི་འདུག་དེ་འདི་བཀའ་མོལ་གྱི་འགྲོས་རེད། བགྲོ་གླེང་གི་ཆ་ཤས་བཞེས་སྟངས་རེད། དེ་ཚོ་ཚང་མ་ད་ཚང་མས་དགོངས་པ་བཞེས་ཐུབ་ཀྱི་རེད་པ། དེ་འདི་དེ་འདྲ་བྱས་ནས་དགོངས་བཞེས་གནང་རོགས་གནང་། སྤྱི་འཐུས་བློ་བཟང་ཐུབ་བསྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་རྩ་བའི་ད་གིན་བཀུར་འོས་སྤྱི་འཐུས་མཆོག་གིས་གསུངས་ཙམ་པ་ལ་བཀའ་ཤག་དང་མཐུན་པ་ཡིན་པ་ཡིན་ན་འགྲིག་གི་མེད་པ་ཅིག་ཨ་ནི་དེའི་བཀའ་ཤག་གི་ཚབ་བྱེད་ཀྱི་འདུག་མདོག་མདོག་བྱས་ཙམ་པ་ལ་དེའི་སྐད་ཆ་བཤད་ཡ་གི་མི་གི་སྨྲ་བརྗོད་དེ་སྐད་ཆ་བཀག་ཡ་གི་ཐབས་ཤེས་གནང་བ་རེད་ཟེར་ཡོང་དེ་གསལ་པོ་བྱས་ནས་ཞུ་ཡ་ཡིན། དེ་འདྲ་སོང་ཙང་ད་ངས་དྲི་བ་ཞུ་དགོས་ཡ་དེ། བཀའ་ཤག་གིས་ད་ལྟ་རོགས་དངུལ་ལྷག་མ་ཕྱེད་ཀ་དེ་བསྐྱར་གསོ་བྱུང་བསྡད་ཡོད། ཨ་ནི་ལྷག་མ་དེ་རང་ལ་འབད་བརྩོན་ཞུས་དང་ཞུ་མུས་ཡིན་གསུངས་ཟེར་འདུག་དེ་ཙམ་པ་ལ་ཨ་ནི་ཕྱེད་ཀ་དེ་རག་པ་དེ་ག་རེ་ཡོང་འདུག་སྔོན་རྩིས་2025-26ལོ་དེ་གསུང་གི་ཡོད་རེད། ག་རེ་ཡོང་དེ་གི་ལྷག་མ་དེ་རག་པ་དེ་ག་ཚོད་བྱུང་བ་རེད། ལྷག་མ་དེ་ག་ཚོད་རག་བསྡད་ཡོད། ད་ཉེ་བའི་ཆར་ལ་སྐུ་ངོ་དཔལ་ལྡན་སྲིད་སྐྱོང་མཆོག་གིས་གསུངས་དུས་ཙམ་པ་ལ་ཨ་རིའི་རོགས་དངུལ་ད་གྲོས་ཚོགས་ནང་ལོགས་ནས་གཏན་འབེབས་བྱས་ཏེ་ས་ཡ་23གསུང་གི་འདུག་དེ་ད་ལྟ་གི་འདིའི་ནང་ལོགས་ཚུད་དགོས་རེད། དེ་སྔོན་མ་དེ་གསུང་གི་དེ་གི་དབྱེ་བ་དེ་གསལ་པོ་ཞིག་དགོས་ན་མ་ཤེས། འདི་ཡང་ང་ཚོ་འཁྲུག་རེ་བ་གི་ཉེན་ཁ་འདྲ་བོ་ཞིག་འདུག་དེ་ཞུ་བ་དང་ད་ག་ནང་བཞིན་དེའི་ནང་ལོགས་ལ་ཐག་པ་དེ་ནང་ལོགས་ལ་དེ་ཞིག་འདུག་ད་རོགས་དངུལ་ཨ་ནི་མ་འོངས་པ་ལ་རོགས་དངུལ་ཚོ་ད་ཐད་ཀར་ང་ཚོ་ལེན་ཡག་གི་ལམ་ཁ་ཆགས་སྲིད་ཐུབ་ལ་ཞིག་དེ་བསམ་པ་ལ་འདི་ཐད་ཀར་ལེན་ཡག་གི་ལམ་ཁ་ཞིག་ཡོད་པ་ཞིག་འདི་ནང་ལོགས་སྒུག་བསྡད་ཡོད་འདུག་དེ་འདྲ་སོང་ཙང་མ་འོངས་པ་ལ་དེ་ངེས་པར་དུ་འཛིན་སྐྱོང་ངོས་ནས་རོགས་དངུལ་དེ་ཐད་ཀར་ལེན་ཆོག་པ་ཅིག་ལ་ངེས་པར་དུ་ཨ་ནི་ཐབས་ཤེས་གནང་རོགས་བྱེད་ཟེར་གི། ག་ཅིག་ཞུ་ཡ་ན་རྩ་བའི་ད་ལྟའི་ཆ་ལ་ང་ཚོ་ད་ཚོགས་པ་གཞན་པ་ཅིག་བརྒྱུད་ནས་ཡོང་དུས་ཙམ་པ་ལ་དེ་གི་སྒྲིག་འཛུགས་ཀྱི་ནི་གོ་ས་འཛིན་སྐྱོང་གི་བརྒྱ་ཆ་ཞིག་མར་བཅག་དུས་ཙམ་པ་ལ་ང་ཚོ་ལ་བོད་མིའི་སྒྲིག་འཛུགས་ལ་དཔག་པའི་དེ་སི་ཆ་ཚང་ཞིག་དཔག་གི་མེད་དུས་ཙམ་པ་ལ་དེ་མ་འོངས་པ་ལ་ངེས་པར་དུ་ཅིག་ཐད་ཀར་ལེན་ཐུབ་ཡ་སྒང་ལ་ཨ་ནི་ངེས་པར་དུ་དགོངས་པ་ཞུ་རོགས་བྱེད། དེ་ཅིག་ཞུ་ཡ་དེ་ནི། ད་རེད། ད་ལྟ་འདིའི་ནང་ལོགས་ལ་ད་ལྟ་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ད་ལོ་འདི་སྔོན་རྩིས་ཀྱི་འདིའི་ནང་ལོགས་ལ་སྤྱི་ཚོགས་བདེ་དོན་གྱི་ནང་ལ་བརྒྱ་ཆ་60ཡོད་བཅུག་ཞིག་བཏང་གི་འདུག་ད་འདི་རྩ་བའི་སོ་སོ་འདྲ་བོ་བྱས་ན་འདི་གལ་ཆེན་པོ་མཐོང་གི་ཡོད། རྩ་བའི་ང་རང་ཚོ་བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་ལེའུ་གསུམ་པ་དོན་ཚན་15པ་ནང་ལོགས་ལ་ཨ་ནི་སྒྲིག་འཛུགས་ཀྱི་ཆེད་བསྐོ་དང་ལམ་སྟོན་ནང་ལོགས་ལ་བོད་ཀྱི་བདེན་མཐའ་གསལ་ཐབས་དང་ཨ་ནི་སྤྱི་ཚོགས་ཀྱི་བདེ་དོན་བལྟ་དགོས་དེ་ང་ཚོ་བཅའ་ཁྲིམས་རང་གིས་བསྐུར་བྱ་རྒྱུ་གི་ལས་འགན་ཆགས་ཙམ་པ་ལ་འདིའི་འགྲོ་སོང་གཏོང་དགོས་པ་དེ་ཡིན་པ་ཡིན་ན། ད་ད་ལྟའི་ཆ་ལ་ང་ཚོ་འདི་བརྒྱ་ཆ་རེ་བ་ཞིག་མར་བཀབ་དུས་ཙམ་པ་ལ་མི་མང་པོ་ཞིག་གི་དགོངས་པ་ཁག་ཐུག་ག་མི་འདུག་ཆབ་སྲིད་ཀྱི་ནང་ལོགས་ལ་བརྒྱ་ཆ་23ཙམ་ཞིག་མི་འདུག་ནི་སྤྱི་ཚོགས་རང་ལ་འགྱུར་སོང་བྱེད་ཀྱི་མི་འདུག་ཙམ་པ་ལ་སྤྱི་ཚོགས་ལ་གཏོང་དགོས་པ་དེ་ ད་ཐད་ཀར་རང་ཆབ་སྲིད་ལ་འབྲེལ་བ་ཆགས་ཀྱི་ཡོད་ཟེར་ན་ཆགས་ཀྱི་ཡོད་ལབ་ནས་མ་ཞུས་ན་ཞུ་བ་ནི་མ་འགྲིག་པ་ཡོད་མ་བསམ་གི་འདུག་ག་རེ་ཟེར་ན་ང་རང་ཚོའི་ཆབ་སྲིད་ཀྱི་ལས་འགུལ་ཞིག་སྤེལ་བ་ལ་མི་གི་མི་ཆ་དགོས་ཀྱི་རེད། ད་ག་ནང་བཞིན་གྱི་ང་རང་ཚོ་ད་སྤྱི་ཚོགས་ནང་ལོགས་ལ་གཞིས་ཆགས་ཁག་དང་རུབ་སྡེ་ལས་གཞི་ཁག་ཅིག་ག་ཚོ་གལ་ཆེན་པོ་ཆགས་པ་ག་རེ་ཟེར་ན་དེའི་དམིགས་བསལ་གཅིག་སྒང་ནས་ང་རང་ཚོ་ད་ལྟའི་ཆ་ལ་སློབ་གྲྭ་ཁག་ལ་ནི་སློབ་གྲྭ་གི་བུ་གུ་གྲངས་ཀ་དེ་ཉུང་འགྲོ་གི་རེད། ཉུང་འགྲོ་གི་ཡ་དེ་ད་མི་མང་ནས་མི་མེད་བྱས་ནས་ཉུང་འགྲོ་གི་རེད་བ། གལ་སྲིད་གཞིས་ཆགས་ཁག་ལ་མི་མང་པོ་ཞིག་མཉམ་དུ་འདུག་ང་ཚོ་ཁང་པ་དེ་ཚོ་འཛུགས་སྐྲུན་བྱས་ནས་མི་ག་ཚོད་མང་ཆགས་ན་སྤུ་གུ་སླེབས་ཀྱི་རེད། རང་བཞིན་མེད་ན་ནི་སློབ་གྲྭ་ཁག་ལ་སྤུ་གུ་མང་འགྲོ་གི་རེད། དེ་ཚང་མ་ལ་འདི་ཚོ་ཅིག་ཐད་ཀར་གྱི་ཆབ་སྲིད་ལ་འབྲེལ་བ་ཆགས་བསྡད་པ་ཅིག་དེ་ཆགས་བསྡད་ཀྱི་འདུག་དེ་ཚང་མ་དེ་འདྲ་ཡིན་པ་སོང་ཙང་འདི་གི་ལས་གཞི་དེ་ཚོ་མུ་མཐུད་ལས་འགྲོ་དགོས་དང་ད་ག་ནང་བཞིན་གྱི་ད་རུབ་སྡེ་ལས་གཞིའི་སྐོར་ལ་ད་ང་རང་ཚོ་ཁ་གཅིག་གྱུར་གྱི་གྲོས་ཚོགས་ནང་ལོགས་ལ་དེ་སྔོན་དེ་གཏན་འབེབས་བྱས་ཚང་མ་ལ་ཚང་མ་གི་ཚོར་བ་ཤུགས་ཆེན་པོ་སྒང་ནས་ད་ག་རང་གང་མིན་ནང་ཅིག་རྒྱབ་སྐྱོར་བྱས་ཡོད་རེད། རྒྱབ་སྐྱོར་བྱས་པ་ནང་བཞིན་ད་ལྟའི་ཆ་ལ་དངོས་གནས་ཀྱི་ཅིག་སྤྱི་ཚོགས་ནང་ལོགས་ལ་ཕན་ཐོགས་ཡ་གི་ད་མི་མང་པོ་ཅིག་ལ་དངོས་ཡོད་གནས་སྟངས་སྒང་ནས་སོ་སོའི་བོད་ནས་ཡར་ཕེབས་ཀྱི་བོད་མིའི་སྒྲིག་འཛུགས་དང་སྐྱབས་མགོན་རིན་པོ་ཆེ་ལ་ད་རེ་བ་ཞུ་ཅིག་དེ་བཙན་བྱོལ་ལ་མང་པོ་ཞིག་བོད་ནས་ཕེབས་ཡོད་རེད། ཁོ་རང་ཚོ་དེ་ཡོང་དེ་ནི་ཅིག་ག་རེ་ཞུ་དགོས་ད་སོ་སོ་གི་འཚོ་བ་དང་བསྡད་ས་གི་དཀའ་ངལ་དེ་ཚོ་སེལ་ཡ་སྒང་ལ་ནི་དེ་ལས་གཞི་དེ་མུ་མཐུད་ནས་འགྲོ་དགོས་པ་དེ་གལ་ཆེན་པོ་ཆགས་འདུག་དེ་འདྲ་ཡིན་པ་སོང་ཙང་འདི་ཚོ་རིགས་དེ་མ་འོངས་པ་ལ་ངེས་པར་དེ་མུ་མཐུད་ནས་འགྲོ་དགོས་པ་དང་། དེ་ནས་གཅིག་ད་ང་རང་ཚོ་ད་སྤྱི་འཐུས་རྣམ་པ་ཚོ་ས་གནས་ཁག་ལ་ཕྱོགས་བསྐྱོད་ལ་ཕེབས་དགོས་རེད། ཚོགས་ཕེབས་དུས་ཙམ་པ་ལ་དེ་མང་ཚོགས་ཀྱི་དཀའ་ངལ་མང་པོ་གསུང་གི་ཡོད་རེད། ད་ད་ལྟ་ང་ཚོ་གི་འདི་གི་ཁ་ཐུག་འདི་གི་བརྒྱ་ཆ་འདི་སྐོར་སྟངས་འདི་ལ་བབས་པའི་ང་རང་ཚོ་བཀའ་མོལ་མང་པོ་གསུང་དགོས། སྤྱི་ཚོགས་བདེ་དོན་ལ་འགྲོ་སོང་དང་མང་དྲགས་ཀྱི་འདུག་ད་ཆབ་སྲིད་སྒང་ལ་གཏང་དགོས་འདུག་མང་པོ་གསུང་དགོས་རེད། ཡིན་པ་ཡིན་ན་མ་འོངས་པ་ལ་རྣམ་པ་ཚོས་ད་གྲོས་ཚོགས་རྗེས་མ་སྐབས་18་པ་སྐབས་དུས་ལ་འཐུས་མི་རྣམ་པ་ཚོས་ས་གནས་ཕེབས་དུས་ཙམ་པ་ལ་ཡང་འོ་ས་གནས་འདི་ལ་དཀའ་ངལ་འདུག་འདི་ལ་རོགས་པ་བྱེད་དགོས་འདུག་ན་མང་ཐག་ཆོད་གསུང་གི་ཡང་སྒྲིག་འཛུགས་ཀྱི་དགོངས་དག་ད་དེ་འདྲ་མང་དྲགས་འདུག་ཚང་མ་ཡར་ཁྱོང་ན་ང་ཚོ་བྱེད་ཐུབ་མི་འདུག་གསུང་གི་ར། ད་དེའི་སྒང་ལ་ང་ཚོ་ག་དུས་ཡིན་ན་པའི་སྐད་ཆ་བཀའ་མོལ་གསུང་དུས་ཙམ་པ་ལ་སྔ་ཕྱི་གཉིས་ཆ་ལ་ལྟ་བྱས་བཀའ་མོལ་གསུང་དགོས་དེ་གལ་ཆེན་པོ་རེད་ཤག་དུས་ཚོད་གཅིག་ལ་དེ་ལ་ལྟ་བྱས་བཀའ་མོལ་གསུང་ཡང་རྗེས་ལ་གནད་དོན་གཞན་པ་སྒང་ལ་དེ་ཡང་དེ་དགོས་ཀྱི་འདུག་ཅིག་ཅིག་དགོས་འདུག་དེ་ཏག་ཏག་བསྡད་ཀྱི་མི་འདུག་དེ་ཙམ་པ་ལ་མ་འོངས་པ་ལ་ང་རང་ཚོས་བཀའ་མོལ་ག་རེ་གསུང་བ་ན་དེ་དངོས་ཡོད་གནས་སྟངས་དང་ཨ་ནི་སྔ་ཕྱི་གཉིས་ཆ་ལ་དགོངས་པ་ཞུ་རྒྱུ་བཀའ་མོལ་གསུང་དགོས་དེ་གལ་ཆེན་པོ་རེད་ཤག་ཅེས་ཞུ་ཡ་ཡིན། ཐུགས་རྗེ་ཆེ། སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས། དཔལ་ལྡན་ཚོགས་གཙོ་མཆོག་བཀའ་ཤག་གི་རྩིས་ལོ་06/07་ལོ་གི་སྔོན་རྩིས་དང་འབྲེལ་བའི་ཐོག་ནས་གསུང་བཤད་ཕེབས་པ་རེད། འདི་དང་འབྲེལ་བྱས་བསམ་ཚུལ་ཁ་ཤས་ཅིག་ཞུ་འདོད་བྱུང་སོང་། ད་སྤྱི་ཡོངས་ནས་ཕྱོགས་བསྡོམས་ཀྱི་སྔོན་རྩིས་དང་འབྲེལ་བའི་ཐོག་ནས་ད་ལྟ་སྐབས་སུ་བབས་པའི་གྲོས་ཚོགས་སྐབས་17་པ་ལ་བཀའ་འཁྲོལ་ཞུ་དགོས་ཡ་དེ་ས་ཡ་3407་དང་42000་ཅིག་ཞུ་གནང་ཡ་གི་གནས་སྟངས་ཆགས་བསྡད་ཀྱི་འདུག་དེ་ནང་བཞིན་ཕྱག་སྦྲེལ་མང་པོ་ཡིས་གསུངས་སོང་ལ། ཨ་ནི་ང་རང་ཚོའི་བཀའ་ཤག་གི་གསུང་བཤད་ནང་ལོགས་ལ་ད་ག་རང་ད་ད་ལྟ་བར་དུ་ལོ་མང་པོ་ད་ག་རང་ཕེབས་བསྡད་པ་རེད། ད་ལོ་ཡིན་པ་ནི་ད་ག་རང་ཨ་ནི་བརྒྱ་ཆ་90་ལྷག་ཅིག་རོགས་དངུལ་རང་ལ་བརྟེན་ནས་བསྡད་ཡོད་ཅེས་བྱས་བཀའ་མོལ་ཅིག་དེ་ཕེབས་ཡོད་རེད། ཨ་ནི་ད་ལོ་ཡིན་པ་ཡིན་ནའི་གཙོ་བོ་དེ་རྩིས་ལོ་སྔོན་མ་ནང་ལོགས་ལ་རོགས་དངུལ་ལ་ང་ཚོའི་གི་བརྟེན་ཡ་དེ་ལྷག་པར་དུ་འདི་ནང་ལོགས་ནས་ཨ་རི་གཞུང་གི་རོགས་དངུལ་ལ་ཤུགས་ཆེན་པོ་ཅིག་བརྟེན་གྱི་ཡོད་པའི་རྐྱེན་གྱིས་ཨ་ནི་དཀའ་ངལ་ག་རེ་འཕྲད་ཀྱི་ཡོད་པ་དེ་ང་ཚོ་ཡོངས་གྲགས་ཅིག་མཁྱེན་པ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་ནའི་སོ་སོའི་ངོས་ནས་ད་ལོ་སྔོན་རྩིས་གསར་པ་དེ་ལ་རེ་བ་ག་རེ་བྱེད་ཡོད་ཞུས་པ་ཡིན་ན། སྔ་ལོའི་གི་རྩིས་ལོ་ནང་ལོགས་ལ་སྐུ་ངལ་སྤྲད་དེ་ཨ་རིའི་རོགས་ཚོགས་དང་འབྲེལ་བའི་ཐོག་ནས་ཆ་དངུལ་རག་མ་རག་གི་ཐོག་ནས་དཀའ་ངལ་སྤྲད་པ་རེད། དཀའ་ངལ་དེ་གི་གཞི་བཞག་གི་གང་ལྟར་ད་རིང་བཀའ་ཤག་ངོས་ནས་ཡིན་ནའི་རེད། ཨ་ནི་ད་ང་རང་ཚོའི་གི་འབྲེལ་བ་ཡོད་པའི་གི་གཞུང་འབྲེལ་མ་ཡིན་པ་ཚོགས་པ་གང་ལྟར་འདི་ནང་བཞིན་བོད་མི་སྒེར་པ་མང་པོ་ཅིག་གིས་ཨ་རི་གྲོས་ཚོགས་ལ་འབྲེལ་བ་ཞུས་པའི་ཐོག་ནས་གང་ལྟར་རྩིས་ལོ་སྔོན་མའི་གི་ནང་ལོགས་ནས་ཁོ་རང་ཚོ་ལ་ཁ་ཤོར་ཁོ་རང་ཚོའི་གི་ད་ཐུགས་ཐག་བཅད་བྱས་ད་ལྟའི་ཆ་ལ་རོགས་དངུལ་ཕྱེད་ཀ་ཙམ་བསྐྱར་གསོ་ཐུབ་སོང་ཞེས་བྱས་ད་ལྟ་ང་རང་ཚོའི་སྙན་ཐོ་ནང་ལ་ཐད་བསྡད་ཅིག་གྲུབ་འབྲས་ཅིག་བྱུང་ཡོད་རེད། ཡིན་པ་ནས་སོ་སོའི་ངོས་ནས་རེ་བ་ག་རེ་བྱེད་ཡིན་ཞུ་ན་ད་རྩིས་ལོ་གསར་པ་ནང་ལོགས་ལ་ད་ལྟ་སྐབས་སུ་བབས་པའི་ང་རང་ཚོའི་གི་ད་ཨ་རི་གི་ས་ཡ་23་ཐོག་ལ་བཀའ་མོལ་མང་པོ་ཡོང་གི་ཡོད་རེད། འདི་དང་འབྲེལ་བའི་ཐོག་ནས་ད་ད་ལྟ་སོ་སོའི་སྔོན་རྩིས་ཚོད་དཔག་ཚོགས་ཆུང་ནང་ཡོང་དུས་འདིའི་ཐོག་ལ་བཀའ་མོལ་ཐིགས་པ་བཅས་འདི་ནང་ལ་གསལ་བ་ཅིག་རེད་མི་འདུག་འདི་གནད་དོན་གཅིག་བྱས། གཙོ་བོ་ཞུ་ཡས་དེ་ག་ནས་ཞུ་བ་ཡིན་ན། ཨ་རི་ངོས་ནས་ཆ་དངུལ་གནང་བ་དེ་ལ་གཅིག་ཧོབ་དེ་ག་ལ་གཅིག་བཅག་ཡོང་དུས་ང་རང་ཚོ་ལ་དཀའ་ངལ་ག་རེ་འཕྲད་ཀྱི་ཡོད་པ་རྩིས་ལོ་སྔོན་མ་ལ་གསལ་པོ་ཞེ་པོ་བྱུང་བ་རེད། འདི་གཞི་བཞག་ངོས་ནས་སོ་སོའི་རེ་བ་ག་རེ་བྱེད་ཡིན་ཞུ་བ་ཡིན་ན། ཨ་རི་རྒྱལ་ཁབ་གཅིག་ལ་ཡ་རེ་བ་ཤུགས་ཆེན་པོ་གཅིག་དང་དེ་ལ་ཡ་རེ་བ་ཤུགས་ཆེན་པོ་བཅོལ་དུས་ དཀའ་ངལ་ག་རེ་འཕྲད་ཡོད་མཐོང་གི་མཐོང་གི། ད་རིང་བཀའ་ཤག་ངོས་ནས་ངས་འབད་བརྩོན་ཅིག་ག་རེ་རེ་བ་ཞུ་ཡོད་ཞུ་ན། ལྷག་པར་དུ་ད་ལྟ་ད་དཔལ་ལྡན་སྲིད་སྐྱོང་མཆོག་བསྐྱར་དུ་འོས་འདེམས་བྱུང་བའི་གི་ད་གསལ་བསྒྲགས་ཅིག་བྱུང་ཡོད་རེད་དེ། ཡིན་པ་ཡིན་ནའི་སྤྱིར་བཏང་བྱས་པ་ཡིན་ན་མ་འཁྱུར་སྔོན་ལ་ཡ་སྐབས་16་གི་བཀའ་ཤག་ཡིན་པའི་སྐབས་སུ་འབད་བརྩོན་འདི་ཨ་ནི་རྒྱལ་ཁབ་གཞན་པ་ལ་འབྲེལ་བ་ཞུ་ཡས་དང་རོགས་ཚོགས་གསར་བ་ལ་འབྲེལ་བ་ཞུ་བའི་ཐོག་ནས་ང་རང་ཚོ་ལ་ཨ་ནི་སྔོན་རྩིས་གསར་བ་ནང་ལོགས་ལ་རོགས་ཚོགས་གསར་བ་མཐོང་ཐུབ་ཡས་ཀྱི་སོ་སོའི་ངོས་ནས་རེ་བ་ཆེན་པོ་བྱས་པ་ཡིན། ཡིན་པས་ན་དངོས་སུ་མར་ཅིག་ལྟ་ཡོང་དུས་རོགས་ཚོགས་གསར་བ་ཧ་ལམ་ཅིག་མཐོང་ཡས་མི་འདུག་ཞུ་བ་ཡིན་ན་ཕལ་ཆེར་ང་ཧམ་པ་བཤད་པ་ཅིག་ཡིན་བསམ་གྱི་མི་འདུག་ད་ངས་ལྷན་ཁང་ཁ་ཤས་ལྷག་པ་དེ་ནང་ལོགས་ལ་ཡོད་སྲིད་རེད་མ་གཏོགས་རོགས་ཚོགས་གསར་བ་ཅིག་ངོ་གདོང་ཅིག་མཐོང་མ་སོང་། འདི་ལྡོག་བྱས་ཡོད་བཞིན་པ་མང་པོ་ཅིག་མེད་པ་ཆགས་པའི་གི་གནས་སྟངས་ཅིག་མཐོང་ཡོང་སོང་། འདི་མཉམ་པོ་གནས་སྟངས་ཅིག་ག་རེ་མཐོང་སོང་ཞུ་བ་ཡིན་ན། ད་ལྟ་བར་དུ་ང་རང་ཚོ་རོགས་སྐྱོར་མང་པོ་ཞེ་པོ་ཅིག་ཟུར་བཀོལ་ནང་ལ་ཐེབས་བསྡད་པའི་གི་ལས་གཞི་གལ་ཆེན་པོ་མང་པོ་ཞེ་པོ་ཅིག་སོ་སོའི་ངོས་ནས་གལ་ཆེན་པོ་མཐོང་གི་ཡོད། འདི་ནང་བཞིན་བཀའ་ཤག་རིམ་པའི་ཐོག་ནས་གལ་ཆེན་པོ་བརྩི་ཡས་ཆགས་བསྡད་ཀྱི་འདུག་དེ་ཚོ་ལ་ཡང་རོགས་ཚོགས་མང་པོ་ཅིག་གི་ཕྱག་དངུལ་རག་པ་འདི། ད་དེ་ལ་ཡང་ད་ལྟའི་བཀའ་ཤག་ངོས་ནས་གལ་ཆེན་པོ་བརྩིས་པའི་ཐོག་ནས་དེ་ལ་ཡང་མུ་མཐུད་ནས་ཕྱག་དངུལ་གནང་ཡས་ཅིག་དགོངས་པ་བཞེས་བཞག་ཐུགས་རྗེ་ཆེ་ཞུ་གི་ཡིན། ད་ཡིན་པ་ཡིན་ནའི་ངའི་རེ་བ་ག་རེ་བྱེད་ཞུ་བ་ན་དེ་ཚོ་ཚང་མ་ལས་གཞི་གལ་ཆེན་པོ་མང་པོ་ཞེ་པོ་ཅིག་རོགས་ཚོགས་མང་པོ་ཅིག་གིས་དེ་འདྲས་ལ་ཡ་ཕྱག་དངུལ་གནང་ཡ། ད་ང་ཚོའི་གི་ཚོང་སྐད་ཆ་མ་གསུངས་ནས་མ་རྩ་བཙུགས་ཡས་ལ་འདོད་པ་ཡོད་ས་རེད་བསམ་ཡས་ཀྱི་ལས་གཞི་མང་པོ་ཞེ་པོ་ཅིག་ད་ལྟའི་ཆ་ལ་ང་རང་ཚོ་མ་དངུལ་ནས་བཏང་ཡས་ཀྱི་གནས་སྟངས་ཆགས་བསྡད་ཀྱི་འདུག་བྱས་ཙང་དེ་འདྲས་ལབ་དུས་སོ་སོའི་ངོས་ནས་ད་ལྟའི་བཀའ་ཤག་ངོས་ནས། རོགས་ཚོགས་གསར་བ་འཚོལ་ཡ། རྒྱལ་ཁབ་གསར་བའི་གི་རྒྱབ་སྐྱོར་འཚོལ་ཡ་ཐོག་ལ་འབད་བརྩོན་གནང་ཐུབ་མེད་པ། ཡང་ན་མ་གནང་བའི་གི་རྣམ་འགྱུར་ཅིག་གསལ་པོ་ཞེ་པོ་ཅིག་ངོས་འཛིན་བྱུང་སོང་ཞེས་བྱས་ད་རིང་གྲོས་ཚོགས་འདི་ལ་ཡང་སྙན་སེང་ཞུ་ཆོག་པ་ཅིག་འདི་བློ་ཕམ་ཆེན་པོ་ངང་ནས་ཞུ་གི་ཡོད། ག་རེ་ཞུ་བ་ཡིན་ན། ང་རང་ཚོའི་ངོས་ནས་རྒྱུན་ལྡན་ནས་ཞུ་གི་ཡོད་རེད། རང་ཁ་རང་གསོ་ཐོག་ལ་ཤུགས་སྐྱོན་དགོས་རེད་གསུང་གི་ཡོད་རེད། རང་ཁ་རང་གསོ་ཐོག་ལ་ང་ཚོ་གཙང་མ་གཙང་རྐྱང་ད་ལོ་ཤས་ནང་ལོགས་ག་ཚོད་ཟེར་ང་ལ་ཐུབ་ཀྱི་ཡོད་ཅེས་ཚོད་དཔག་རྩ་བ་ཉིད་ཐེབས་ཀྱི་མི་འདུག་དེ་ཡིན་ནའི། དེའི་གི་ལམ་ཁ་ལ་ཡང་གོམ་པ་སྤོ་ཡས་ཀྱི་ང་ཚོ་འབད་བརྩོན་ཅིག་ཏན་ཏན་གནང་ཐུབ་ཀྱི་རེད། ད་ལོ་ལྔ་ཞིག་འགྲོ་བ་རེད། བཀའ་ཤག་སྔོན་མ་ཐོག་ལ་ཡིན་ནའི་རེད། ད་ལྟའི་བཀའ་ཤག་ཐོག་ལ་ཡིན་ནའི་རེད། བརྒྱ་ཆ་90་རེ་བ་བཅོལ་བསྡད་ཡོད་རེད། བརྒྱ་ཆ་90་རེ་བ་བཅོལ་བསྡད་ཡོད་རེད་ཟེར་རྣམ་པ་ད་ག་རང་ད་ད་ལྟ་ཅིག་ང་ཚོ་མིག་ལྟ་དུས་ཧ་ལམ་ཧ་ལམ་ཨ་རི་གཞུང་ལ་རེ་བ་བཅོལ་ན་མ་གཏོགས་ཞེ་དྲག་གསར་བ་མེད་པའི་གི་རྣམ་འགྱུར་དཔེ་གསལ་པོ་ཆགས་སོང་། བྱས་ཙང་འདི་ཚོ་ཚང་མ་ཡང་དངོས་གནས་བློ་ཕམ་དགོས་ཡ་ཅིག་དང་། ཐབས་སྡུག་པོ་ཅིག་གི་གནས་སྟངས་ཅིག་དང་། ཨ་ནི་འཐུས་ཤོར་རྣམ་པ་ཅིག་ལ་སོ་སོའི་ངོས་ནས་ངོས་འཛིན་བྱེད་ཀྱི་ཡོད་ཟེར་བྱས་སྙན་སེང་ཞུ་ཆོག་ཅེས། འདི་ནང་བཞིན་ངས་རེ་སྐུལ་ག་རེ་ཞུ་གི་ཡོད་ཞུ་བ་ཡིན་ན། ད་ད་ལྟའི་ཆ་ལ་ཨ་ནི་ཨ་རི་གི་གྲོས་ཚོགས་ངོས་ནས་ཁོ་རང་ཚོས་ཀྱི་གཏོང་ལེན་གྱི་ཁྲིམས་ཡིག་གསར་བ་རྩིས་ལོ་གསར་བ་ནང་ལོགས་ལ་ཁོ་རང་ཚོས་ཀྱི་ཐག་གཅོད་བྱས་པ་འདི་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། གྲོས་ཚོགས་ངོས་ནས་ས་ཡ་23་གནང་གི་ཟེར་བྱས་ཐུགས་ཐག་བཅད་གནང་བ་རེད། ད་འདི་ཨ་རིའི་གི་སྲིད་གཞུང་ངོས་ནས་ཕྱག་དངུལ་ག་འདྲས་གནང་ཐུབ་ཀྱི་འདུག་ཐུབ་ཀྱི་འདུག་ཐུབ་ཀྱི་མི་འདུག་གནང་གི་འདུག་གནང་གི་མི་འདུག་འདི་ང་རང་ཚོའི་གི་ལམ་ཁ་གཉིས་པ་ཆགས་བསྡད་ཡོད་རེད། བྱས་ཙང་དེ་འདྲའི་ཐོག་ལ་རྩིས་ལོ་སྔོན་མའི་གི་ཉམས་མྱོང་ཞན་པོ་དེ་ལ་གཞི་བཞག་པའི་ཐོག་ནས་ད་བཀའ་ཤག་བསྐྱར་དུ་ཕེབས་ཀྱི་ཡོད་ཙང་རྩིས་ལོ་གསར་པ་དེ་ལ་འབད་བརྩོན་གནང་རོགས་གནང་ཞེས་བྱས་འབོད་སྐུལ་ཞུ་གི་ཡིན། དེ་སྔ་ང་རང་ཚོའི་གི་འཐུས་ཤོར་འགྲོ་བའི་གི་གནས་སྟངས་མང་པོ་ཆགས་ཡོད་རེད། ད་ལྟ་ང་རང་ཚོས་ད་ས་ཡ་6་ཅིག་རག་པའི་གི་གནས་སྟངས་ཆགས་པ་རེད། ཐུགས་རྗེ་ཆེ་ཞུ་གི་ཡིན། སྤྱིར་བཏང་བྱས་པ་འདི་ལས་ལྷག་ཅིག་རག་དགོས་ཡ་ཅིག་རེད། ཁོ་ཚོས་སྤྲད་ཀྱི་ལབ་པ་དེ་ང་ཚོ་ཏག་ཏག་རག་ཐུབ་ཡོད་མ་རེད། ད་གང་ལྟར་ད་ལྟའི་ཆ་ལ་23་བྱུང་གི་ཡོད་ཞེས་གསུང་གི་ཡོད་རེད། ད་འདི་འབྲེལ་བའི་ཐོག་ནས་ཆ་ཚང་ཅིག་རག་ཐུབ་པའི་འབད་བརྩོན་ལྷག་པར་དུ་འདི་ནང་ལོགས་ནས་ས་ཡ་10་དེ་བོད་ནང་ལོགས་དང་འབྲེལ་བའི་ཐོག་ནས་ཆགས་ཀྱི་ཡོད་ཙང་འདིའི་ཐོག་ལ་ང་རང་ཚོ་ཡིན་གཅིག་རག་དགོས་ཡས་ཀྱི་འབད་བརྩོན་ཅིག་དང་བཏང་ས་ལ་བཏང་ཁུག་ཐུབ་ཡས་ཀྱི་འབད་བརྩོན་ཅིག་ངའི་སེམས་པ་ལ་གལ་ཆེན་པོ་ཞེ་པོ་མཐོང་གི་འདུག་དེ་ཚོ་ཚང་མ་དགོངས་པ་བཞེས་པའི་ཐོག་ནས་ད་ལྟའི་གི་སྲིད་གཞུང་གསར་བ་དེ་ལ་འབྲེལ་བ་གནང་ཡ། ང་རང་ཚོ་ཡི་འབྲེལ་བ་གནང་པའི་སྐབས་སུ་ཆབ་སྲིད་ཚོགས་པ་གཅིག་ལ་གཅིག་པུ་ལ་ཡ་འབྲེལ་བ་བྱས་པ་ཡིན་ན་རྩ་བ་ཉིད་འགྲིག་ཡ་ཡོད་མ་རེད། ད་ལྟའི་གི་སྲིད་གཞུང་དེ་ལ་འབྲེལ་བ་ཞུ་དགོས་ཡ་ཅིག་དང་ཆབ་སྲིད་ཚོགས་པ་ཚང་མ་ལ་སྙོབ་ཐུབ་ཡས་ཀྱི་འབད་བརྩོན་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་འདུག་བྱས་ཙང་དེ་ལ་ཡ་དགོངས་པ་བཞེས་རོགས་གནང་ཞེས་བྱས་ད་རིང་དེ་འབོད་སྐུལ་ཞུ་འདོད་བྱུང་སོང་། འདི་ནང་བཞིན་སོ་སོའི་ངོས་ནས་གཅིག་ཞུ་འདོད་ག་རེ་བྱུང་ཞུ་ན། ད་རིང་གི་སྔོན་རྩིས་འདི་བརྒྱུད་ནས་ད་སྤྱིར་བཏང་བྱས་པ་ན་ད་ལྟའི་ཆ་ལ་ང་རང་ཚོ་ཚང་མས་ཀྱི་གསུང་ཡས་འདི་ཨ་རི་གི་སྲིད་གཞུང་ཞེས་བྱས་གསུངས་པ་རེད། ཨ་རི་སྲིད་གཞུང་ལྷག་པར་དུ་ད་རིང་གི་ཁོ་རང་ཚོའི་གི་གཏོང་ལེན་གྱི་ཁྲིམས་ཡིག་ནང་ལོགས་ལ་གསལ་དགོས་ཡས་འདི་ད་ལྟ་བར་དུ་བཀའ་ཤག་རིམ་པས་ཀྱི་འབད་བརྩོན་བོད་དོན་དྲིལ་བསྒྲགས་དང་འབྲེལ་བའི་ཐོག་ནས་རིམ་པས་ཀྱི་འབད་བརྩོན་གྱི་ད་ལྟ་དེ་གྲུབ་འབྲས་སྨིན་པ་དེ་ད་ལྟའི་ཆ་དེ་འོག་རེད། ང་རང་ཚོ་བཙན་བྱོལ་བོད་གཞུང་ལ་ངོས་འཛིན་ལབ་ཡ་ཅིག་དུས་གཅིག་ལ་གནས་སྟངས་ག་རེ་ཆགས་ཞུ་ན། ང་རང་ཚོ་སྤྱི་ཚོགས་རང་གི་བཙན་བྱོལ་བོད་གཞུང་ཡིན་ལབ་པ་ཡིན་ན་ང་རང་ཚོ་ང་རང་ཚོ་ཁ་བཀག་ག་ལབ་ཡ་གི་གནས་སྟངས་ཆགས་བསྡད་ཡོད་རེད། བཙན་བྱོལ་བོད་གཞུང་ལབ་ཡ་མ་རེད། བོད་མིའི་སྒྲིག་འཛུགས་ལབ་ཡ་རེད་ཟེར་བྱས་སོ་སོའི་མིང་གིས་སོ་སོ་ཁ་བཀག་ཡ་གནས་སྟངས་ཆགས་ཡོད་རེད། དེ་ཡིན་པ་ནས་ད་ལྟའི་ཆ་ལ་རྒྱལ་ཁབ་ཕྱི་ལོགས་རྒྱལ་ཁབ་ཅིག་གིས་བཙན་བྱོལ་བོད་གཞུང་ཡིན་པ་གི་ངོས་འཛིན་དང་ཆེ་མཐོང་ཕུལ་བ་འདི་ང་རང་ཚོ་འཐབ་རྩོད་ཀྱི་གྲུབ་འབྲས་ཆེན་པོ་ཅིག་ཡིན་པ་དང་། ད་ལྟ་བར་དུ་སྐུ་ལས་སྐྱོན་མཁན་སྐུ་ལས་སྐྱོན་གནང་བའི་གི་བློས་བཏང་བྱེད་མཁན་གྱི་བློས་བཏང་བྱས་པའི་གི་གྲུབ་འབྲས་ཆེན་པོ་ཅིག་ཡིན་པ་ལ་ཡང་སོ་སོས་ཀྱི་ངོས་འཛིན་ཞུ་གི་ཡོད། འདི་གཞི་བཞག་གིས་ཨ་རིའི་གྲོས་ཚོགས་ལ་ཡང་ཐུགས་རྗེ་ཆེ་ཞུ་འདོད་བྱུང་སོང་། འདི་གོ་སྐབས་ཅིག་ལ་ངོས་འཛིན་ཞུས་པའི་ཐོག་ནས་ང་རང་ཚོས་ཀྱི་ཡང་བོད་དོན་དྲིལ་བསྒྲགས་ཐོག་ལ་ཡང་ཤུགས་སྐྱོན་ཐུབ་པ་ཡིན་ན། འདི་ཡང་རང་བཞིན་གྱི་རིན་ཐང་ཅིག་ལ་ཡང་འགྱུར་ཐུབ་ཀྱི་རེད། འདི་ལ་ཡང་ཐུགས་སྣང་གནང་རོགས་གནང་ཞེས་བྱས་ཨ་ནི་འབད་བརྩོན་ཐུགས་སྣང་གནང་བའི་གི་འབད་བརྩོན་གནང་རོགས་གནང་ཞེས་བྱས་ཞུ་ཡས་ཡིན། ཨ་ནི་གནས་ཚུལ་ཞུ་ཡས་གཅིག་ག་རེ་ཞུ་བ་ན། ད་ལྟའི་ཆ་ལ་ང་རང་ཚོ་གི་ཨ་རིའི་རོགས་ཚོགས་ཐོག་དང་འབྲེལ་བའི་ཐོག་ནས་བཀའ་མོལ་མང་པོ་བྱུང་བ་རེད། ཨ་ནི་སོ་སོའི་ངོས་ནས་ལྷག་པར་དུ་ད་ལྟ་ང་རང་ཚོའི་གི་སྤྱི་ཚོགས་དང་འབྲེལ་བའི་ཐོག་ནས་འགྲོ་སོང་བཏང་ཡའི་སྐོར་ལ་བཀའ་མོལ་མང་པོ་བྱུང་བ་རེད། ངའི་ངོས་ནས་གཅིག་བཏང་ཡོང་དུས་སྤྱི་ཚོགས་དང་འབྲེལ་བའི་ཐོག་ནས་རོགས་ཚོགས་ཀྱི་ག་ཞུ་དགོས་རེད། རོགས་ཚོགས་ཡིན་ནའི་རེད། ང་རང་ཚོ་མ་དངུལ་ནས་ཆ་དངུལ་བཏང་ནས་གནད་འགག་ཞེ་པོ་ཅིག་ལ་ངོས་འཛིན་ཞུ་གི་ཡོད། ག་རེ་ཞུ་ན་ང་རང་ཚོ་བཅའ་ཁྲིམས་ཀྱིས་བསྐུར་བའི་གི་འོས་འགན་ཆགས་བསྡད་ཀྱི་ཡོད་རེད། དེ་གཞི་བཞག་གིས་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ། ཨ་ནི་ཟ་ཡ་འཐུང་ཡ་མེད་པའི་དཀའ་ངལ་སྤྲད་མཁན་ཞིག་ད་ཡོད་རེད་རྩ་བ་ཉིད་བསམ་གྱི་མི་འདུག་ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྲིད་གཞུང་གི་འོག་ལ་ཡ་ད་ནི་ང་རང་ཚོ་བཀའ་ཤག་རིམ་པ་ཕེབས་བསྡད་ཡོད་རེད། དེ་འདྲའི་གི་དཀའ་ངལ་ཛ་དྲག་པོ་ད་ལྟ་ལྷག་བསྡད་ཡོད་ན་དངོས་གནས་ཐབས་སྡུག་ཅིག་རེད། བྱས་ཙང་དེ་འདྲའི་གི་བཀའ་མོལ་ཅིག་ཡང་ང་ཚོ་གྲོས་ཚོགས་ནང་སླེབས་ཡོང་དུས་དངོས་གནས་ཡང་བཀའ་མོལ་ཅིག་རྩ་བ་ཉིད་འགྲིག་གི་མི་འདུག་ལ། དེ་འདྲའི་ཡང་གྲོས་ཚོགས་ཀྱི་ར་བ་ནང་ལ་ལྷག་བསྡད་ན་སྐད་ཆ་ཁྱད་མཚར་ཅིག་ཆགས་ཀྱི་མེད་འགྲོ་བསམ་གྱི་འདུག་ཡིན་པ་ནི་ངས་གཙོ་བོ་ཞུ་ཡས་དེ་ང་རང་ཚོ་གང་ལྟར་མི་མང་ནང་ལོགས་ནས། མི་མང་གི་དཔལ་འབྱོར་གནས་བབ། སྤྱི་ཚོགས་ཀྱི་གནས་བབ་གང་ཡག་ཡག་ཆགས་ཐུབ་ཡས་ལ་ང་ཚོས་འབད་བརྩོན་གནང་དགོས་གལ་ཆེན་པོ་ཞིག་རེད་ཤག་དེ་ཚོ་དང་འབྲེལ་བའི་ཐོག་ནས་སྙན་སེང་ཞུ་ཡས་གཅིག་འདི་ད་ལྟ་སྐབས་སུ་བབས་པའི་རྒྱ་གར་གཞུང་ངོས་ནས་ང་རང་ཚོ་ཤེས་ཡོན་དང་འབྲེལ་བྱས། རྒྱ་གར་གཞུང་ངོས་ནས་ང་རང་ཚོ་སྤྱི་ཚོགས་ཀྱི་འགྲོ་སོང་དང་འབྲེལ་བྱས་ཨ་ནི་ཕྱག་རོགས་མང་པོ་ཞིག་གནང་བཞིན་པ་ཞིག་རེད་ཤག་དེ་ལ་ཡང་ཐུགས་རྗེ་ཆེ་ཞུ་འདོད་བྱུང་སོང་། འདི་ནང་བཞིན་སྲིད་གཞུང་གཞན་པ། འདི་ནང་བཞིན་ག་རེ་ཞུ་དགོས་རེད། ཨ་ནི་གཞུང་འབྲེལ་མ་ཡིན་པ་ཚོགས་པ་ལྷག་པར་དུ་ཤེས་ཡོན་དང་འབྲེལ་བའི་ཐོག་ནས་ཆ་དངུལ་བཏང་གནང་མཁན་མི་ཉུང་བ་ཅིག་འདི་ནང་ལ་གསལ་བོ་ཆགས་བསྡད་ཀྱི་འདུག་ད་ལྟ་བར་དུ་བཏང་བ་ཆགས་བསྡད་ཀྱི་འདུག་མུ་མཐུད་ནས་བཏང་བཞིན་པ་རེད་ཤག་ཁོ་རང་ཚོ་ལ་ཡང་ད་རེས་སྔོན་རྩིས་ཀྱི་གྲོས་ཚོགས་འདི་བརྒྱུད་ནས་ཐུགས་རྗེ་ཆེ་ཞེས་ཞུ་འདོད་བྱུང་སོང་། སྤྱི་འཐུས་པད་མ་མཚོ་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ང་ཚོ་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་སྔོན་རྩིས་རྩིས་ལོ་2026་དང་27་གྱི་སྔོན་རྩིས་ཐོག་ལ་ཡ་བགྲོ་གླེང་གནང་བཞིན་པ་དང་། དེའི་ནང་ལ་སོ་སོ་གི་ད་ཐོག་མ་དེ་འཛིན་སྐྱོང་བཀའ་ཤག་གི་ད་དེ་ལ་ཡ་ཅིག་དངོས་གནས་ལྟ་ཆོག་ཆོག་གི་སྔོན་རྩིས་ཀྱི་ཅིག་གསུང་བཤད་དེ་ལྟ་བདེ་བོ་ཅིག་དང་ཨ་ནི་ཅིག་ཕྱོགས་བསྡོམས་ཡག་པོ་ཅིག་བྱས་ཤག་དེ་ལ་ཡ་ཐུགས་རྗེ་ཆེ་ཞུ་བ་དང་། དེ་ནས་ད་ད་ལྟ་སྔོན་རྩིས་ཚོགས་པ་ཚོགས་ཆུང་ཡིན་ནའི་ཅིག་དངོས་གནས་ཀྱི་ཅིག་ཧུར་ཐག་པ་ཐག་གནང་ནས་དེ་ལ་ཅིག་ཚང་མ་ལྟ་བདེ་བོ་ཅིག་དང་ཨ་ནི་ཅིག་དེ་རིང་ང་ཚོ་དེ་ཁྲ་རིག་རིག་འགྲོ་ཅིག་ལྟ་ཡ་ཡོད་པ་དེ་ཨ་ནི་རྣམ་པ་ཚོ་བཀའ་དྲིན་ཡིན་དུས་ཐུགས་རྗེ་ཆེ་ཞུ་བ་ཡིན་ཐོག་མ་དེ། དེ་ནས་ད་འདས་པའི་གི་ལོ་གཅིག་གཉིས་དེ་རིང་ལ་ཡ་ང་ཚོ་སེམས་ཁྲལ་ཆེ་ཤོས་ཅིག་ད་ཅིག་ཨ་རི་གི་རོགས་དངུལ་དེ་ག་འདྲ་ཆགས་ཀྱི་རེད། འདི་རག་རེད་རག་མ་རེད་ཟེར་ཡ་དང་། ཨ་ནི་ཅིག་བོད་རྒྱ་ཆེ་མང་ཚོགས་ཀྱི་ནས་ཅིག་ཨོ་འདི་སྒང་ལ་ཅིག་བློ་འཚབ་ཆེན་པོ་ཅིག་གི་ཐོག་ནས་ཨ་ནི་གཞུང་ལ་ཡ་ཅིག་ཕྱར་གྲུ་མཉམ་འདེགས་ཀྱི་ལས་ཀ་ག་རེ་འདྲ་བོ་ཅིག་བྱེད་དགོས་འདུག་ཟེར་ནས་ཅིག་ཚང་མས་སེམས་འཚབ་བྱེད་དགོས་ཡས་ཀྱི་ཅིག་གནས་སྟངས་དེ་འདྲ་བྱུང་བ་རེད། ད་ཡིན་ན་ཡང་ད་སྤྱི་ཡོངས་ཀྱི་རྒྱལ་སྤྱིའི་གི་ཐོག་ལ་ཡ་ཁོ་དམག་འཁྲུག་རབ་དང་རིམ་པ་ཅིག་བྱུང་བ་དང་། ད་ག་ནང་བཞིན་གྱི་རང་བྱུང་གི་གོད་ཆག་ལ་སོགས་པའི་གི་ད་དངོས་གནས་ཅིག་མི་རེ་རེ་གི་ཉི་མ་གི་འཚོ་བ་ལ་ཡིན་ནའི་ཤུགས་རྐྱེན་ཐེབས་ཡག་གི་དེ་འདྲའི་གི་ཅིག་འཛམ་བུ་གླིང་གི་གནས་སྟངས་དེ་དེ་འདྲའི་གི་ཛ་དྲག་པོ་ཅིག་རིམ་པས་ཆགས་ཡོང་གི་ཡོད་དུས། ཨ་ནི་ང་ཚོ་ཡིན་ནའི་ཅིག་དཀའ་ངལ་རབ་དང་རིམ་པ་མང་པོ་ཅིག་གདོང་ལེན་བྱེད་དགོས་པའི་གི་གནས་སྟངས་ཆགས་ཀྱི་ཡོད་རེད་ལ། ཨ་ནི་ད་དེ་རིང་ད་ལྟ་འཛིན་སྐྱོང་བཀའ་ཤག་གི་གསུང་བཤད་ཀྱི་ནང་ལ་ཡ་ད་ཨ་རི་གི་རོགས་དངུལ་དང་འབྲེལ་བའི་ཨ་ནི་དེ་ནང་ལ་ཡ་དོན་ཚན་གཉིས་སུ་བཀོད་ཤག་དེ་ནང་ནས་ད་ཅིག་ཨ་རི་གི་འཛིན་སྐྱོང་ནས་རོགས་དངུལ་ཆ་ཚང་ཐོབ་ཐབས་ཀྱི་ཆེད་དུ་ལ་སྐོར་ལུང་སྐོར་གྱི་ད་ལྟ་འབད་བརྩོན་གནང་བཞིན་ཡོད་ཟེར་ནས་གསུངས་ཤག་ཨ་ནི་ཅིག་སོ་སོ་འདྲ་བོ་ཅིག་ཡིན་ན་འདས་པའི་གི་ལོ་དེའི་ནང་ལ་ཡ་ཨ་ནི་ཅིག་འཛིན་སྐྱོང་བཀའ་ཤག་ཡིན་ན་རེད། ཨ་ནི་ཅིག་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ཡིན་ན་རེད། ཨ་ནི་ཅིག་འབྲེལ་ཡོད་ཚང་མས་ཀྱི་ངོས་ནས་ལ་དང་ལུང་པ་བརྒྱ་ཕྲག་དང་སྟོང་ཕྲག་སྐོར་དགོས་བྱུང་ནའི་འབད་བརྩོན་ཤུགས་ཆེན་པོ་གནང་སོང་བསམ་པའི་གི་ཚོར་སྣང་བྱུང་སོང་ལ། མུ་མཐུད་ནས་ད་ཅིག་དངོས་གནས་ཀྱི་རོགས་དངུལ་ཆ་ཚང་བ་ཅིག་ཐོབ་ཐབས་ཀྱི་ཆེད་དུ་ཨ་ནི་ཅིག་ ཡོད་རྒུ་རྩལ་སྤུངས་ཀྱི་ཐོག་ནས་ཨ་ནི་འབད་བརྩོན་ཅིག་གནང་རོགས་ཟེར་ནས་དེ་ཅིག་ཞུ་བ་དང་། དེ་ནས་ད་སྔོན་རྩིས་དང་འབྲེལ་བའི་ཐོག་ནས་ཨ་ནི་ད་དྲི་བ་སྤྱིར་བཏང་ཁ་ཤས་ཅིག་ཡོད་དེ། ཚང་མ་ཅིག་ཞུ་ད་མང་ཆེ་བ་ཅིག་བཀའ་འདྲི་ཞུ་ཚར་སོང་། དེ་བྱེད་དུས་ད་ང་འདི་ནས་བཀའ་འདྲི་ག་རེ་ཞུ་འདོད་ཡོད་ཟེར་ན། ད་དེ་ད་བཀའ་ཤག་གི་སྔོན་རྩིས་གསུང་བཤད་ཀྱི་ནང་ལ་ཡ་འདས་པའི་གི་རྩིས་ལོ་20་གི་རིང་ལ་ཡ་བོད་མིའི་སྒྲིག་འཛུགས་ཀྱི་དངུལ་སོང་གི་གནས་སྟངས་རེའུ་མིག་ཅིག་བཀོད་གནང་ཤག་ད་དེ་ནང་ལ་ཡ་ལྟ་ཡོང་དུས་ཙ་ནས་རྒྱུན་གྲོན་གྱི་དངུལ་སོང་དང་ཨ་ནི་ཟུར་བཀོལ་དང་དམིགས་བསལ་ལས་གཞི་གི་དངུལ་སོང་ཟེར་ནས་ད་ཚན་པ་གཉིས་འདྲ་བོ་ཅིག་གི་ནང་ལྟ་ན། ད་ཟུར་བཀོལ་དང་དམིགས་བསལ་གྱི་ལས་གཞི་གི་དངུལ་སོང་དེ་ཧ་ཅང་གི་ཅིག་ཁོ་རྩིས་ལོ་རེ་རེ་ལྟ་ཡོང་དུས་ཙ་ནས་ཤུགས་ཆེན་པོ་འཕར་བའི་གི་གནས་སྟངས་ཅིག་ཆགས་བསྡད་ཤག་ད་དེ་འཛིན་སྐྱོང་བཀའ་ཤག་ནས་དེ་ལ་ཡ་དབྱེ་ཞིབ་དེ་མ་སོང་ན་ཅིག་གནང་ཡོད་དུས། ཨ་ནི་དེ་གཙོ་ཆེ་བ་ད་ད་ལྟ་ཟུར་བཀོལ་དང་དམིགས་བསལ་གྱི་ལས་གཞི་དངུལ་སོང་དེ་ཤུགས་ཆེ་བ་ཅིག་ག་རེའི་སྒང་ལ་ཕྱིན་ཡོད་ན་ཟེར་ནས་འོ་དེ་ཅིག་བཀའ་འདྲི་ཞུ་བ་ཡིན། དེ་དང་འབྲེལ་ནས་དེ་ནས་ད་རྩིས་ལོ་འདིའི་གི་ནང་ལ་རྒྱ་གར་རྒྱལ་ཡོངས་ཀྱི་ད་ཅིག་ཁོ་ཐོན་སྐྱེད་ཀྱི་ཁྲལ་དེ་ཁྲལ་འབེབས་དེ་ཨ་ནི་ཤུགས་ཆེན་པོ་ཞིག་འཕར་ཆ་ཕྱིན་ཡོད་རེད། ཨ་ནི་ཅིག་12་ནས་5་ལ་ཆག་དགོས་ཡ། 20་ནས་40་ཆག་དགོས་ཡ། དེ་འདྲའི་གི་ཅིག་གནས་སྟངས་འཕར་ཆ་ཆེན་པོ་ཅིག་ཕྱིན་ཡོད་དུས། ཨ་ནི་ཅིག་ད་ད་ལྟ་ང་ཚོ་ཅིག་ཉི་མ་ཉི་མ་ལ་ལྟ་ཡོང་དུས་དེའི་གི་འཕར་ཆ་དེ་ཅིག་ག་ཚོད་ཙམ་ཅིག་འགྱུར་བ་ཐེབས་ཀྱི་ཡོད་མེད་དེ་ཞེ་དྲག་ཞེ་དྲག་ཚོར་མ་ཐུབ་པ་འདྲ་ཅིག་ཆགས་ཀྱི་འདུག་དེ་བྱེད་དུས་ཨ་ནི་ད་ད་ལྟ་ཚོགས་ཆུང་གི་སྙན་ཐོ་ནང་ལ་ཡིན་ན་རེད། ཨ་ནི་གང་ལྟར་ཅིག་ཡུལ་ཐང་འཕར་ཆའི་ཚོད་དཔག་གཞི་བཅོལ་བའི་ཐོག་ནས་ཨ་ནི་ཅིག་རྒྱབ་གཉེར་དེ་འདྲ་གནང་ཡོད་གསུངས་ཤག་ཨ་ནི་འཛིན་སྐྱོང་བཀའ་ཤག་ནས་ད་དེ་ཅིག་རྒྱལ་ཡོངས་ཀྱི་ཐོན་སྐྱེད་ཀྱི་ཁྲལ་འབབ་དེ་ཨ་ནི་ཆག་ཡང་ཆེན་པོ་ཕྱིན་པ་དེ་ལ་ཡ་ཚོད་དཔག་གི་ཐོག་ནས་ཨ་ནི་ཅིག་རྒྱབ་གཉེར་ག་འདྲ་འདྲ་བོ་ཅིག་གནང་ཡོད་ན་ཟེར་ནས་དེ་ཅིག་བཀའ་འདྲི་ཞུ་བ་ཡིན། དེ་ནས་ད་ད་ལྟ་ཚོགས་ཆུང་གི་སྙན་ཐོ་གི་ནང་ལོགས་ལ། ཚོགས་ཆུང་གི་སྙན་ཐོ་གི་རྒྱབ་གཉེར་ནང་ལོགས་ལ་ཡ་ཨ་ནི་ཅིག་ང་ཚོ་འཆར་རྩིས་ཚོགས་ཆུང་གི་ཕྱག་ལས་འགོ་བཙུགས་ཡ་དེ་ཨ་ནི་ཅིག་གང་སྔ་སྔ་འདྲ་ཅིག་གནང་ནས་གྲོས་ཚོགས་མ་འཚོགས་པའི་གི་བདུན་ཕྲག་གཅིག་གི་སྔོན་ལ་ཨ་ནི་ཅིག་ལས་མཇུག་གྲུབ་པ་ཅིག་བྱུང་ན་ཨ་ནི་ཅིག་ང་ཚོ་དེ་སྤུས་དག་པོ་ཅིག་ཡོང་ས་རེད་ཟེར་བ་དེ་འདྲ་གི་རྒྱབ་གཉེར་ཅིག་གནང་ཤག་དེ་ཡག་པོ་མཐོང་སོང་། མཐོང་ཚུལ་ཅིག་གནང་ཤག་འོ་དེ་ཅིག་ག་དུས་ཡིན་ན་སྤྱིར་བཏང་གི་ད་ལོ་གཅིག་པོ་མ་རེད། ཨ་ནི་ཅིག་ད་ལོ་གཅིག་པོ་དུས་ཡུན་ཐུང་ཐུང་ཅིག་ཆགས་དེ་འདྲ་དེ་གས་མ་རེད། དེ་ལས་ཡིན་ན་ཡང་ད་ཅིག་ག་དུས་ཡིན་ནའི་ཅིག་ང་རང་ཚོའི་སྔོན་རྩིས་ད་ཅིག་འཆར་རྩིས་ཚོགས་ཆུང་གི་ལས་འགོ་བཙུགས་ཡ་དེ་ག་དུས་ཡིན་ན་ཨོ་ད་ཅིག་ཞེ་དྲག་ལྷག་མི་འདུག་ཨ་བསམ་པའི་གི་ཚོར་སྣང་ཅིག་ག་དུས་ཡིན་ན་ཡོང་གི་འདུག་དེ་བྱེད་དུས་ཨ་ནི་ད་ལྟ་ཚོགས་ཆུང་ངོས་ནས་བདུན་ཕྲག་གཅིག་གི་སྔོན་ལ་ལས་མཇུག་དེ་གྲུབ་ཐུབ་པ་བྱུང་བ་ཡིན་ན་ཡིག་ཆ་རྒྱས་བསྡུས་དང་ནོར་འཁྲུལ་དེ་ཚོའི་སྒང་ལ་ཡ་ཅིག་ཕན་ཐོགས་ཡོང་ས་རེད་གསུངས་པ་དེ་ལ་རྒྱབ་སྐྱོར་ཞུ་བ་ཡིན། དེ་ཅིག་གལ་ཆེན་པོ་ཅིག་མཐོང་སོང་ཟེར་ནས་དེ་ཞུ་བ་དང་། དེ་ནས་ད་སྤྱི་ཡོངས་ཀྱི་ཆ་ནས་ད་ལྟ་བོད་ནང་གི་ཛ་དྲག་གནས་སྟངས་དང་འབྲེལ་བའི་ཐོག་ནས་ད་སོ་སོ་འདྲ་བོ་བྱས་ན་ཉི་མ་ཉི་མ་ལ་ཡ་བོད་ནང་གི་གནས་སྟངས་ལ་ལྟ་བསྡད་མཁན་མི་ཅིག་ཡིན་དུས། ལས་འགན་གྱི་ཆ་ནས་དེ་འདྲ་ཅིག་ཆགས་བསྡད་ཡོད་དུས། ཨ་ནི་ཅིག་དངོས་གནས་ཀྱི་ད་འདས་པའི་གི་ལོ་གཅིག་གཉིས་ཀྱི་ནང་ལ་ཡ་དངོས་གནས་བོད་ནང་གི་ཛ་དྲག་ཆེ་ཤོས་ཅིག་ཛ་དྲག་གི་ནང་ནས་ཛ་དྲག་ཅིག་བོད་སྐད་ཀྱི་ཆ་ནས་ སྤྱི་ཡོངས་དང་འབྲེལ་བའི་ཐོག་ནས། ལགས་སོ། ཨ་ནི་དེ་ཡིན་དུས་ད་ག་རང་ང་རང་ཆ་ཤས་ད་ག་རང་ཡིན། འབྲེལ་ཡོད་ཀྱི་ལྷན་ཁང་གི་སྔོན་རྩིས་སླེབས་པའི་སྐབས་དེ་ལ་ཡང་དེའི་གི་བསམ་ཚུལ་དེ་ཞུ་གི་ཡིན་ལ་འབོད་སྐུལ་དེ་ཞུ་གི་ཡིན། མཉམ་བཤད་ཀྱི་གྲོས་ཆོད་གྲོས་འཆར་ཡོད་རེད། ལགས་སོ། ཐུགས་རྗེ་གནང་། ད་ག་རང་ཡིན། ཞུ་དེའི་མཁན་པོ་ཀ་ར་དངོས་གྲུབ་བསོད་ནམས་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་དེ་རིང་འདི་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་ནས་སྔོན་རྩིས་ཀྱི་གཏམ་བཤད་དེ་མང་ཙིག་ལྟ་ཡོང་དུས། གཞི་རྩའི་ཆ་ནས་དུ་གཉིས་རྒྱལ་པོ་འདྲ་འདུག་ལྟ་བ་བདེ་བོ་གཟིགས་བཞག་འདུག་ཁྱད་པར་དུ་འདས་པའི་ལོ་ངོ་20་གི་རིང་གི་ག་འདྲའི་དངུལ་ག་འདྲའི་བཏང་ཡོད་མེད་དེ་ཚོ་ཕ་ད་རེས་ལྟ་བདེ་བོ་འདྲ་གཉིས་རྒྱལ་པོ་འདྲ་ར་ཚིག་འདྲ་བོ་ཞིག་གཉིས་རྒྱལ་པོ་འདྲ་ཅིག་ཏུ་བཟོ་བཞག་འདུག་དངོས་གནས་འདུག་ད། ད་ཡིན་ན་ཡང་དེ་ཚོ་རིམ་པ་ཞིག་བཏང་དུས་ཕར་གཏོང་ཡ་དེ་དུ་ད་2005་ནས་བཟུང་སྟེ་2025་གི་བར་ལ། ད་འདི་གི་2025་བར་ལ་བཟོ་རེ་ཕོན་ཆེན་པོ་ཞེ་པོ་ཞིག་གཏོང་བཞག་ད་གཞན་པའི་ལྟ་རེ་ལ་བཀའ་ཤག་གི་ཕྱག་ལས་ཡག་པོ་གནང་གི་སོང་སོང་འདྲ་ཞིག་ཚོར་བ་ཡོང་གི་འདུག་རེད་དེ། སྔས་མ་གི་སྔས་མ་བཀའ་ཤག་དེ་ཚོ་གི་སྐབས་སུ་བཏང་དུས་ཅིའི་ཕྱིར་ན་ཤེས་ཡོན་བཀྲོངས་བསྡད་པའི་བཟོ་འདྲ་ཡོང་ཚོར་སོང་། སྔས་མ་དེ་ཚོ་ཞེ་དྲག་གཏོང་མེད་པའི་བཟོ་འདྲ། ད་རེས་ང་ཚོ་གི་འདི་ཞེ་པོ་གཏོང་ཡོད་པའི་བཟོ་འདྲ་དམངས་ལ་བརྡ་ལན་འདྲ་བོ་གཏོང་བ་དང་དམངས་ཚོགས་ལ་དེ་འདྲ་ཡོད་པ་ཚོར་སོང་། གཅིག་དེ། གཉིས་ནས་སྔོན་མ་གི་བཀའ་ཤག་ཡིན་ན་སྐབས་གོང་མའི་བཀའ་ཤག་མ་དངུལ་གྱི་གཏན་འཇགས་མ་དངུལ་དེ་ཕལ་ཆེར་ས་ཡ་2000་ལྷག་གི་སྐད་ཆ་བཤད་དགོས་ཡོད་རེད། ད་ལྟ་མ་དངུལ་གྱི་གནས་སྟངས་དེ་ས་ཡ་333་དང་འབུམ་གཅིག་དང་ཁྲི་གཉིས་མ་གཏོགས་གནས་བབ་སླེབས་ཚར་རེད། བྱས་ཙང་རེད་ཕར་གཏོང་ཡག་དང་དཔེ་མི་སྲིད་པ་ལས་སླ་པོ་རེད། སོ་སོ་འབབ་སྒོ་ནས་ཕར་གཏོང་ཡག་ཡིན་ན་འབབ་སྒོ་ནས་ཚུར་གསོག་ཡག་དཀའ་ལས་དང་འབབ་སྒོ་ནས་མུ་མཐུད་ལ་གནས་ཡག་གི་འབད་བརྩོན་བྱེད་ཡག་དེ་ཧ་ཅང་གལ་ཆེན་པོ་རེད། བོད་བསྟན་པའི་ཆབ་སྲིད་ཀྱི་གནས་མི་གནས་ཟེར་དེ་ཚོ་མ་རྩ་ཡག་པོ་དགོས་རེད་མ་ཟད་མ་རྩ་རྩ་ནས་མེད་པ་ཕར་རྐྱང་རྐྱང་བཏང་ཡག་དེ་ཅིག་དབང་བསྡད་ཡག་བཟོ། མ་རྩ་ཡོད་བསྡད་པ་བདུན་བསྡད་ཡག་དང་དེ་ཚོ་ལ་ད་ཅིག་གནས་སྟངས་དེ་མར་སྐྱོ་རུ་སྐྱོ་རུ་འགྲོ་བ་ཡིན་ན་དེ་ངས་ཅིག་ཕར་གཏོང་ཡག་དེ་ངམ་བསྡད་ཡག་དེ་ཏོག་ཙམ་འོང་ཡག་དེ་ཏོག་ཙམ་ནོར་མི་འགྲོ་སོང་སོང་ངས་ཚོར་བ་ཡོང་གི་འདུག་མདོ་ཧྲིལ་ཞིག་བསྡུ་བ་ཡིན་ན། མདོ་2005་ནས་2025་གི་ལོ་20་གི་རིང་གི་གནས་སྟངས་ཀྱི་ཕར་འགྲོ་ཚུལ་དེ་ཧ་ཅང་གི་ཕན་ཆེན་པོ་གཏོང་བཞག་ད་ལྟའི་2025་ལ་ཕན་ཆེ་ཤོས་རེད་བཞག་ཡིན་ན་མ་དངུལ་གནས་སྟངས་ད་ལྟ་གོང་ལ་ཞུས་པ་ནང་བཞིན་ས་ཡ་333་དང་འབུམ་དྲུག་དང་ཁྲི་གཉིས་ཀྱི་གནས་སྟངས་སུ་ལྷུང་འདུག་དེ་གསལ་པོ་ཅིག་ཤེས། ད་ག་ནང་བཞིན་གྱི་ད་ལྟ་རྩིས་ལོ་ལོ་བཞི་གི་ནང་ལོགས་ལ་ད་སྤྱིར་བཏང་ད་ལྟ་རིང་མིན་བཀོད་པ་ནང་བཞིན་གྱི་སྤྱི་ཚོགས་ལ་བརྒྱ་ཆ་66་དང་ཚེག་19། ཆབ་སྲིད་ལ་23་དང་ཚེག38། འཛིན་སྐྱོང་ལ་10་དང་ཚེག43་གཏོང་ཡོད་ལབ་པ་ནང་ནས་དེ་ནས་སྤྱི་ཚོགས་སྐོར་ལ་ད་ལྟ་ཁྱད་པར་ནང་ལོགས་དེ་ག་རང་གསུངས་བཞག་འདུག་འདས་པའི་རྩིས་ལོ་བཞིའི་ནང་ལ་སྤྱི་པའི་འཛུགས་སྐྲུན་ཐོག་ལ་འགྲོ་སོང་ཤུགས་ཆེན་པོ་གཏོང་ཡོད་ཟེར་ནས་དེ་ནས་བཤད་བཞག་འདུག་བཤད་པ་ནང་བཞིན་དེའི་སྐོར་དེ་ག་རང་བཞིན་གྱི་མ་འོངས་པ་ལ་ཆབ་སྲིད་དང་ཤེས་ཡོན་དང་འཕྲོད་བསྟེན་ཐད་ལ་ད་ཧ་ལམ་ཤུགས་རྒྱག་ཡས་སྐོར་བཤད་བཞག་ད་ཕལ་ཆེར་པ་ལྟ་ཡོང་དུས་ད་འཛུགས་སྐྲུན་སྐོར་དེ་ཚོ་ཧ་ལམ་ལེགས་པར་བྲིས་ཟིན་པའི་གི་བཟོ་འདྲ་བོ་ཞིག་དང་། ཁྱད་པར་དུ་འདིའི་ནང་ལ་གཞིས་ཆགས་ཁག་57་ལ་ད་བཀའ་ཤག་གི་དུས་ཡུན་ལོ་བཞི་གི་རིང་ཡིན་ན་འདྲ། 2025་ལོ་ཡི་རིང་ཡིན་ན་འདྲ། གང་ལྟར་ཡང་བཀའ་ཤག་འདིའི་སྐབས་སུ་ལ་གཞིས་ཆགས་57་ལ་འགྲོ་སོང་ཕོན་ཆེན་པོ་ཞིག་གཏོང་བཞག་ད་ད་ལྟ་དེ་དག་ཐམས་ཅད་དེ་གང་ནས་རྩིས་འགོ་བཀལ་བསྡད་པ་དེ་ཚོ་ནི་ཡིན་སྲིད། ཏན་ཏན་བཤད་ཐུབ་ཀྱི་མི་འདུག་རེད་དེ། ད་ལོ་བཞིའི་ནང་ལོགས་ལ་འཛུགས་སྐྲུན་ཤུགས་ཆེན་པོ་གཏོང་ཚར་ཡིན། ད་ཧ་ལམ་མ་འོངས་པ་ཆབ་སྲིད་དང་ཤེས་ཡོན་འཕྲོད་བསྟེན་ལ་ཤུགས་རྒྱག་ཡིན་ཟེར་ནས་བཤད་གི་བཤད་གི་ལ་ནང་པ་ནང་ལོགས་ལ་ད་དུང་མི་མང་གི་དགོས་མཁོ་ལ་དམིགས་པའི་སྤྱི་ཚོགས་ཀྱི་འཛུགས་སྐྲུན་དེ་རིགས་མུ་མཐུད་ནས་བྱེད་རྒྱུ་ཡིན་ཟེར་ཡང་དེ་ནང་ལ་བྲིས་བཞག་འདུག་དེ་ཡིན་དུས། ཆགས་དང་ན་ནིང་བར་ལ་འགལ་ཆག་འདྲ་བོ་ཡང་མཐོང་འདུག་གོང་ལ་ལོ་བཞི་ལ་ད་འཛུགས་སྐྲུན་ཚར་ཡིན། ད་མ་འོངས་པ་ཆབ་སྲིད་ལངས་དུས་ཡང་དེ་ནང་ལ་མ་འོངས་པ་འཛུགས་སྐྲུན་དེ་ཚོ་མུ་མཐུད་ནས་ལས་འཆར་བྱས་ཡོང་སུ་བཞག་འདུག་ད་དེ་ཚོ་ག་འདྲ་ཡིན་ན་གནད་དོན་ཅི་འདྲ་ཡོང་ཏག་ཏག་བཤད་ཤེས་ཀྱི་མི་འདུག་གཅིག་དེ་ཡིན། གཉིས་ནས་ཆར་པ་དེ་ལ་ད་མི་ཚང་མས་ཀྱི་བསྔགས་བརྗོད་བྱས་སོང་། ང་ཡང་ཅིག་སྒྲིག་འཛུགས་དེ་གཞུང་ལ་རྩིས་རྒྱག་པ་དེ་ཧ་ཅང་དགའ་དགོས་པའི་ལྟོ་བཟང་བརྒྱ་ཆ་100་ཐམ་པ་དེ་རེད་དེ། བོད་མི་ནང་བསྟན་ཡོངས་ཀྱི་ཕལ་ཆེར་མི་དགའ་མཁན་ཕལ་ཆེར་ཡོང་རྒྱུ་མ་རེད་དྲན་གྱི་འདུག་སྒྲིག་འཛུགས་ཀྱིས་གཞུང་ལ་ངོས་འཛིན་གནང་བ་དེ་ངོས་འཛིན་གནང་ཡས་དང་གཏོར་བཤིག་རྒྱག་སྐོར་ཅིག་གི་ངོས་འཛིན་གནང་ཡོང་དུས་དེ་ཧ་ཅང་དགའ་དགོས་པ་རེད་བ། དེ་ཡང་ཕར་འབོད་སྐུལ་མ་བྱས་པ་ཚུར་རང་རང་ཁུངས་སྒོ་ནས་སླེབས་ཡོང་དུས་དཔེ་མི་སྲིད་པ་དགའ་དགོས་པ་ཞིག་རེད་བསམ་གྱི་འདུག་རེད་དེ། དེ་ཚུར་བརྗོད་ཡག་ལ་ཕན་ཐོགས་ག་རེ་ཡོད་ཟེར་ན། མ་འོངས་པ་རོགས་དངུལ་ཐད་ཀར་སྤྲོད་ལེན་གྱི་ལས་ཀ་ལ་ད་དེ་འདྲའི་ཆགས་སྲིད་རེད་ཟེར་ལ་དེ་ད་བཀའ་ཤག་གིས་འབད་བརྩོན་བྱེད་དགོས་ཡོད་ཟེར། དེ་འདྲ་ཡིན་ན། བཀའ་ཤག་སྐབས་གོང་མའི་གི་ཐད་ཀར་གི་རུ་ག་ཟེར་ནས་ཚོགས་པ་ཞིག་ཏུ་རྒྱབ་མ་དགོས་པ་འདིར་ཐད་ཀར་ཨ་རིའི་གཞུང་ནས་ང་ཚོ་རྩིས་ལེན་ཡ་བཟོ་བཞག་ཡོད་རེད། བཟོ་བཞག་པ་དང་ད་ལྟའི་བཀའ་ཤག་ཡར་ཕེབས་པ་དང་དེ་ཐད་ཀར་ལེན་ཡ་མིན་པ་བཟོ་ནས་ཡང་ཚོགས་པ་གཞན་པ་བརྒྱུད་ནས་བཟོ་སོང་། དེ་ཡིན་དུས་སྐབས་སྔོན་མ་ཁ་ཐུག་འདི་ཐད་ཀར་ལེན་ཡ་ཡོད་གི་ཡོད་གི་ལ་མེད་པར་བཟོ། ད་ཨ་རིའི་གཞུང་གི་འདི་སླེབས་ཡོང་དུས་ཡང་དེ་ལེན་པ་ཡོད་དེ་དེ་མིའི་ག་འདྲ་ཅིག་ནས་འཁོར་སོང་། སྔོན་མ་དེ་ཐད་ཀར་ལེན་ཆོག་པ་ལ་ཀྱི་ནོར་འཁྲུལ་ཡོད་བསྡད་པ། ད་ལྟ་མ་འོངས་པ་ཐད་ཀར་ལེན་ཆོག་པ་བཟོ་བ་ལ་དགོས་པ་རྒྱུ་མཚན་དམིགས་ཡུལ་ཡག་པོ་ཡོད་པ་དེ་ག་འདྲ་ཟ་ཚོར་སོང་། སྐུ་སྒེར་སྤྱི་འཐུས་ཁ་ཤས་ཀྱིས་སྔར་རྒྱུན་གནང་སོང་། སྔོན་མ་ལ་ངོ་རྒོལ་བཟུང་སོང་། དེ་ཚོ་འགལ་ཆག་དང་དམིགས་ངེས་ཅན་ཞིག་ངས་ཚོར་འདུག་ཟེར་གྱི་དེ་ཡིན། ད་ག་ནང་བཞིན་གྱི་འདི་རྒྱུན་འབྲེལ་གྱི་ནང་ལོགས་ལ་མར་དགོངས་དག་ད་ལྟ་དེ་བཀའ་ཤག་གི་འདིའི་ནང་ལོགས་ལ་འཆར་ལོ་གི་ནང་ལ་2026་27་གི་འཆར་ལོ་ནང་ལོགས་ལ་རྒྱུན་འབྲེལ་དང་དམིགས་བསལ་གཉིས་བསྡོམས་པའི་ཚོ་ནས་ས་ཡ་1286་དང་ཁྲི་གཉིས་ཁ་བཞག་འདུག་ཟུར་བཀོལ་ནང་ལོགས་ལ་ས་ཡ་1773་དང་འབུམ་གསུམ་དང་ཁྲི་ལྔ་ཁ་བཞག་འདུག་དེ་འཆར་ལོ་2025་26་27་གི་ཆ་དེ་རེད། ཚོད་དཔག་འཆར་རྩིས་ཚོགས་ཆུང་ནང་ལ་རྒྱུན་འབྲེལ་དང་དམིགས་བསལ་གཉིས་ཆ་གི་རྩིས་རེའུ་མིག་ལོགས་ཀ་ལོགས་ཀ་བཀོད་འདུག་སྟེ། བསྡོམས་ཡོང་དུས་བཀའ་ཤག་དང་འདི་དང་བསྡོམས་དང་རྩ་ནས་འདྲ་གི་མི་འདུག་ཅིག་བྱས་ན་ང་བསྡོམས་དང་ནོར་སྲིད་ན་མི་ཤེས། ད་ག་ནང་བཞིན་གྱི། ད་ག་ནང་བཞིན་གྱི་དཔེར་ན་འདི་ཚོད་དཔག་འཆར་རྩིས་ཚོགས་ཆུང་གི་རྒྱུན་འབྲེལ་དང་དམིགས་བཀར་སྒང་དེ་ས་ཡ་7247་དང་436་ལྷག་ཙམ་ཁེལ་བསྡད་འདུག་འདི་ནང་དེ་འདྲ་མི་འདུག་ད་ག་ནང་བཞིན་གྱི་ཁོང་ཚོ་གི་རེའུ་མིག་བལྟས་པ་ནང་ལོགས་ནས་རེའུ་མིག་བལྟས་པ་ནང་ལོགས་ནས་འབུམ་གསུམ་དང་ཕྱེད་ལྷག་ཙམ་ཚུགས་ནས་ཆ་འཕྲད་གི་མི་འདུག་བསྡོམས་དེ་འདི་ནང་ལོགས་ལ་བསྡོམས་དེ་ས་ཡ་3407་དང་42000་ལྷག་ཙམ་ཁེལ་འདུག་འདི་ནང་42000་དེ་ཚོ་རྩ་བ་རང་ནས་མི་འདུག་བཀའ་ཤག་དེའི་ནང་ལོགས་ལ། དེ་དེ་ཚོ་ཐེབས་མི་ཐུབ་པའི་རྒྱུ་མཚན་ག་བ་ཐུག་ཡོད་རེད། དེ་གཅིག་ཡིན། ད་ག་ནང་བཞིན་གྱི་ད་ལྟ་འདི་དངུལ་གྱི་འཛབ་དེ་རེད། དངུལ་གྱི་འཛའ་དེ་ཚོད་དཔག་འཆར་རྩིས་ཚོགས་ཆུང་གི་བཀའ་ཤག་གི་2024། 2025་ཟླ་བ་11་པའི་ཚེས་པ་4་གི་འཛའ་ཐང་ཆུང་ཆུང་དེ་ལ་དཔག་ནས་བཟོས་ཡོད་ཟེར། དེ་ལ་ད་ག་རང་ཚོ་ཚོད་དཔག་འཆར་རྩིས་ཚོགས་ཆུང་གིས་རྒྱབ་གཉེར་ཞུས་ཡོད་ལབ་ཤག་ད་དེ་འདྲ་ཡིན་ན་ད་འདི་གི་དངུལ་གྱི་འཛའ་དང་ཁྲལ་དེ་ཚོ་མི་སྒེར་གཅིག་གི་འབབ་སྒོ་ཕྱུག་པོ་100%་བཟོ་གི་འདུག་ཟེར། ངས་དེ་རིང་འདི་ཐག་བཅད་ནས་བཤད་ཐུབ་ཀྱི་རེད་ཤག་ག་རེ་རེད་ཟེར་ན། ད་ལྟའི་ཆ་ལ་ང་ཚོ་ས་ཡ་6་ཡིན་ན་རེད། བདུན་ཡིན་ན་ཨ་རིའི་རོགས་ཚོགས་ནས་རག་གི་ཡོད་རེད། དེ་ཚོགས་པ་བརྒྱུད་ནས་ཚོགས་པ་དེ་ལ་བརྒྱ་ཆ་ག་ཚོད་སྤྲད་གི་ཡོད། ད་རྣམ་པ་ལྷན་རྒྱས་ཚང་མས་མཁྱེན་གྱི་རེད་བ། དཔེར་ན་ས་ཡ་7་ཡིན་ན་ས་ཡ་7་ནས་བརྒྱ་ཆ་དེ་ཚོགས་པ་དེ་ལ་བརྒྱ་ཆ་ག་ཚོད་རག་ཤག་ད་དེའི་ནང་ལོགས་ནས་དཔེར་ན་ཉེ་བའི་ཆར་བདུན་ཕྲག་གཅིག་བདུན་ཕྲག་གཉིས། འོ་ན་ཉི་མ་ཁ་ཤས་ནང་ལ་བལྟས་ན་འདི་གི་འཛའ་ཡོངས་སུ་རྫོགས་པ་ལ་ལྡབ་ཧ་ལམ་ཟེར་ན་ཕལ་ཆེར་འགྲིག་གི་འདུག་དེ་ནས་ཕར་ཕྱིན་འདུག་ད་ད་ལྟའི་གི་ཆ་ནས་ལ་དཔེར་ན་ཨ་རིའི་ཌོ་ལར་གཅིག་པོ་ལ་2025་ཟླ་བ་11་པའི་ཚེས་པ་4་གི་དུས་ཚོད་དང་ད་ལྟ་ལྟར་འདི་ཁ་ཁ་རྦད་དེ་རེད་ཤག་ད་ད་ལྟ་ཚོགས་གཙོ་ཁ་པར་ལག་པར་ཡོད་ར། ལྟ་དང་འཛའ་ག་ཚོད་ཁེལ་འདུག་འདིའི་ནང་ལ་86་འདུག་ཚེག་66་ཁེལ་དེ། དཔེར་ན་དེ་རིང་གཅིག་པོ་ལྟ་ན་ག་ཚོད་ཁེལ་ཤག་ད་དེ་གི་བར་གྱི་དངུལ་གྱི་འཛའ་དེ་དང་ཕ་ནི་ཙི་ཀ་ལི་གི་གླ་འཛའ་དེ་ཚོ་ལ་ས་ཡ་7་ལ་མི་ཚོགས་པ་གཅིག་ལ་ག་ཚོད་རག་ས་རེད། དེ་ཚོ་སོང་ལོ། ད་དེ་སྔ་མ་གི་བཀའ་ཤག་སྔ་མ་ནས་དེ་འདྲ་གི་ཡོད་པ། ཐད་ཀར་ཇི་བཞིན་ཡོད་པ། སུ་གཅིག་ལ་ཟ་ཡ་མེད་པ། ང་རང་ཚོ་ཚོགས་པ་རང་ལ་ཟ་ག་ས་དེ་ཡོང་འབབ་ཡོད་པ་བཟོས་ཡོད་རེད་དེ། ཡིན་ནའང་ད་ད་ལྟ་སྔོན་མ་དེ་མེད་པ་བཟོ། ད་ཡོང་རྒྱུ་གསར་པ་ཁ་ཐུག་བཟོ་ཡ་ལ་ཡང་དགའ་བ་དང་རྗེས་སུ་ཡི་རང་བྱེད་མཁན་ཁ་ཤས་ཁ་ཤས་ཡོང་བསྡད་ཀྱི་འདུག་དེ་ཚོ་གནས་པ་ག་བ་ག་བ་ཆགས་ཡོད་རེད་གསུངས་སོང་། དེ་འདྲའི་དྲན་གྱི་འདུག་དེ་འདི་མཉམ་དུ་དེ་བཞིན་དེ་བྱུང་སོང་། ཚོད་དཔག་འཆར་རྩིས་ཚོགས་ཆུང་གི་ཚོགས་མི་ཁ་ཤས་ལ་བཤད་ཡོང་དུས་སྔོན་མ་བསྡད་མཁན་མ་རག་ནས་འུ་ཐུག་ནས་བསྡད་པའི་བཤད་པ་དེ་འདྲ་བཤད་སོང་། འོ་ན་ཤིན་ཏུ་ཚང་མར་བཀའ་འདྲི་ཞུས་ཡོད་རེད་པས། བསྡད་མཁན་མ་རག་ནས། ངས་དེ་ཚོར་གི་མི་འདུག་ད་རྡ་རམ་ས་ཉེ་འཁོར་ཡག་ཡོད་གཅིག་པོ་བསྐོ་བཞག་བྱེད་ཡ་འབད་བརྩོན་བྱས་འདུག་མ་གཏོགས་སྤྱི་འཐུས་ཡོངས་སུ་རྫོགས་པ་ལ་བསྐོ་ཚེ་བསྡད་གི་ཡིན་པས་བསྡད་རོགས་བྱེད་ཟེར་འབད་བརྩོན་ཞུ་བ་ངས་ཚོར་མ་སོང་། ཚོར་མ་སོང་བ་བཤད་ཡ་ཆ་ཚང་ཡོད། དེ་མ་གཏོགས་ཡིན་ན་ཡང་སྤྱི་བཏང་ངོས་ནས་དུ་ལམ་དང་ལུགས་སྲོལ་འགྲོ་ལུགས་བྱས་པ་ཡིན་ན་སྒྲིག་གཞི་ཁ་གསལ་མེད་པ་ཡིན་ན་ལམ་དང་ལུགས་སྲོལ་བྱས་ན་ཆོལ་ཁ་རེ་རེ་ནས་རེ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 ་དུ་ཆོས་བརྒྱུད་རེ་རེ་གཉིས་རེ་བྱས་ནས་བདམས་པའི་དེ་ནས་བསྐོ་བཞག་བྱས་ལུགས་སྲོལ་ཞིག་འདུག་ད་ལྟའི་ཆ་ནས་སྤྱི་བཏང་དུ་ད་རྦད་དེ་བསྡད་མཁན་མ་རག་ཡིན་སྲིད་མོད། རྡ་ར་ཉེ་འཁོར་ས་ཡིན་གོ། རྡ་རམ་ས་ཉེ་འཁོར་གི་དེ་ཚོ་བསྡད་ས་མེད་ནས་དེ་འདྲ་ཡིན་སྲིད་རེད། དེར་དགག་བྱ་གང་ཡང་མེད། རེད་དེ། བསྡད་མཁན་མ་རག་ནས་དེ་རིང་རག་སོང་ཟེར་ཡ་འདྲ་བོ། སྤྱི་འཐུས་45་ཆ་ཚང་བཀའ་འདྲི་རྩ་ནས་མ་བྱས་ནས་དེ་བཤད་ཀྱི་དེ། ད་སུས་འཐུས་ཤོར་ཡིན་ན་ངོས་འཛིན་བྱེད་དགོས་རེད། དེ་གཅིག་ཞུ་གི་ཡོད། གཅིག་དེ་ག་རེ་བྱེད་འདོད་སོང་ཟེར་ན། ད་ང་ཚོ་འདི་དངུལ་རྩིས་དང་ལག་པ་སྤྲད་ག་ལ་དུ་བགྲོ་གླེང་བཟོ་གི་ཡོད་རེད། མངོན་ཤེས་ལྡན་པ་ཡིན་ན་ཁ་ཐུག་ཁ་ཐུག་བླུག་དགོས་རེད། དེ་འགོ་ཏེས་ཏེས་ཟིན་བྲིས་རྒྱག་ཡ་རག་གི་རེད། མངོན་ཤེས་མེད་འཇོག་ཡིན་ན་ད་རག་གི་ཡོད་མ་རེད། ཁ་ཐུག་ཁ་ཐུག་སྤྲད་འདུག་དེ་ཡིན་ན་ང་ཚོ་འབྱོར་ཐོ་རྒྱག་པའི་ཉིན་མོ་ལ་འདི་མ་འོངས་པ་ཟིན་དང་མ་འོངས་པ་གི་གྲ་སྒྲིག་དེ་འབྱོར་ཐོ་རྒྱག་པའི་ཉིན་མོ་ལ་རྩིས་ཐོ་ལག་པ་ལ་སྤྲད་དགོས་འདུག་དེ་ཡིན་དུས་ཁོ་ཉི་མ་གཅིག་གི་བགྲོ་གླེང་བཟོ་ཡ་རག་གི་རེད་བ། ཁོ་བཤའ་ལུགས་བྱེད་ཡ་རག་འདུག་སང་ཉིན་དེའི་གྲོས་ཚོགས་ཕེབས་ཡོང་དུས་ཁོ་འཆར་གཞི་ཆ་ཚང་ལ་ཡག་གི་དགོས་པ་རྒྱུ་མཚན་ཡོད་རེད། གྲོས་ཚོགས་ནང་སླེབས་པ་དང་འཆར་གཞི་སླེབས་ཡོང་དུས་ཀློག་ཡོང་དུས་ཁ་ཤས་ཁ་ཤས་ཀྱིས་བོད་ཡིག་ཀློག་ཐུབ་ལ་མ་ཐུབ་ལ་རྡོ་བརྐོ་བ་ནང་བཞིན་དེ་ཚོ་གིས་དེ་ལས་ཀྱང་དེ་ལ་འཆར་གཞི་ལེན་ཐུབ་ཀྱི་མ་རེད། དེ་ཡིན་དུས་འབོད་སྐུལ་ཞུ་ཡ་དེ་མ་འོངས་པ་འབྱོར་ཐོ་རྒྱག་པའི་སྐབས་ལ་རྩིས་ལྡན་དེ་ཚོ་ངེས་པར་དུ་ལག་པ་ལ་འབྱོར་ཐུབ་པ་གནང་རོགས་གནང་ཟེར་ཞུ་ཡ་ཡིན། ཐུགས་རྗེ་ཆེ། སྤྱི་འཐུས་ཆོས་གྲགས་རྒྱ་མཚོ་ལགས། དཔལ་ལྡན་ཚོགས་གཙོ་མཆོག་གོང་དུ་ཕྱག་སྦྲེལ་སྤྱི་འཐུས་ག་དུས་ཡིན་ན་ཡང་ཅིག་ཀུན་སློང་ད་གཙང་མ་ཡིན་གྱི་རེད་དེ། གསུང་སྟངས་ཀྱི་བབ་དེ་སྐད་ཤུགས་ཆེན་པོ་ཡིན་ཙང་ང་འཁྲིས་ལ་བསྡད་ཡོད་ཙང་ང་རང་རང་བཞིན་གྱི་ཅིག་ཚ་བོ་རེ་ཅིག་ཆགས་འགྲོ་གི་འདུག་ཨོ་དེ་བྱས་ནས་ད་ད་རེས་བཀའ་ཤག་གི་སྔོན་རྩིས་ཀྱི་གཏམ་བཤད་དེ་ཚོ་ཡིན་པ་ཡིན་ན་ཆ་ཚང་ཀློག་རྒྱུ་བྱུང་། དེ་བྱས་དུས་ཨ་ནི་རང་ངོས་ནས་ཡིན་ན་ཡག་པོ་མཐོང་སོང་། ད་ཡག་པོ་མཐོང་སོང་མཐོང་ན་མཐོང་སོང་ཟེར་ཡ་དེ་ལ་དེ་གཅིག་ཐེ་ཚོམ་ཟ་གི་འདུག་ག་རེ་ཟེར་ན་ད་གིན་གོང་དུ་ཕྱག་སྦྲེལ་སྤྱི་འཐུས་ཤིག་གིས་གསུངས་སོང་བ། ཐད་ཀར་སྨྲ་བརྗོད་རང་དབང་བཀག་གི་འདུག་ད་གསུངས་མ་སོང་སྟེ་སྨྲ་བརྗོད་རང་དབང་བཀག་ཡ་གི་ཐབས་ཤེས་བྱེད་ཀྱི་འདུག་བཀའ་ཤག་གི་ཚབ་ལེན་གི་འདུག་མདོག་མདོག་བྱེད་དུས་ཙམ་པ་ད་བསམ་ཚུལ་ཁ་ཤས་ནི་གཅིག་པ་ཡོང་གི་རེད་བ། ད་འགྲིག་ད་ན་འགྲིག་འདུག་ལབ་དགོས་ཁེལ་གི་རེད་བ། མ་ལབ་ན་སོ་སོ་ཡར་བསྐོས་པའི་མི་མང་དེ་གི་ཚབ་བྱེད་ཐུབ་ཡོད་མ་རེད་བ། དེ་བྱེད་དུས་ཙམ་པ་ད་གཅིག་ལབ་ག་བྱས་ན་ཡང་ཕྱོགས་གཅིག་གི་ནང་རྒྱབ་ནས་སྒམ་ཆུང་གཅིག་གི་ནང་གཅིག་བཞག་གི་འདུག་བ། ཡང་གཅིག་གང་དྲག་ལབ་ན་ལབ་བདེ་བོ་མི་འདུག་ད་གཅིག་བསམ་ཚུལ་མཐུན་པ་དེ་གིས་བཀའ་ཤག་གི་ཚབ་འདྲ་བོ་མཐོང་གི་ཡོད་ན། ག་དུས་ཡིན་ན་སྐྱོན་བརྗོད་བྱེད་བསྡད་མཁན་དེ་གིས་ང་ཚོ་བཀའ་ཤག་གི་དགྲ་ནང་བཞིན་བྱེད་ཀྱི་འདུག་ད་དེ་ལབ་ན་འགྲིག་གི་རེད་བ། འགྲིག་གི་མ་རེད་བ། ད་ལྟ་དཔེ་དེ་ལབ་མེད། མ་འོངས་པ་ཡང་ལབ་གི་མ་རེད། ད་ག་ནང་བཞིན་སོ་སོ་གི་བསམ་བློ་དང་མ་མཐུན་པ་ཡིན་ན། ཁོ་རང་རྒྱུ་མཚན་དང་གནས་ལུགས་བལྟས་ནས་བཀའ་ཤག་དང་མཉམ་དུ་བསམ་བློ་མཐུན་གི་ཡོད་པ་ཡིན་པ་ཡིན་ན། དེ་བཀའ་ཤག་གི་སྐུ་ཚབ་ནང་བཞིན་བརྩིས་བཞག་ན་བརྩི་མཁན་གྱི་ནོར་བ་རེད་མ་གཏོགས་གཞན་པ་གང་ཡང་མ་རེད། རང་ཉིད་ཚུད་པའི་འདི་ནས་སུ་གཅིག་ཡིན་ན་ང་རང་ད་ལྟའི་འཛིན་སྐྱོང་བཀའ་ཤག་གི་ཚབ་འདྲ་བོ་བྱས་ན་ཐུགས་ཕན་གསོས་གི་ཡོད་ད་གནོད་གི་ཡོད་ཧ་གོ་གི་མེད། ཚབ་བྱེད་དགོས་ཡག་གནས་སྟངས་ཅིག་ལ་མཐོང་གི་མེད། འོ་དེ་བྱེད་དུས་ཙམ་པ་ད་ད་རེས་ཀྱི་འདི་དྲི་བ་དྲིས་ལན་དང་འབྲེལ་ནས་ལྷག་པར་དུ་ཨ་ནི་བགྲོ་གླེང་གི་ཆ་ཤས་རེད་འདུག་བ། དེ་བྱེད་དུས་བསམ་ཚུལ་ཁ་ཤས་ཅིག་ཞུ་གི་ཡིན། དང་པོ་དེ། ད་ལྟ་འདི་ད་ད་རེས་ཀྱི་གྲོས་ཚོགས་འདི་གི་སྔོན་རྩིས་གཏམ་བཤད་ནང་ལ་ཅིག་ རྒྱུགས་ཆེ་ཤོས་ཀྱི་ཐ་སྙད་སུ་འདྲ་ཅིག་བདམས་དགོས་ཀྱི་ཡོད་ན། ཀླད་ཀོར་ལུང་སྐོར་ཟེར་ཡ་འདི་སྐད་གྲགས་ཆགས་སོང་བསམ་བསམ་འགྲོ། ད་ད་ལྟ་མ་ཆགས་ན་རྗེས་མ་ཆགས་ས་རེད་བསམ་བསམ་འགྲོ། འདི་གི་རྒྱབ་ལྗོངས་ནས་ངས་ག་རེ་མཐོང་གི་འདུག་ཟེར་ན། འདས་པའི་ཆ་ལ་ཡ་ནི་རོགས་དངུལ་བཀག་སྐྱིལ་གྱི་ནི་དཀའ་ངལ་ང་རང་ཚོ་ངོ་མ་འཕྲད་མ་མྱོང་བ་ཅིག་འཕྲད་པ་རེད། ཡིན་པ་ཡིན་ན་ལས་བཀའ་ཤག་གི་དེ་སྔོན་རྩིས་གཏམ་བཤད་ནང་ལ་འདུག་བ། ང་རང་ཚོ་གི་ལས་གཞི་ཆེ་ཁག་ཕལ་ཆེ་བ་མཚམས་འཇོག་མ་དགོས་པར་མུ་མཐུད་དུ་མཇུག་སྐྱོང་བྱེད་ཐུབ་པ་ཡོད་ཟེར་དེ་འདི་བཀའ་ཤག་གི་སྲིད་ཇུས་རེད་བསམ་གི་འདུག་ང་རང་ཚོ་ཡག་པོ་འདུག་ན་ཡག་པོ་འདུག་དེ་ལབ་དགོས་ཡ་ང་ཚོ་དཀའ་ངལ་སྐྱེ་མི་འདུག་ཨ། འོ་དེ་ཅི་དེ་དེ་དཔེ་ཡག་གནད་འགག་ཅིག་མཐོང་གི་འདུག་དེ་ནས་ད་ལྟ་དེ་ཨ་རི་གི་སྔོན་རྩིས་གཏོང་ལེན་ཁྲིམས་ཡིག་གི་ནང་ལོགས་ལ། ཁྲིམས་ཡིག་འདི་གི་ཆེད་དུ་བོད་མིའི་སྒྲིག་འཛུགས་འདི་བཞིན་བཙན་བྱོལ་བོད་གཞུང་ལ་ངོས་འཛིན་བྱེད་ཀྱི་ཡོད་ཟེར་ཡ་དེ་དང་འབྲེལ་ནས་མ་འོངས་པ་ན་ག་རེ་བྱེད་ཀྱི་རེད་པས། ཡང་རོགས་དངུལ་ལེན་ག་འགྲོ་དུས་ཚིག་དེ་བེད་སྤྱོད་གཏོང་གི་ཡིན་པས། ད་འཕྲོས་དོན་དྲི་བ་མང་པོ་ཟིག་སླེབས་འདུག་དེ་མཇུག་སྐྱོང་མ་འོངས་པ་ན་ལྟ་གི་ལྟ་གི་བྱེད་རྒྱུ་རེད། ཨ་ལས། ད་ལྟ་བར་དུ་བྱུང་མ་མྱོང་བ་ཟིག་ཐེངས་མ་གཅིག་ལ་ཨ་རིའི་གཞུང་གིས་རོགས་དངུལ་འདི་གི་ཆེད་དུ་བོད་མིའི་སྒྲིག་འཛུགས་ཀྱི་བཙན་བྱོལ་གཞུང་དེ་ངོས་འཛིན་བྱས་པ་ཡིན་ན་ད་ག་ཙམ་གྱི་བཀའ་དྲིན་ཆེན་པོ་ཞིག་རེད་བ། རིན་ཐང་ཆེན་པོ་ཞིག་རེད་བ། མ་འོངས་པ་ག་འདྲ་འགྲོ་མ་འགྲོ་ཟེར་ཡ་དེ་ང་ཚོ་ལྟ་གི་ལྟ་གི། གོམ་པ་རྒྱག་གི་རྒྱག་གི། སི་གི་སི་གི་འགྲོ་རྒྱུ་རེད་བ་དེ། ཡིན་ན་ད་གཅིག་དཔེ་དེ་མ་འོངས་པ་ན་དེ་ཅིག་ཐུབ་ཀྱི་མེད་པ་ཡིན་ན་ཅིག་ད་གང་ལྟར་མི་དེ་ཅིག་རིན་ཐང་ཆུང་རུ་བཏང་ཡ་གི་ཅིག་ཐབས་ཤེས་འདྲ་བོ་ཀུན་སློང་དེ་འདྲ་ཡིན་རྒྱུ་རེད་བསམ་གི་མེད་དེ། ང་ཚོས་སུ་ནས་ཉན་བསྡད་པ་ཡིན་ན། བཀའ་ཤག་གི་ཙམ་མ་བྱས་ནས་སྤྱི་མ་ནས་ཉན་བསྡད་པ་ཡིན་ན་དེ་འདྲ་ཅིག་ཚོར་གི་འདུག་རེད་བ། དེ་ཅིག་ཞུ་ཡ་ཡིན། དེ་ནས་ད་ལྟ་འདི་གི་སྐོར་ལའང་གལ་ཆེ་ཤོས་དེ་ད་སྤྱི་ཚོགས་དང་ཆབ་སྲིད་དང་འཛིན་སྐྱོང་ཟེར་ཡ་འདིའི་སྒང་ལ་བགྲོ་གླེང་མང་པོ་ཟིག་བྱུང་སོང་བ། ད་གིན་རླུང་འཕྲིན་ཁག་ཁ་ཤས་ཅིག་གིས་ཡ་སོ་སོའི་སྔོན་རྩིས་ཚོགས་པ་འཆར་རྩིས་ཚོགས་ཆུང་གི་ད་ཅིག་འཇོན་ན་མ་འཇོན་ན་སྐབས་སུ་བབ་པའི་ཚོགས་གཙོ་ཅིག་གི་མིང་འཁྱེར་ཡོད་དུས་དྲི་བ་མང་པོ་ཅིག་བཏང་སོང་། དེ་སྐབས་སུ་ལ་ད་ག་རང་ཞུས་ཡིན། ད་ལྟ་ཡིན་ན་ག་རེ་ཞུ་གི་ཡིན་ཟེར་ན། རྩ་བའི་འདི་ནས་རྣམ་པ་ཚོ་གི་སྲིད་བདེ་བ་ཡོང་ཆེད་ལ་ད་ཆབ་སྲིད་དང་འཛིན་སྐྱོང་སྤྱི་ཚོགས་ཟེར་ནས་ཁ་ཁ་ཅིག་ཕྱེ་བཞག་རེད་མ་གཏོགས་རི་མོ་གི་ལམ་ནས་ན་དོན་གི་ཆ་ནས་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་གནས་སྟངས་འདི་ཆབ་སྲིད་དང་སྤྱི་ཚོགས་དབྱེ་བ་ཅིག་གསལ་བོ་གསལ་རྐྱང་བྱེད་ཐུབ་ཀྱི་མ་རེད་བསམ་གྱི་འདུག་རང་བཞིན་གྱིས་ང་རང་ཚོ་མི་རེ་ངོ་རེ་གི་ང་ཚོའི་གཞི་རྩའི་གི་འགན་ཁུར་དེ་གི་ད་གིན་གོང་ཚོགས་གཙོ་མཆོག་གིས་གསུངས་སོང་བ། སོས་ཀའི་གནས་མལ་ཟེར་ཡ་དེ་ཚིག་ཏག་ཏག་རེད་ཤག་ཨིན་ཇི་ནང་ལོགས་ལ་three basic needs ཟེར་ཡ་དེ། Shelter, food and clothes ཟེར་ཡ་དེ་བོད་སྐད་ནང་ལོགས་ལ་སོས་ཀའི་གནས་མལ་ཟེར་ཡ་དེ་ཡག་པོ་རང་མགོ་ཐོན་པ་ཟིག་མ་ཡོང་བའི་གོང་ལ་ཡ་ཆབ་སྲིད་ཀྱི་ལས་ཀ་བྱེད་ཡ་ཟེར་ཡ་དེ་ད་ཕ་རི་སྤང་རྒྱན་རེད། དེ་བྱེད་དུས་ཙམ་པ་ཐད་ཀར་ཆབ་སྲིད་ལ་འབྲེལ་བ་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ཨ་ནི་སྤྱི་ཚོགས་བདེ་དོན་སྒང་ད་ལྟ་ཡིན་ན་འདི་བཏང་ཤག་ཨ་ནི་སོ་སོའི་ཚོགས་ཆུང་གི་ནང་ལ་ད་གླེང་སློང་བྱུང་མ་སོང་དེ་སྒེར་གྱི་ངོས་ནས་འདི་གལ་ཆེན་པོ་ལ་མཐོང་ཡ་གི་རྒྱབ་ལྗོངས་དང་གནས་ལུགས་རྒྱུ་མཚན་གནས་སྟངས་དེ་འདི་ཡིན་ཟེར་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ། སྤྱི་ཡོངས་ཀྱི་བགྲོ་གླེང་ཐོག་ལ་གོ་སྐབས་ཞུ་མཁན་མཐའ་མ་སྤྱི་འཐུས་ཀརྨ་དགེ་ལེགས་ལགས། དཔལ་ལྡན་ཚོགས་གཙོ་མཆོག་དཔལ་ལྡན་དཔལ་འབྱོར་བཀའ་བློན་གྱི་སྔོན་རྩིས་གསུང་བཤད་དང་། ཨ་ནི་སྔོན་རྩིས་ཚོད་དཔག་ཚོགས་ཆུང་གི་སྙན་ཐོ་ཐོག་ལ་ཡ་བགྲོ་གླེང་ཕེབས་བཞིན་པ་རེད། བཀའ་ཤག་སྐབས་16་པའི་གི་ད་སྔོན་རྩིས་མཐའ་མ་ཆགས་བསྡད་ཡོད་རེད། ད་རིང་སྔོན་རྩིས་གཏམ་བཤད་འདིའི་ནང་ལོགས་ལ་དོན་ཚན་བདུན་ཅིག་འདུག་ཆ་ཚང་ལོགས་ལ་ཡ་རྒྱབ་སྐྱོར་ཞུ་གི་ཡོད། ད་ལྟ་བཀའ་ཤག་གི་གཏམ་བཤད་ཀྱི་ཤོག་གྲངས་གཉིས་པའི་འདི་ནང་ལོགས་ལ་ཡ་ཨ་ནི་ཅིག་གི་ད་བཀའ་ཤག་འཕོ་འགྱུར་འགྲོ་བའི་སྐབས་ལ་ཡ་ཨ་ནི་ཅིག་གི་སྔོན་རྩིས་འདི་ཅིག་ག་ཚོད་རེད་ད། རྒྱ་གར་འདྲ་བོ་ཆ་བཞག་པ་ཡིན་ནའི། རྒྱ་གར་གཞུང་བརྗེ་པོ་བརྒྱབ་པའི་སྐབས་ལ་ཡ་ཨ་ནི་interim budget ཟེར་ཅིག་བཟོ་གི་ཡོད་རེད། བྱས་ཙང་ང་ཚོ་ལ་ད་ལྟའི་ཆ་རྐྱེན་འདི་ཡོད་མ་རེད། དེ་འདྲ་ཡིན་དུས་ད་ལྟའི་བཀའ་ཤག་གི་གསུང་བཤད་འདི་ནང་ལོགས་ལ་འདི་འདྲ་བོ་ཅིག་མ་འོངས་པ་ལ་ཡ་ང་ཚོ་ཨ་ནི་ཅིག་ག་རེ་ཟེར་དགོས་རེད། བཀའ་ཤག་འཕོ་འགྱུར་འགྲོ་བའི་སྐབས་ལ་ཡ་ཨ་ནི་འདི་འདྲ་ཅིག་གི་interim budget ཅིག་བཟོ་ཐུབ་པ་ཡིན་ན། གང་ཡིན་ཟེར་ན་སྲིད་སྐྱོང་བརྗེ་པོ་རྒྱབ་འགྲོ་གི་ཡོད་རེད། སྲིད་སྐྱོང་བརྗེ་པོ་རྒྱབ་འགྲོ་གི་ཡོད་དུས་སྒང་ལ་སྲིད་སྐྱོང་སོ་སོ་གི་འཆར་གཞི་ལོགས་ཀ་ཡོང་སྲིད་ཀྱི་རེད། ག་རེ་ཡིན་ན་ཡོང་ལོགས་ཀ་ཡོང་སྲིད་པ་རེད། དེ་འདྲ་ཡིན་དུས་སྒང་ལ་ཡ་ད་ལྟའི་འདྲ་བོ་ཆ་བཞག་པ་ཡིན་ན། བཀའ་ཤག་སྐབས་16་པའི་གི་སྔོན་རྩིས་གཏན་འབེབས་སྔོན་རྩིས་བཟོས་བཞག་པ་འདི་བཀའ་ཤག་སྐབས་17་པའི་གི་ད་ལག་ལེན་བསྟར་དགོས་ཆགས་འགྲོ་གི་ཡོད་རེད་བ། ད་ད་ལྟའི་ཆ་ལ་སྲིད་སྐྱོང་གཅིག་པ་ཕེབས་ཀྱི་ཡོད་རེད་མ་གཏོགས་མ་འོངས་པ་ལ་དེ་འདྲའི་རྟག་པར་ཅིག་ཆ་ཚང་ཅིག་སླེབས་ཐུབ་ཀྱི་མ་རེད་བ། དེ་འདྲ་ཡིན་དུས་སྒང་ལ་ཨ་ནི་ཅིག་ག་ཚོད་རེད། ང་ཚོ་ཡིན་པ་ཡིན་ནའི་ད་ལྟ་སྔོན་རྩིས་སྒྲིག་གཞི་ནང་ལོགས་ལ་ཨ་ནི་ག་རེ་གསུངས་པ་རེད་ལབ་པ་ཡིན་ན། ཕྱི་ཟླ་3་པའི་ཏ་རིག་31་གོང་ལ་སྔོན་རྩིས་གཏན་འབེབས་བྱས་མ་ཐུབ་པ་ཡིན་ན། ཨ་ནི་ཟླ་གྲངས་དང་པོ་གསུམ་འདི་གི་སྔོན་རྩིས་གཏན་འབེབས་བྱས་རྗེས་ཨ་ནི་vote of account སྒང་ནས་འགྲོ་དགོས་རེད་ཟེར་གསུངས་ཡོད་རེད། འོ་འདི་འདྲའི་གནས་སྟངས་ཅིག་བཀའ་ཤག་སྐབས་སོ་སོ་སོའི་གི་མཐའ་མའི་གི་དུས་ཡུན་དེ་ལ་ཡ་ང་ཚོ་གི་འདི་འདྲའི་ཅིག་སྒྲིག་གཞི་བསྐྱར་བཅོས་ཅིག་བྱེད་ཐུབ་པ་ཡིན་ན། བཀའ་ཤག་མཐའ་མ་འདི་སྐབས་ལ་ཡ་ཨ་ནི་ཟླ་གྲངས་གསུམ་འདི་གི་སྔོན་རྩིས་ཅིག་གཏན་འབེབས་བྱས་རྗེས། དངོས་གནས་བྱས་ན་འདི་འདྲའི་གི་འཕོ་ འཕོ་འགྱུར་འགྲོ་བའི་སྐབས་ལ་ཡ། སྤྱིར་བཏང་གི་སྔོན་རྩིས་གཏན་འབེབས་བྱས་པ་ནམ་རྒྱུན་གྱི་སྤྱིར་བཏང་གི་སྔོན་རྩིས་གཏན་འབེབས་བྱས་པ་མ་གཏོགས་འཆར་གཞི་ཆེན་པོ་དེ་འདྲ་བཏིང་ཆོག་གི་ཡོད་མ་རེད། འཛིན་སྐྱོང་འཕོ་འགྱུར་འགྲོ་བའི་སྐབས་ལ་ཡ། བྱས་ཙང་དེ་ཡིན་དུས་སྒང་ལ་ཡ་ཨ་ནི་བཀའ་ཤག་གསར་པ་ཕེབས་པའི་སྐབས་ལ་ཡ་ཨ་ནི་བཀའ་ཤག་སོ་སོས་ཀྱི་ཨ་ནི་འཆར་གཞི་གསར་པ་ག་རེ་འདུག་ར་དེ་ཚོ་འཁྱེར་ཡོང་ཡ་ལ་ཏན་ཏན་ངས་ཀྱི་ཕན་ཐོགས་ཡོད་རེད་བསམ་གྱི་འདུག་འདི་ཡིན་དུས་ད་ལྟའི་ཆ་ལ་ང་ཚོ་ལ་ལམ་ཐབས་ལམ་འདི་ཡོད་མ་རེད། མེད་པ་ཡིན་དུས་སྒང་ལ་མ་འོངས་པ་ལ་ཡ་སྔོན་རྩིས་སྟངས་འཛིན་སྒྲིག་གཞི་ནང་ལོགས་ལ་ཨ་ཅིག་ང་ཚོ་འདི་འདྲས་ཅིག་བསྐྱར་བཅོས་ཅིག་གནང་ཐུབ་པ་ཡིན་ན་དགེ་མཚན་ཡོད་དམ་མེད་ཅིག་ཟེར་ཡས་ཅིག་རེད། ཨ་ནི་ད་ག་ནང་བཞིན་ད་ལྟའི་འདི་ནང་ལས་སྔོན་རྩིས་གཏམ་བཤད་འདི་གསུང་བཤད་ནང་ལོགས་ལ་ཡ་ཨ་ནི་འདས་པའི་ལོ་20་གི་ངོ་སྲུང་ཅིག་གནང་བཞག་དཔལ་འབྱོར་ལས་ཁུངས་ལ་ཡ་དཔལ་འབྱོར་བཀའ་བློན་དངོས་སུ་མེད་པ་ཡིན་ན་ཡང་། ད་ལྟའི་དཔལ་ལྡན་དཔལ་འབྱོར་ད་ལྟའི་གི་དཔལ་ལྡན་སྲིད་སྐྱོང་མཆོག་གིས་ཨ་ནི་བཀའ་བློན་ལྷན་ཁང་བཞི་དང་ད་ག་ནས་སྲིད་སྐྱོང་གི་ཕྱག་ལས་དེ་འདྲས་ཀྱི་འགན་ཆེན་པོ་ཅིག་དང་ཨ་ནི་ཅིག་གི་ཛ་དྲག་གི་གནས་སྟངས་ད་ག་ནང་བཞིན་ཅིག་གི་ད་དུས་ཚོད་ཁོམ་མིན་ལ་མ་ལྟོས་པའི་གི་གང་ལྟར་དཔལ་འབྱོར་ལས་ཁུངས་ཐོག་ནས། ད་ལྟ་བཀའ་ཤག་སྐབས་16་པའི་ཐོག་ནས་གང་ལྟར་འདས་པའི་ལོ་20་གི་བོད་མིའི་སྒྲིག་འཛུགས་ཀྱི་མ་དངུལ་གྱི་གནས་བབ་བཏོན་ཡོད་རེད། ད་ག་ནང་བཞིན་འདས་པའི་ལོ་20་གི་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་གྱི་གནས་བབ་བཏོན་གནང་ཡོད་རེད། ད་ག་ནང་བཞིན་ད་ལྟའི་སྔོན་རྩིས་གསུང་བཤད་འདི་ནང་ལ་གཟིགས་པ་ཡིན་ན་འདས་པའི་ལོ་20་གི་ངོ་སྲུང་དེ་བཏོན་གནང་ཡོད་རེད། བྱས་དེ་འདྲ་ཡིན་དུས་ཙམ་པ་ལ་ཡ་ད་རིང་བཀའ་ཤག་སྐབས་16་པ་འདི་ལ་ཡ་དམིགས་བསལ་གྱི་ཨ་ནི་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞུ་འདོད་བྱུང་སོང་། གང་ཡིན་ཟེར་ན་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་གྱི་གནས་བབ་དངོས་གནས་ཡག་པོ་ཤེས་འདོད་ཡོད་པ་ཡིན་ན་ཨ་ནི་འདི་ཚོའི་ཐོག་ལ་རྣམ་པ་ཚོ་གཟིགས་པ་ཡིན་ན་ཏན་ཏན་ཆ་ཚང་ཅིག་རྒྱུས་ལོན་ཡོང་གི་རེད་བསམ་གྱི་འདུག་ད་ག་ནང་བཞིན་ད་ལྟ་ཅིག་ད་མ་དངུལ་སྐོར་ལ་མང་པོ་གསུང་གི་འདུག་བྱས་ཙང་བོད་མིའི་སྒྲིག་འཛུགས་ཀྱི་མ་དངུལ་གནས་སྟངས་འདི་ད་གསུང་གི་ཡོད་དུས་སྒང་ལ་ད་ངས་ཆ་ཚང་ཅིག་སྔོན་རྩིས་མ་དངུལ་ག་རེ་རེད། གཏན་འཇགས་མ་དངུལ་ག་རེ་རེད། བཟོ་བཀོད་སྤྱི་བཏང་མ་དངུལ་ག་རེ་རེད། འདི་ཚོ་ཆ་ཚང་ཅིག་ངས་རེ་རེ་གཅིག་གཅིག་གཉིས་ཞུ་མ་དགོས་ཐོག་ནས་བསྡོམས་བརྒྱབ་ནས་ཞུས་པ་ཡིན་ན། 2020-21་ལོ་ལ་ཡ་བོད་མིའི་སྒྲིག་འཛུགས་ཀྱི་མ་དངུལ་གནས་སྟངས་འདི་ས་ཡ་3700་དང་གཅིག་འབུམ་བདུན་ཁྲི་རེད། 2024-25་གི་ད་ལྟའི་རྣམ་པ་ཚོ་གི་བཀའ་ཤག་གི་གསུང་བཤད་འདི་ནང་ལ་གཟིགས་པ་ཡིན་ན། 2024་དང་25་གི་ལ་ཡ་བོད་མིའི་སྒྲིག་འཛུགས་ཀྱི་མ་དངུལ་གནས་སྟངས་འདི་ས་ཡ་5590་དང་ཉིས་འབུམ་ལྔ་ཁྲི་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་སྒང་པ་འདས་པའི་ལོ་བཞིའི་ནང་ལོགས་ལ་ཡ། བཀའ་ཤག་སྐབས་16་པའི་ཐོག་ནས་བཙན་བྱོལ་བོད་མིའི་གི་མ་དངུལ་གནས་བབ་འདིའི་ཐོག་ལ་ཡ་ཨ་ནི་ས་ཡ་1890་དང་འབུམ་མེད་བརྒྱད་ཁྲི་དེ་གང་ལྟར་འཕར་ཡོད་པའི་གནས་སྟངས་ཅིག་ཡོད་རེད་ཟེར་ཞུ་ཡ་ཡིན། ད་ག་ནང་བཞིན་ད་འདི་ཅིག་གསུངས་སོང་། སྔོན་རྩིས་ཀྱི་བརྒྱ་ཆ་ཅིག་མང་པོ་གསུངས་གནང་སོང་། རྩ་བའི་རྣམ་པ་ཚོ་གི་ཐུགས་ཁག་ཡོད་མ་རེད། དེ་ད་འདི་ནང་ལ་ཡ་ཕྱོགས་བསྡོམས་ནས་བརྒྱབ་ཡོང་དུས་སྒང་ལ་ཡ་རྣམ་པ་ཚོས་མང་པོ་ཅིག་གཟིགས་མདོག་ཁ་པོ་རེད། ཡིན་ན་ཡང་མ་ཞིབ་ཕྲ་ཅིག་བལྟས་པ་ཡིན་ན། བོད་མིའི་སྒྲིག་འཛུགས་ཀྱི་ཅིག་ག་རེ་ཟེར་དགོས་རེད། བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་དོན་ཚན་བཞི་པ་དང་དོན་ཚན་15་ནང་ལ་ཡ་རྣམ་པ་ཚོ་གཟིགས་པ་ཡིན་ན། འདི་ནང་ལོགས་ལ་ཡ་བོད་དོན་བདེན་མཐའ་གསལ་ཐབས་དང་བཙན་བྱོལ་བོད་མིའི་གི་བདེ་དོན་ལ་གཟིགས་དགོས་རེད། དམིགས་བསལ་གྱི་བཙན་བྱོལ་བོད་མིའི་གི་དཔལ་འབྱོར་གནས་བབ་ཡར་རྒྱས་བཏང་ཡ་ཐོག་ལ་ཡ་གཟིགས་དགོས་རེད་ཟེར་གསུངས་ཡོད་རེད། དེ་འདྲ་ཡིན་པའི་ཆ་ནས་རྣམ་པ་ཚོ་གི་ད་ལྟའི་གི་བོད་མིའི་སྒྲིག་འཛུགས་ཀྱི་ལོ་འཁོར་སྔོན་རྩིས་ཀྱི་འདས་པའི་ལོ་བཞི་ལྔ་ཅིག་མར་གཟིགས་པ་ཡིན་ན། ང་ཚོའི་ཆབ་སྲིད་ཐོག་ལ་ཡ་འགྲོ་སོང་ག་འདྲ་ག་འདྲ་བཏང་ཤག་གཟིགས་པ་ན་ད་ལྟ་2024། 2026-27་འདི་བརྒྱ་ཆ་མཐོ་གྲས་སླེབས་ཡོད་རེད། འདས་པའི་ལོ་བཞི་ལྔ་རྣམ་པ་ཚོ་མར་གཟིགས་པ་ཡིན་ན། ཆབ་སྲིད་ཐོག་ལ་ག་ཚོད་བཏང་ཤག་ད་ག་ནང་བཞིན་འདི་མར་ད་ལྟ་བརྒྱ་ཆ་66་ཟེར་འདི་བསྡོམས་བརྒྱབ་ཤག་རེད། འདི་མར་ཆ་བགོས་བྱས་པ་ཡིན་ན། ད་ལྟ་བར་དུ་ལ་ཡ་བོད་མིའི་སྒྲིག་འཛུགས་ཀྱི་སྔོན་རྩིས་ནང་ནས་བརྒྱ་ཆ་མང་ཤོས་འདི་ཆབ་སྲིད་ཐོག་ལ་རེད། འདིའི་རྗེས་ལ་ནང་སྲིད་རེད། འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡ། རྣམ་པ་ཚོས་འདི་ཡང་གཟིགས་སྟངས་འདི་འདྲ་མོ་རེ་ཡོང་སྲིད་ཀྱི་རེད། དེ་འདྲ་ཡིན་དུས་ད་ལྟའི་ཆར་ལ་བོད་མིའི་སྒྲིག་འཛུགས་ཀྱིས་ཨ་ནི་ཆབ་སྲིད་ཐོག་ལ་ཡ་ཨ་ནི་མང་ཤོས་བཏང་གི་ཡོད་རེད་ཅེས་ཞུ་བ་ཡིན། ཐུགས་རྗེ་གནང་། དེ་ཡིན་རྗེས་ཀྱི་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་གི་སྔོན་རྩིས་གསུང་བཤད་དང་སྔོན་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་གི་སྙན་ཐོར་སྤྱི་ཡོངས་བགྲོ་གླེང་ཟིན་པ་ཡིན། ལན་འདེབས་དང་གསལ་བཤད་ཞུ་ཡག་གི་ལས་རིམ་དེ་སོང་གི་ལས་རིམ་ནང་ལ་གནང་ཡོང་གི་རེད་ཟེར་ཞུ་ཡ་ཡིན། དེ་རིང་ཉིན་རྒྱབ་ཚོགས་ཐེངས་གཅིག་བར་གསེང་བཞག་དགོས་རེད། དེ་རྣམ་པ་ཚོ་སྔོན་རྩིས་ཀྱི་དེབ་དེ་གཟིགས་ཞིབ་གནང་ཡ་རང་གི་ཆེད་དུ་རེད་ཟེར་ནས་དེ་ཞུ་ཡ་ཡིན། ཚོགས་སྔ་དྲོ་ཕྱག་ཚོད་9་དང་ཕྱེད་ཀ་བར་དུ་ཚོགས་ཚན་ཡིན།